བཀྲ་ཤིས་བདེ་ལེགས་མི་མང་། ཁྱེད་རང་ཚོ་འདི་གསན་གྱི་བྱེད་ཨ། ཨོ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཨ། དེ་རིང་ང་ཡང་འདི་ནས་མར་ཅིག་ཐོན་ནས་སྐད་ཆ་ཚིག་ཁ་ཤས་ཅིག་བཤད་ཡ་ཡིན་རེད་བ། ཨ་ནི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་སྐད་བོད་ཡིག་དང་འབྲེལ་བའི་ཐོག་ནས་སྐད་ཆ་མང་པོ་ཅིག་བཤད་བསྡད་ཀྱི་འདུག་ད་དེ་ཚོ་ལ་ང་བསམ་འཆར་བཤད་ཡོང་ཡ་གང་ཡང་མེད་རེད་བ། ལྷག་པར་དུ་ད་ཡང་ང་ཚོ་ཁམས་པ་ཟེར་ཡ་དེ་ག་དུས་ཡིན་ན་ད་ང་རང་ཡིན་པ་ཡིན་ན་ཡང་ཁམས་པའི་སྤྱི་ཚོགས་ནང་ལོགས་ལ་སྐྱེས་བཞག་ཆོག་གི་མི་གཅིག་རེད། ཁམས་པ་ཟེར་ཡ་དེ་ག་འདྲས་ཅིག་ཡོད་མེད། ཁམས་པ་ཟེར་ཡ་དེ་རྒྱུ་དག་ག་འདྲས་ཅིག་ཡིན་པ། ཁམས་པ་ཟེར་ཡ་དེ་ཁ་ནས་སྐད་ཆ་ག་འདྲས་བཤད་གི་ཡོད་མེད། སེམས་ཀྱི་ནང་ལོགས་ག་འདྲས་དྲན་གི་ཡོད་མེད་ཚང་མ་གསལ་གསལ་ཐིག་ཐིག་ཡོད་བསྡད་ཆོག་གི་མི་གཅིག་ཡིན་པ་སོང་ཙང་། ཨ་ནི་ངས་ཀྱི་ཨ་ནི་ཁམས་པའི་སྤྱི་ཚོགས་ནང་ལོགས་ནས་ཅིག་སྡུག་སྐད་རྫུན་མ་བརྒྱབ་བསྡད་མཁན་ཁ་ཤས་ཅིག་དང་འབྲེལ་བའི་གི་ཐོག་ནས་སྐད་ཆ་ཅིག་བཤད་གི་ཡོད་རེད་པ། ད་ཁམས་པའི་ཅིག་ད་བ་སྐད་ཡིག་དེ་སྲུང་སྐྱོབ་བྱེད་དགོས། བོད་སྐད་བོད་ཡིག་ཅིག་བཤད་བསྡད་ཆོག་གི་ད་བ་དྲ་ཐོག་ནས་འུར་རྒྱབ་བྱེད་དགོས་སྐད་ཆ་བཤད་བསྡད་ཆོག་ཆ་ཚང་སྐྱག་རྫུན་རེད་ཟེར་ནས་ཞུ་ཡ་ཡིན་རེད་པ། ཁམས་པ་ཟེར་དེ་སྐྱག་རྫུན་བཤད་ཡ་ལ་དགའ་པོ་ཡོད་རེད། སྐྱག་རྫུན་བཤད་ཡ་ལ་གོམས་ནས་བསྡད་བསྡད་ཆོག་དེ་འདྲ་རེད། དེ་འདྲ་ཡིན་དུས་ཁམས་པ་ལ་བོད་སྐད་བོད་ཡིག་ཟེར་ཁམས་པའི་སྤྱི་ཚོགས་ལ་བོད་སྐད་བོད་ཡིག་ཟེར་འབྲེལ་བ་ཁོ་རང་ཡོད་མ་རེད། བོད་སྐད་རྒྱབ་ཤེས་ཀྱི་མ་རེད། བོད་ཡིག་ཤེས་ཤེས་ཀྱི་མ་རེད། བོད་ཡིག་བྲིས་ཤེས་ཀྱི་མ་རེད། རེད་བ། ང་ཚོ་དཔེར་ན་ཡིག་ཚད་བཟོ་འདྲ་ཅིག་ཆུང་ཆུང་ཅིག་བཏང་པ་ཡིན་ན་ཁམས་པའི་ཚོང་པ་མང་ས་གི་ས་ཆ་ད་དཔེར་ན་ཁྲོམ་གཟིགས་ཁང་ཡིན་ཡང་རེད་བ། ཁམས་པ་མང་ས་ལ་ཅིག་སོང་དང་། ལེགས་བཤད་ལྗོན་དབང་གི་ནང་ལོགས་ལ་ཚིག་ཁེར་མ་ཅིག་ཚིག་རྐང་གཅིག་ཚིགས་བཅད་གཅིག་ཚིགས་བཅད་ཤོ་ལོ་ཀ་གཅིག་སྐྱོར་ཤོག་ཟེར་ན་ཁམས་པའི་ཚོང་པ་ང་ཡིན་ཁོ་ཡིན་ཟེར་དེ་ངས་ལ་རྒྱ་ཞེ་པོ་ཡོད་དགོས་རེད་མདོག་མདོག་སྐད་ཡིག་སྲུང་སྐྱོབ་བྱེད་དགོས་རེད་ཟེར་ནས་ངས་དེ་ཚོ། ཚིགས་བཅད་ཤོ་ལོ་ཀ་གཅིག་ཀྱང་སྐྱོར་ཡ་ཡོད་མ་རེད། ཁ་ནས་སྡུག་སྐད་ལྷམ་པ་གོ་རྒྱབ་སྟེ་འགྲོ་དེ་གོ་དེ་ཚོ་ཚང་མ་སྐྱག་རྫུན་རེད། ཁམས་པས་ག་རེ་ཤེས་ཀྱི་རེད། ལྷ་གཙོ་ཡ། ཀླུ་གཙོ་ཡ། སྲུང་མ་གཙོ་ཡ། ཆོས་ལུགས་གྲུབ་མཐའ་གཙོ་ཡ། རེད་བ། ད་ག་ནང་བཞིན་གྱི་དེའི་གཡས་གཡོན་དུ་བ་ཅིག་ལ་ཡ། ག་རེ་ཟེར་དགོས་རེད། གྲོང་གསེབ་ཁུག་ཀྱོག་དུ་བ་ཅིག་ལ་སྐུ་འདྲ་རྙིང་པ་ཅིག་ན་དེ་ཁམས་པས་ཐེངས་དང་པོ་མཐོང་བསྡད་ཀྱི་རེད། དེ་ནས་མར་སྤོ་ལགས་རྨོ་ལགས་ཅིག་ཕྱིན་བྱས། སྤོ་ལགས་རྨོ་ལགས་ཅིག་ཕྱིན་བྱས་ལ་སྐད་ལ་ཡ། གསང་སྔགས་སུ་ལ་ཡག་པོ་ཅིག་བཏགས་ཐུབ་ན་དེ་ལྡིར་བྱེད་བསྡད་ཀྱི་རེད། ཁམས་པ་གི་གཤིས་ཀ་ད་ག་རེད། མགོ་སྐོར་ཤེས་དགོས་ན་ཁམས་པ་ལ། མགོ་སྐོར་གཏོང་མཁན་གཏོང་དགོས་ན་ཁམས་པ་ལ་ཐོགས་པ་ཡོད་མ་རེད། མ་བུ་ཤེས་དགོས་ན་ཁམས་པ་ལ་ཐོགས་པ་ཡོད་མ་རེད། མི་བསད་དགོས་ན་ཁམས་པ་ལ་ཐོགས་པ་ཡོད་མ་རེད། རྒྱུ་འབྲས་མི་བརྩི་མཁན་གྱི། འཛམ་བུ་གླིང་འདི་སྒང་མི་གཅིག་ཤི་དགོས་ཟེར་ན་ཁམས་པ་མི་རིགས་དེ་རེད། ད་མི་རིགས་གཅིག་གི་དཔེ་མཚོན་བཞག་ན་ཁམས་པ་མི་རིགས་དེ་རེད། ང་ཚོ་ཁམས་རིགས་ཟེར་ཡ་དེ་དེ་འདྲ་གི་ཐབས་སྐྱོ་བོ་ཅིག་ཡོད་རེད། དེ་འདྲ་བའི་གི་ཐབས་སྐྱོ་བོ་ཅིག་ལ་ཡ། བོད་སྐད་བོད་ཡིག་འབྲེལ་བ་ཡོད་རེད་པས། ཤེས་ཀྱི་མེད་པ་ང་ཚོ་གི། རང་གི་མིང་ཙམ་ཡང་བྲིས་ཤེས་ཀྱི་མེད་པ་ཁམས་པའི། རེད་བ། སོ་སོ་རང་གི་སྐད་ཡིག་སྲུང་སྐྱོབ་བྱེད་དགོས་རེད་ཟེར་ཁ་རྒྱག་པ་བཤད་དེ་ངས་ཁམས་པ་དྲི་མ་ཚོར་བའི་འགྲོ་དེ་ངས་དེ་ཚོ་གི། སོ་སོ་རང་གི་མིང་ཙམ་ཡང་བྲིས་ཤེས་ཀྱི་མེད་པ། ཉིན་རེ་གི་སྐད་ཅིག་གི་ནང་ལོགས་ལ་ཡ་བོད་སྐད་ག་ཚོད་ཅིག་རྒྱབ་གི་ཡོད། སྦྲག་སྐད་ག་ཚོད་བཤད་གི་ཡོད་རེད་བ། སོ་སོ་རང་གི་དཔེ་ཀོ་སྒང་ལ་རང་ཉིད་རྫི་གི་ཚུགས་ཅིག་ལབ་ད། ད་ནི། སྐད་ཡིག་ད་ཅིག་དེ་འདྲའི་སྐོར་ལ་སྐད་ཆ་བཤད་ས་ནི་བཤད་ས་མ་རེད། དེ་བྱེད་དུས་ཙམ་པ་མ་ཡིན་ཡིན་མདོག་འཁྲབ་དགོས་ན་ཁམས་པ་ཟེར་ཡ་དེ་དཔེ་མི་སྲིད་ཁྲམ་པ་མ་ཡིན་ཡིན་མདོག་འཁྲབ་དགོས་རེད། དེ་བྱེད་དུས་ཙམ་པ་ཁམས་པའི་སྐད་ཆ་བཤད་དེ་ཚོ་ཚང་མ་ལྟ་རྒྱུ་གང་ཡང་ཡོད་མ་རེད། ད་ག་ཚོ་ཕྱི་ཐོག་གི་རྩེ་ནས་ཅིག་འཁྲབ་བསྡད་དགོས་རེད་མ། གོ་སྐབས་ཟིན་ཅིག་འཁྲབ་བསྡད་གི་ཡོད་རེད་མ་གཏོགས་དོན་དངོས་ཀྱི་ཐོག་ནས་ཁམས་པས་གང་ཡང་ཤེས་ཀྱི་མ་རེད། ཁམས་པ་བོད་སྐད་བོད་ཡིག་དང་འབྲེལ་བ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཨ་རོང་ཁམས་པའི་རིགས་སུ་གྱུར་པ་དེ་ཚོ་གིས་ཁྱོད་ཚོ་གི་བོད་སྐད་བོད་ཡིག་དང་ཅིག་བཤད་བསྡད་དེ་ཚོ་ཚང་མ་སྐྱག་རྫུན་རེད་ཟེར་ནས་ཞུ་ཡ་ཡིན། སྐྱག་རྫུན་རེད། སྐྱག་རྫུན་ཡིན་པ་རེད་བ། ང་ཚོ་ཁམས་པའི་གི་སྤྱི་ཚོགས་ནང་ལོགས་བླ་མ་དགོན་པ་གཅིག་གྱུར་ཟེར་བསྡད་དེ་ཚོ་ནང་ལོགས་ལ་བོད་སྐད་མཐར་ཕྱིན་པ་ཡོད་དེ་ཚོ་སུམ་རྟགས་དག་གསུམ་ལ་སོགས་པ་སྙན་ངག་སྡེབ་སྦྱོར་ལ་སོགས་པ་མཐར་ཕྱིན་པ་ཕུལ་དུ་བྱུང་བ་ཡོད་རྒྱུ་ག་ཚོད་འདུག་གྲངས་ཀ་བརྩིས་ན་བརྩི་ཡ་ཡོད་རེད། ཁམས་པའི་སྤྱི་ཚོགས་ནང་ལོགས་ལ་ཡང་བོད་སྐད་དག་མ་རྒྱ་མཚོ་ག་ཚོད་འདུག་གྲངས་ཀ་བརྩིས་ན་བརྩི་ཡ་ཡོད་རེད། གྲུབ་མཐའ་རྩོད་དགོས་ན་ཨང་དང་པོ་ཁམས་པ་ཡོང་གི་རེད། ཆོས་ལུགས་དང་གྲུབ་མཐའ་སྲུང་མ་དང་དེ་འདྲས་རྩོད་དགོས་ན་ལྷ་ཡག་སྡུག་ཤིག་བརྩི་དགོས་ན་ཐེངས་དང་པོ་ཁམས་པ་ཡོང་གི་རེད། མི་རིགས་དང་མི་རིགས་བར་དུ་དབྱེ་འབྱེད་བྱེད་དགོས་ན་ཐེངས་དང་པོ་ཁམས་པ་ཡོང་གི་རེད། དེ་རེད་བ། ཡ་དྲང་པོ་བཤད་ན། རྒྱུ་འབྲས་མེད་པའི་ལས་ཀ་དེ་བྱེད་དགོས་ན་ཐེངས་དང་པོ་ཁམས་པ་ཡོང་གི་རེད། ཨ་ནི་དེ་འདྲ་བའི་མི་རིགས་ཅིག་ལ་ཡང་བོད་སྐད་བོད་ཡིག་བཤད་ཡག་གི་དབང་ཆ་དང་ཐོབ་ཐང་ཡོད་རེད་པས། རྩ་བ་ཉིད་ནས་ཡོད་མ་རེད། སྐྱག་རྫུན་རེད། ཚང་མ་སྐྱག་རྫུན་རེད་ད། བརྒྱ་ཆ་100་ཐམ་པ་སྐྱག་རྫུན་རེད། དེ་བྱེད་དུས་ཙམ་པ་ཁམས་པ་ལ་ཡིད་ཆེས་ཡག་གི་ཡོད་མ་རེད། མེད་པ་ང་ཚོ། སོ་སོ་ནང་ནས་རེད་བ། ཁམས་པའི་ཁ་ཤས་མ་རེད་ད། སོ་སོ་ནང་ནས་དབྱེ་འབྱེད་བྱེད་ཡ། མཐོང་ཆུང་གཏོང་ཡ། མ་བུ་བྱེད་ཡ། མགོ་སྐོར་གཏོང་ཡ། དེ་མ་གཏོགས་ཤེས་ཤེས་དགོས་མ་རེད་ཁམས་པས། དེ་བྱེད་དུས་ཙམ་པ་ཁམས་པའི་གི་ཨ་ནི་བོད་སྐད་བོད་ཡིག་སྲུང་སྐྱོབ་དུས་ད་ལྟ་བར་དུ་བྱེད་མྱོང་ཡོད་མ་རེད་ལ། མུ་མཐུད་ནས་ཡང་བྱེད་རྒྱུ་མ་རེད། ཁམས་པས་བྱེད་ཀྱི་མ་རེད་ད། གཏོར་བཤིག་བཏང་ཡ་མ་གཏོགས། ཁམས་པའི་སྲུང་སྐྱོབ་བྱེད་ཡག་གི་གྲས་ལ་ཡང་ཁམས་པ་ཡོད་མ་རེད། དེ་བྱེད་དུས་ཙམ་པ་ཁམས་པའི་གི་སྤྱི་ཚོགས་ནང་ལོགས་ནས་ཅིག་བཤད་བསྡད་མཁན་དེ་ཚོ་ང་ཁམས་པ་ཡིན་པ་སོང་ཙང་ངས་ཁོ་ཚོ་གི་ཚབ་བྱེད་ཀྱི་ཚང་མ་སྐྱག་རྫུན་རེད་ཟེར་ནས་ཞུ་ཡ་ཡིན། ཨོ་ཁེ། བཀྲ་ཤིས་བདེ་ལེགས། དགའ་ན་ད་ག་བྱེད། མ་དགའ་ན་ད་ག་བྱེད། ཨོ་ཁེ། ད་ག་རང་རེད། ད་ག་རང་། ད་ག་རང་། ཨ་ནི་བཀྲ་ཤིས་བདེ་ལེགས་མི་མང་། ད་ལྟ་ཁོ་རང་དེ་ད་སུ་རེད་ལབ་པ་ཡིན་ན་ཁ་སང་སྔོན་མ་བོད་ནང་ལོགས་ནས་ད་ཅིག་བཤད་བསྡད་ཀྱི་འདུག་ལབ་ནས་ཨ་ནི་སྐབས་ཅིག་ལ་ཨ་ནི་རྒྱ་མི་གིས་ཟིན་པ་རེད་འདྲ་བོ་ཅིག་ལབ་ཀྱི་འདུག་ཨ། འོ་འདི་རེད། ད་རིང་ཁོ་རང་གི་སྐད་ཆ་བཤད་སྟངས་དེ་ལ་ཉན་པ་ཡིན་ན་ཁོ་རང་ལ་ཨ་ནི་ཁོ་རང་རང་རེད། སྐབས་ཅིག་ལ་དེ་ག་རེ་ཟ། གུ་རུ་རིན་པོ་ཆེ་གིས་ཨ་ནི་བོད་ལ་ཡོང་ནས་ཨ་ནི་ག་རེ་ཟ། གསང་སྔགས་དང་འདི་ག་ལབ་དགོས་རེད། བཛྲ་ཡ་ན་དེ་ཨིན་ཊྲོ་ཌིའུ་སི་བྱས་རེད་ལབ་ནས་ལབ་མཁན་གཅིག་ཁོ་རང་རེད། རོ། ད་ད་རིང་ཁོ་རང་གི་ཁ་སང་ལབ་ཀྱི་འདུག་བ། ཁོ་རང་ཁམས་པ་ཡིན། ཨ་ནི་ཁམས་པ་ལ་ཡག་ག་ཅིག་ཅི་ཡང་ཡོད་མ་རེད། མི་རིགས་དབྱེ་འབྱེད་བྱེད་དགོས་ན་ད་ཨ་ནི་ཆོས་ནང་ལོགས་ལ་འཐེན་འཁྱེར་བྱེད་དགོས་ན་ད་ཐེངས་དང་ཤོས་དེ་ཁམས་པ་རེད་ལབ་དུས་སྒང་ལ་ཁོ་རང་ལ་མེ་ལོང་ཡག་པོ་ཅིག་རག་འདུག་ཨ། གཅིག་འདི་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ཁོ་རང་གི་ལབ་བསྡད་ཡ་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ཁམས་པ་ལབ་དུས་སྒང་ལ་ཁམས་པ་ཚང་མ་དེ་འདྲས་ཡོད་མ་རེད། ཡིན་ནའི་ཁོ་རང་གི་བཤད་ཡ་དེ་ལ་ཁམས་པ་100%དེ་དེ་འདྲས་ཡོད་རེད་ལབ་ཀྱི་འདུག་ཨ། ད་ཡོད་རེད་ལབ་ནས་ལབ་དུས་སྒང་ལ་ཁོ་རང་གིས་ག་རེ་སྟོན་གྱི་ཡོད་རེད་ལབ་ན། ཁོ་རང་སེམས་ཁམས་འཕྲོད་བསྟེན་ལ་དཔེ་གནོད་བསྡད་ཡོད་རེད། ཁོ་རང་སེམས་ལ་དཔེ་ཕམ་བསྡད་ཡོད་རེད། ག་ལབ་ན། ང་ཚོ་བོད་པའི་གི་སྤྱི་ཚོགས་དེ་ག་རེ་ཅིག་བྱེད་དགོས་ལབ་ན། ཅིག་ཡ་གོམ་པ་གཅིག་ཡ་བརྒྱབ་ན་ཨ་ནི་གོམ་པ་10་མར་འཐེན་བཞག་གི་འདུག་ལབ་ནས་ཨ་ནི་ཁོ་ལ་བློ་ཕམ་ཡོད་རེད། དེ་འདྲའི་འདྲ་བོ་གི་བློ་ཕམ་དེ་ད་རིང་གི་ཉིན་མོ་ལ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཁ་དམག་རྒྱག་ནས་བཤད་བསྡད་མཁན་ཁ་ཅིག་དེ་འདྲས་ཡོད་རེད། ཁ་ཅིག་དེ་ཨ་ནི་དངོས་གནས་རང་གི་ཆབ་སྲིད་ནག་པོ་ཡིན་པ་མ་ཟད། ཨ་ནི་རྒྱ་མི་ལ་དགོས་ཡ་རྐྱང་རྐྱང་བྱས་ནས་ཡོང་མཁན་ཁ་ཅིག་ཡོད་རེད། ད་ཁོ་རང་གི་བཤད་ཡ་དེ་ག་འདྲས་རེད་ལབ་པ་ཡིན་ན། ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་དེ་འདྲས་སྤྱི་ཚོགས་དྲ་རྒྱ་སྒང་ལ་ཡོང་ནས་བཤད་བསྡད་མཁན་ཁ་ཤས་ཅིག་ཡོད་རེད། ག་པ་ག་ས་ལ་ལབ་ནས་ཨ་ནི་དེ་འགྲིག་གི་མི་འདུག་དེ་འགྲིག་གི་མི་འདུག་ལབ་ཡ་དེ་དངོས་ཡོད་གནས་ཚུལ་དེ་བཤད་པ་ཡིན་ན་འགྲིག་གི་ཡོད་རེད། ཡིན་ནའི་དེ་ལ་ཞིབ་འཇུག་ཅི་ཡང་མ་བྱས། དཔྱད་པ་ཅི་ཡང་མ་བྱས་ནས་ཨ་ནི་བཤད་བསྡད་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལ་ཕན་པ་ལས་གནོད་པ་མང་བ་བྱུང་གི་འདུག་ལབ་ཡ་དེ་རྒྱུ་མཚན་འདི་རེད། རེད་བ། འདི་ནང་བཞིན་གྱི་ད་ཁོ་རང་གི་ལབ་སོང་ཨ། ཁམས་པ་ནང་ལོགས་ལ་མི་རིགས་དབྱེ་འབྱེད་བྱེད་ཡ་ཐེངས་ཨང་ཀི་དང་ཤོས་རེད། འདི་ག་གཅིག་པོ་ཚད་ཀྱི་མ་རེད། སོ་སོ་ནང་ལོགས་ལ་རྐང་པ་ཟིན་ནས་མར་འཐེན་དགོས་ནས་ཁམས་པ་གི་མི་རིགས་ནང་ལ་ཡོད་རེད་ལབ་དུས་སྒང་ལ། ད་རེས་ངས་ཀྱི་འདུག་སྡེ་བ་ནས་བཤད་ཡོང་དུས་སྒང་ལ་ངས་ཁམས་པ་ལ་ཞེ་པོ་སྡང་ཟུག་ཡོད་པའི་དང་ཁམས་པ་ལ་ཞེ་པོ་སྙིང་ན་གི་ཡོད་པའི་འདྲ་བོ་ཅིག་མཐོང་གི་ཡོད་རེད། ཁ་ཤས་ཀྱིས་ཕ་གིའི་པེ་རིས་ནས་ཊི་བེ་ཊན་ཚེ་རིང་གིས་ལབ་ཀྱི་ཡོད་རེད། མོ་ཁམས་པ་ལ་ཞེ་པོ་སྙིང་ན་གི་འདུག་འདྲ་བོ་ལབ་ཀྱི་ཡོད་རེད། ང་ཚོ་མི་ག་འདྲ་རེད་ལབ་པ་ཡིན་ན་ཡར་རྒྱས་འགྲོ་སྙིང་བྲོ་ན། སོ་སོ་གི་སྤྱོད་པ་ངན་པ་དེ་ཚོ་ལ་ངོ་ཤེས་དགོས་རེད་ལབ་ཅིག་ད་སོ་སོ་ལབ་དུས་སྒང་ལ་སོ་སོ་ད་སོ་སོ་འདྲ་པོ་གི་མི་དེ་ཚོ། ད་ད་རིང་གི་ཉིན་མོ་ལ་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཤད་མཁན་མང་ཤོས་གཅིག་ཁ་གཅིག་དེ་ཁམས་པའི་གི་ངོ་ནས་ཐོན་ཡོང་གི་འདུག་ལབ་དུས་སྒང་ལ། དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཁམས་པ་མི་འགྲིག་གི་མི་འདུག་ཁམས་པ་འགྲིག་གི་མི་འདུག་རོབ་ཅོ་འགྲིག་གི་མི་འདུག་རོ་དེ་ཚོ་འགྲིག་གི་མི་འདུག་ལབ་ཀྱི་ཡོད་པ་ཡིན་ན། ད་ང་ཚོ་ཁམས་པ་མི་རིགས་ཚང་མ་གི་ཨམ་ཅོག་ཀྲོང་ཀྲོང་བྱས་ནས་ཉན་དགོས་ཡ། ཨམ་ཅོག་ཀྲོང་ཀྲོང་བྱས་ནས་ཉན་དགོས་ནས་ང་ཚོ་ག་པར་ནོར་འདུག་ལབ་ནས་དེ་ངོ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ནའི་དེ་ངོ་མ་ཤེས་པ་ལ་ཨ་ནི་ཁ་ཤས་ཀྱི་ཞེན་ཁོག་སྐམ་པོ་འདྲ་བོ་ཅིག་འཁྱེར་ནས་ཡོང་ཡོང་དུས་སྒང་ལ། ཨ་ནི་སློབ་སྦྱོང་ཌིག་རི་མི་དགོས། ཌིག་རི་གི་ཨ་ཕ་བྱས་ནས་ཧང་སང་གི་མ་རེད་ལབ་ནས་ལབ་དགོས་ཡ་གི་སྐད་ཆ་དེ་འདི་རེད། ད་མིའི་སློབ་སྦྱོང་ཡོད་དང་མེད་ལབ་ཡ་དེ་ཌིག་རི་གི་ཁྱད་རྒྱག་བྱེད་ཐུབ་ཀྱི་མ་རེད། ཌིག་རི་གིས་ང་ཚོ་སྟོན་ཐུབ་ཀྱི་མ་རེད་ལབ་དགོས་རྒྱུ་མཚན་དེ་ག་རེ་ལབ་ན། མི་ཟེར་མཁན་དེ་སྐྱེས་ཚར་བའི་རྗེས་ལ་ཡ་འཚར་ལོངས་བྱུང་ཡོང་གི་ཡོད་རེད་བ། གཟུགས་པོ་འཚར་ལོངས་བྱུང་ཡོང་གི་ཡོད་རེད། ལོ་རྒས་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ཉམས་མྱོང་བཅས་བསགས་ཡོང་གི་ཡོད་རེད་བ། དེ་ཉམས་མྱོང་ལ་དཔག་པའི་གི་ང་ཚོ་གི་ག་ལབ་དགོས་རེད། གུས་བརྩི་ཅིག་བྱེད་ཤེས་དགོས་ཀྱི་རེད་ལབ་ནས། ང་ཚོས་བཤད་ཡ་དེ་ད་ག་རང་བཤད་དགོས་རེད། ནམ་ཞག་རྒྱུན་དུ་ནས་སྤྱི་ཚོགས་ནང་ལོགས་བཤད་བསྡད་ཡ་དེ། ད་གཅིག་འདི་བྱས་རོགས། གཉིས་པ་དེ་དང་པོ་ད་རེས་དེ་བ་ལ་ད་བསམ་གཏན་ལགས་ཀྱིས་ཨ་ནི་བོད་ལ་འགྲོ་བའི་གི་ཁོ་རང་གི་ཉམས་མྱོང་ཅིག་ཨ་ནི་ང་ཚོ་ལ་ཤེར་བྱེད་འདུག་དེ་དངོས་གནས་ཧ་ལས་པའི་གི་ག་ལབ་དགོས་རེད། སྙིང་ལ་ཟུག་པོ་ཞིག་འདུག་ཁྱེད་རང་ཚོ་གི་གཟིགས་རོགས་བྱེད། ངས་དེ་ཕེ་སི་བུག་ནང་བླུགས་བཞག་ཡོད། ད་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི་ད་རིང་གི་བརྗོད་གཞི་འདི་ངས་ཀྱི་ཁྱེད་རང་ཚོ་ལ་མང་པོ་ཁ་མང་པོ་ཅིག་ལ་བཤད་ཡ་ཡོད། དཔེར་ན་ཆ་བཞག་ན་འདི། བཙན་བྱོལ་སྤྱི་ཚོགས་འདི་ད་མཐའ་མ་དེ་འདྲེ་སྲིན་འདྲེས་མ་ལྟ་བུ་ཅིག་ཆགས་འགྲོ་གི་ཡོད་པ་འདི་ལ་ནི་དེ། ད་ག་འདྲས་འདྲེ་སྲིན་འདྲེས་མ་ཟེར་གི་ཡོད་རེད། ད་རྒྱ་གར་གྱི་ཡིན་ན་ཁི་ཆི་རི་ཟེར་འདུག་ཨ། ང་ཚོའི་གཞུང་འདི་ཁི་ཆི་རི་ཆགས་དགོས་རེད་ད། དེ་ཡིན་དུས་ལ་ནི། ད་ང་ཚོའི་གི་གཞུང་འདི་ཁི་ཆི་རི་ག་འདྲས་ཆགས་འགྲོ་གི་ཡོད་རེད། ཁི་ཆི་རི་ཟེར་བའི་རྒྱུ་མཚན་ག་རེ་རེད་ཟེར་དེ་རེད་ད། ཁི་ཆི་རི་ཟེར་གི་རྒྱུ་མཚན་འདི་ད་ང་དོན་ཚན་གཉིས་གསུམ་འདྲ་ཅིག་སྒང་ཕྱིན་བཞག་ན་བསམ་སོང་། ད་ད་ལྟ་ངས་གཙོ་བོ་ད་བཤད་ཡས་གཙོ་བོ་དེ། ད་ང་ཚོའི་གི་གཞུང་སྲིད་དེ་ད་ལྟ་གཞུང་གི་སྲིད་གཞུང་དེ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱི་བཀའ་ཤག་གི་ཨ་ནི་གཞུང་སོང་ཙང་ཨ་ནི་འདི་ད་འདྲེ་སྲིན་འདྲེས་མ་བོད་སྐད་ནང་ལ་ཡིན་ན་འདྲེ་སྲིན་འདྲེས་མ་ལྟ་བུ་ཅིག་ཆགས་ཀྱི་ཡོད་པ། རྒྱ་གར་སྐད་ཡིན་པ་ཡིན་ན། ཁི་ཆི་རི་ཟེར་འདུག་ཨ། ད་ལི་དང་ཚོད་མ་དང་ཅིག་འབྲས་དང་ཅིག་སྣ་ཚོགས་སྤྲད་བཞག་དུས་ལ་སོ་སོ་སོའི་གི་བྲོ་བ་དེ་ཧ་གོ་ཡ་མེད་པ་ཅིག་ཆགས་རྒྱུ་ཅིག་ལ་ཨ་ནི་འདྲེ་སྲིན་འདྲེས་མ་ཟེར་གི་རེད། འོ་ན་ང་ཚོའི་གི་སྲིད་གཞུང་དེ་འདྲེ་སྲིན་འདྲེས་མ་ག་འདྲས་ཆགས་ཡོད་རེད། ད་འདྲེ་སྲིན་འདྲེས་མ་ཆགས་ཡ་གི་དེ་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། དང་པོ་ང་ཚོའི་གི་སྲིད་སྐྱོང་ཁོ་རང་ཁོ་རང་ག་རེ་ཡིན་མིན་ཧ་གོ་གི་ཡོད་མ་རེད། ག་རེ་ཟེར་ན་སྲིད་སྐྱོང་མི་གཅིག་གི་སྐབས་རེ་ཆོས་རིག་བཀའ་བློན། སྐབས་རེ་ནང་སྲིད་བཀའ་བློན། སྐབས་རེ་བདེ་སྲུང་བཀའ་བློན། ད་ དེ་ལ་ངས་ཏིས་དཀའ་ངལ་འཕྲོད་སོང་མི་མང་། ཨ་ནི་ཁོ་རང་གིས་ལབ་ཀྱི་འདུག་བ། ང་ཚོ་བོད་མི་ག་ལབ་དགོས་རེད། བཙན་བྱོལ་བོད་མི་སྒྲིག་འཛུགས་དེ་ཁི་ཅི་རི་ཆགས་བསྡད་ཤག་ལབ་ནས། དེ་བདེན་པ་རེད། ཁི་ཅི་རི་ཆགས་བསྡད་རེད། ཨ་ནི་ཁི་ཅི་རི་བཟོ་མཁན་དེ་སུ་རེད་ལབ་ན། ཨ་ནི་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་གྲོས་ཚོགས་ནང་ནས་ཨ་ནི་སོ་སོ་གི་རྩ་བའི་བླ་མ་ལ་ཁ་རྡུང་བཏང་ཡ་དང་མཚན་སྨད་ཞུ་ཡ་དང་། ཨ་ནི་དེ་ནས་མ་ཞལ་དྲོ་མོ་ནས་གསུང་གི་ཡོད་ལབ་ནས་ཌི་མཱནཌ་བྱེད་ཀྱི་འདུག་བ། འོ་འདིའི་ནང་ལོགས་ནས་ཆགས་ཡོང་གི་ཡོད་རེད། ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་གི་བོད་རྒྱལ་ཁབ་ཀྱི་སྒང་ལ་ད་ལྟ་བར་དུ་ལམ་སྟོན་གནང་བསྡད་མཁན་དང་སྲུང་སྐྱོབ་གནང་མཁན་དང་། ཁོ་རང་གནས་ཆུང་ཆེན་པོ་ལ་ཨ་ནི་ཁ་བཏང་མཁན་དང་། འོ་དེ་ཚོ་གི་བརྒྱུད་ནས་ཁི་ཅི་རི་ཆགས་ཡོང་གི་ཡོད་རེད། ཁི་ཅི་རི་དད་པ་རྩོད་ཀྱི་ཡོད་རེད། ཨ་ནི་ཨིན་གྷི་རི་ཌི་ཡན་དེ་ཚོ་ག་བ་ནས་རག་གི་ཡོད་རེད་ལབ་ན། ཨིན་གྷི་རི་ཌི་ཡན་ལབ་ན་ད་དེ་ཁི་ཅི་རི་ནང་ལ་བླུག་ཡ་གི་ཅ་ལག་ཡོད་རེད་བ། དེ་ཚོ་ག་ནས་རག་གི་ཡོད་རེད་ལབ་ན། ང་ཚོ་བཙན་བྱོལ་བོད་མི་སྒྲིག་འཛུགས་ནང་ལོགས་ལ། བཙན་བྱོལ་གྱི་རྒྱལ་ཁབ། བཙན་བྱོལ་ནང་ལོགས་ལ་ད་ག་བ་ག་ས་ལ། ས་གནས་ག་བ་ག་ས་ལ་ཡོད་བཞག་རྒྱུ་གི་གཏོར་མ་གཏམ་ཚུལ་ལུང་རྟོགས་འདྲ་བོ་དེ་ཚོ་མི་དེ་ཚོ་མེད། འོ་དེ་ཚོ་གི་ཨ་ནི་བད་ཁོ་རང་ག་ལབ་དགོས་རེད། ཨིན་གྷི་རི་ཌི་ཡན་ཁོ་རང་ཚོ་གི་ཀླད་པ་ལ་དཔག་པའི་གི་དཔག་ཚོད་ཀྱི་ཨ་ནི་ཨིན་གྷི་རི་ཌི་ཡན་མང་པོ་ཅིག་འཁྱེར་ཡོང་དུས་ག་ལ། ཨ་ནི་ང་རང་ཚོ་གི་བཙན་བྱོལ་བོད་མི་སྒྲིག་འཛུགས་དེ་ཁི་ཅི་རི་དེ་ཆགས་དགོས་ཡ་གི་རྒྱུ་མཚན་དེ་བཟོ་ས་དེ་ཨ་ནི་གྲོས་ཚོགས་ནང་ལ་ཆགས་ཀྱི་ཡོད་རེད། དེ་འདྲའི་བྱས་ནས་ཡོང་དུས་གང་ལ་ཨ་ནི་ཁི་ཅི་རི་ཆགས་ཡོད་རེད། ད་ག་ཡོད་མ་རེད། ཁི་ཅི་རི་ཆགས་ནས་ཁི་ཅི་རི་དེ་ཞིམ་པོ་ཡོད་རེད་ད། ཞིམ་པོ་ཁ་ལ་ཡོད་མ་ཟད་ཨ་ནི་ལུས་ལ་དཔེ་ཕན་པོ་ཡོད་རེད། ཁོ་རང་གིས་ཁི་ཅི་རི་ངོ་ཤེས་ཀྱི་མི་འདུག་བ། ཁི་ཅི་རི་ལབ་ན་གང་བྱུང་མང་བྱུང་ཡིན་པའི་ནང་བཞིན་ཅིག་བཤད་ཀྱི་འདུག་བ། དེ་ནི་མ་རེད་ད། ཁི་ཅི་རི་ལབ་མཁན་དེ་ཁོ་ག་འདྲ་རེད་ལབ་པ་ཡིན་ན། ཁི་ཅི་རི་ནང་ལོགས་ལ་དགོས་པ་གནད་འགག་དེ་གང་ག་འཛོམས་པོ་ཡོད། དགོས་པ་གནད་འགག་དེ་གང་ག་འཛོམས་པོ་ཡོད་དུས་གང་ལ་ཕྱོགས་གཅིག་ནས་བལྟས་པ་ཡིན་ན་དེ་ཞེ་དྲག་གེར་མ་གཅིག་པོ་བལྟས་པ་ཡིན་ན་དེ་ཞེ་དྲག་ཕན་པོ་ཡོད་པའི་འདྲ་པོ་ཅིག་ཡོད་མ་རེད། དེ་མང་པོ་ཅིག་བསྒྲུགས་ནས་ཨ་ནི་ཁི་ཅི་རི་ནང་ལ་མར་བླུགས་བཞག་དུས་གང་ལ་ཨ་ནི་དེ་ཁ་ལ་ཞིམ་པོ་ཡིན་པ་མ་ཟད། སྟབས་བདེ་པོ་ཡིན་པ་མ་ཟད། ཨ་ནི་ག་ལབ་དགོས་རེད། ལུས་ལ་ཕན་པོ་ཞེ་པོ་ཡོད། དངོས་གནས་བྱས་ན་ག་ལབ་དགོས་རེད། འཕྲོད་བསྟེན་ལ་དཔེ་བདེ་པོ་ཡོད། ཁི་ཅི་རི་ཟེར་མཁན་དེ། དེ་བྱས་ནས་ཁི་ཅི་རི་ཟེར་མཁན་དེ་ཡང་མེད་ན་སྤུ་གུ་ཚོ་མང་པོ་ཟ་གི་རེད། ཡང་མེད་ན་མི་རྒན་པ་དེ་ཚོ་ལ་སྤྲད་གི་རེད། You know ག་ལབ་ན་ཁོ་རང་ཚོ་ལ་ཁ་ལག་གང་བྱུང་མང་བྱུང་འགྲོ་གི་མ་རེད་བ། ཨ་ནི་ཡག་ག་དེ་ཡག་ག་དང་ཨ་ནི་འཇམ་པ་དང་ཨ་ནི་སྣ་ཁ་འཛོམས་པོ་དང་ཝི་ཊ་མིན་སི་དང་ད་པྲོ་ཊིན་དང་ག་རེ་དང་ག་རེ་ལབ་པ་ཡིན་ན་དེ་གང་ག་འཛོམས་པོ་ཡོད་རེད་བ། དེ་བྱས་ནས་མི་རྒན་པ་དང་ཨ་ནི་སྤུ་གུ་དང་དེ་ཚོ་ལ་ཕན་པོ་ཞེ་པོ་ཡོད་རེད། You know ད་ང་རང་ཚོ་གཞོན་སྐྱེས་དེ་ཚོ་གིས་ཟ་མཁན་མང་པོ་ཡོད་རེད། ཁ་ཤས་ཀྱིས་ད་ལྟ་ཡང་ཇམ་ཐུག་བལྡག་གི་ཡོད་ལབ་ཀྱི་འདུག་དེ་འདྲའི་ཇམ་ཐུག་བལྡག་གི་ཡོད་ཚར་རྗེས་ལ་ཨ་ནི་ཁི་ཅི་རི་དེ་ཟ་བ་ཡིན་ན་དེ་སྡུག་ཅག་ཡོད་མ་རེད་ལབ་ཅོ། འོ་དེ་འདྲས་ཅིག་ལབ། དེ་ཡིན་དུས་གང་ལ་ད་རིང་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཁི་ཅི་རི་ཆགས་བསྡད་ཤག་ལབ་ནས་ཁོ་རང་གིས་ལབ་ཀྱི་འདུག་དཔེ་བདེན་པ་རེད། ཨ་ནི་ཁོ་རང་འདྲ་བོ་ཅིག་སུ་ཡིན་རེད་ལབ་པ་ཡིན་ན། ལྷོ་ཁ་ལབ་མཁན་དེ་མི་ལྷོ་ཁ་ས་ཆ་ཅིག་ཡོད་ལབ་ཀྱི་འདུག་འོ་འདི་གི་ལྷོ་ཁ་ལ་ཁ་ས་ཁོ་གི་མིང་ཀམ་པི་ལིཊ་དེ་ཧ་གོ་མ་སོང་། གང་ལྟར་མ་ལྟར་ཁོ་དེ་ཉ་ལི་སྒྲོལ་དཀར་གི་ཨ་མ་གི་བོའི་ཕྲེན་ཌི་དེ་རེད། སའིཌ་ཀིག་དེ། ཨ་ནི་གང་ལྟར་མེད་ཁོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱབ་བསྡད་མཁན་དེ་རེད། ད་ཉ་ལི་སྒྲོལ་དཀར་གི་ཨ་མ་དེ་ཕུན་ཚོགས་སྒྲོལ་དཀར་ལབ་མཁན་དེ་རྟག་པར་རེ་ཞིག་སྤྱི་ཚོགས་ནང་ལ་ཡོང་ནས་སྙད་སེ་དགུ་སེ་བཤད་ནས་སྨྱོན་མ་རྒྱག་རྩིས་ཅིག་སྨྱོན་པ་ནང་བཞིན་སྐད་ཆ་མང་པོ་ཅིག་བཤད། ཞབས་འདྲེན་ཅིག་ཞུ། སོ་སོ་བུ་མོ་ཕ་གིའི་གྲོས་ཚོགས་ནང་ལ་ཡོད་རེད། ད་དུང་ཡིན་ནའི་དེ་ལ་རྒྱབ་དང་དཔུང་རེ་ནས་ཡོང་ཡོང་དུས་ག་ལ་ཨ་ནི་དངོས་གནས་སྤྱི་པའི་གི་སྐུ་ཚབ་རེད་ད། མོ་གི་སྐུ་ཚབ་སྤྱི་པའི་གི་བྱེད་དགོས་ཀྱི་རེད་ལབ་དེ་འདྲ་གི་གནས་ཚད་སྒང་ལ་བབས་ཡོང་དུས་གང་ལ་ད་ད་རིང་གི་ཉིན་མོ་ལ་མོ་གས་སྐུ་ཅིག་བཤད་ཡ་མེད་པ་ཆགས། ཨ་ནི་དེ་ནས་བྱས་ནས་རྒྱབ་ལོགས་ནས་ཨ་ནི་ཁོ་ཚོ་འདྲ་བོ་དེ་འདྲ་དབུགས་རྒྱང་ནས་ཨ་ནི་ཁོ་རང་ཚོ་བཤད་ཡོང་གི་ཡོད་རེད། ཆབ་སྲིད་ཟེར་མཁན་དཔེ་ནག་པོ་ཡོད་རེད་ད་མི་མང་། ཆབ་སྲིད་དཔེ་ནག་པོ་ཡོད་རེད། འདི་ཡིན་དུས་གང་ལ། ད་ཁོ་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་བྱས་ནས་ཨ་ནི་ད་རིང་ང་རང་ཚོ་བོད་མི་སྒྲིག་འཛུགས་དེ་ཁི་ཅི་རི་ཆགས་བསྡད་ཤག་ལབ་ན་ཁི་ཅི་རི་དངོས་གནས་ཆགས་ཡོད་རེད། དང་པོ་ད་རིང་སྡེ་བ་ལ་བསོད་ནམས་རྡོ་རྗེ་ཧོབ་ཕློ་གི་དྲི་བ་ཅིག་བསྐུལ་གི་འདུག་ཨ། ཨ་ནི་རྒྱ་རི་སྒྲོལ་མ་བདེ་སྲུང་གི་ད་བཀའ་བློན་ཆགས་ནས་ད་ལྟ་ཛ་དྲག་གི་གནས་ཚད་འདི་འདྲའི་སྒང་ལ་ལ་དྭགས་ལ་རྒྱལ་བ་རིན་པོ་ཆེ་ཕེབས་ཡོད་རེད་ར། མི་55,000་དེ་འདྲས་ཡོད་རེད་ར། དེ་འདྲས་ཀྱི་བར་ལ་རྒྱ་རི་སྒྲོལ་མ་ཕ་གིར་མ་འགྲོ་བ་བྱས། ཨ་ནི་བསྟན་སྲུང་དང་བླངས་དམག་དང་ཆུ་བཞི་སྒང་དྲུག་ག་འདི་ཡིན་དང་ག་འདི་མེད་ཀྱི་ཧ་མ་གོ་ས་གི་སྡིངས་ཆ་སྒང་ལ་སླེབས་འདུག་ར། སྐུ་མགྲོན་ལ་སླེབས་འདུག་ལབ་དུས་སྒང་ལ། ད་དེ་དྲི་བ་ཆགས་ཀྱི་ཡོད་རེད་བ། ཡ་གི་ཡ་ནི་ཡ་བཀའ་ཤག་ལ་དྲི་བ་ཆགས་ཀྱི་ཡོད་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཁྱེད་རང་ལ་དྲི་བ་ཆགས་ཀྱི་ཡོད་རེད། དེ་འདྲས་ཁྱེད་རང་གིས་ལབ་རེད་བ། ང་ཚོ་གྲོས་ཚོགས་ནང་གི་ཇུས་གཏོགས་བྱེད་ཀྱི་མེད། སྤྱི་ཚོགས་ནང་གི་ཇུས་གཏོགས་བྱེད་ཀྱི་མེད། ང་རང་ཚོ་ལས་ཀ་རང་བྱེད་ཀྱི་ཡིན་ལབ་རེད་བ། ད་ལས་ཀ་རང་བྱེད་ཀྱི་ཡིན་པ་ཡིན་ན། ཨ་ནི་ད་རིང་གི་ཉིན་མོ་ལ་བཀའ་ཤག་ནས་བཀའ་བློན་ག་ལབ་རེད། རྒྱ་རི་སྒྲོལ་མ། བདེ་སྲུང་གི་བཀའ་བློན་རྒྱ་རི་སྒྲོལ་མ། དེ་འདྲས་ཆུ་བཞི་སྒང་དྲུག་དང་བསྟན་སྲུང་དང་བླངས་དམག་ག་རེ་ཡིན་དང་ག་རེ་མེད་ཧ་མ་གོ་ས་གི་སྡིངས་ཆ་དེ་འདྲས་ཀྱི་སྒང་ལ། དེའི་སྒང་ནས་ཆུ་བཞི་སྒང་དྲུག་ནང་ལ་ཡོང་དགོས། ཆུ་བཞི་སྒང་དྲུག་དེ་ཨ་ནི་ཁམས་པ་ཡིན་ཚར་རྗེས་ལ་ཨ་ནི་ཆུ་བཞི་སྒང་དྲུག་ཡིན་དགོས་ཡ། དེའི་བརྒྱུད་ནས་ཁམས་པ་ ཨོ་སི་ཀྲེ་ལི་ཡ་ནས་ཁམས་པ་གངས་སེང་ལབ་མཁན་ཅིག་གིས་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ལ་བར་ཆད་བྱེད་ཡག་གི་སྐད་ཆ་དེ་འདྲས་ཅིག་བཤད་ཚར་བའི་སྒང་ལ། དེ་འདྲས་ཀྱི་སྡིངས་ཆ་སྒང་ལ་མོ་ག་འདྲས་སླེབས་ཀྱི་ཡོད་རེད། མོ་ག་རེ་བྱེད་ག་སླེབས་ཀྱི་ཡོད་རེད། དྲི་བ་ཆགས་སྐོར་དེ་དངོས་གནས་གལ་ཆེ་རེད་ད། འདི་ག་གཅིག་པོ་ཚད་ཀྱི་མ་རེད། མོ་ད་རིང་སླེབས་ཡག་དེ་སྔོན་མ་བོད་ཁ་ཆེ་གིས་ལབ་ཀྱི་འདུག་ག་རེ། ད་རིང་སྲིད་སྐྱོང་ལ་སྒྲོལ་མ་ཚེ་རིང་། ཁ་ས། རྒྱ་རི་སྒྲོལ་མ་ལངས་ན་ཡག་པོ་ཡོད་རེད། ཨོ་དཀར་ཚང་མ་ལངས་ན་ཡག་པོ་ཡོད་རེད་ལབ་ནས་ཁོས་ཀྱིས་བཤད་ཡིན་ལབ་ཀྱི་འདུག་བ། དེ་ཡང་བསྐྱར་རི་བི་ཇན་བྱེད་ག་སླེབས་རེད་པས། དེ་ཡང་བསྐྱར་བསྐྱར་མ་ནས་ཡང་སྐད་ཆ་བཤད་ག་སླེབས་རེད་པས་ལབ་ནས་དྲི་བ་ཆགས་ཀྱི་ཡོད་རེད་ད། ད་རིང་འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཆུ་བཞི་སྒང་དྲུག་ཡིན་ལབ་ནས་བཤད་འགྲོ་བསྡད་ས་གི་སྡིངས་ཆ་ཅིག་འདུག་བ། འོ་འདི་ནང་ལོགས་ལ་ང་རང་ཚོ་བོད་མི་སྒྲིག་འཛུགས་ལ་ཁ་དམག་རྒྱག་མཁན་དང་ཨ་ནི་བོད་མི་སྒྲིག་འཛུགས་ལ་རྐང་པ་ལ་ཟིན་ནས་མར་འཐེན་མཁན་དང་། རྒྱ་མི་གི་ལ་དགོས་ཡ་བྱེད་མཁན་དང་། རྒྱལ་བ་རིན་པོ་ཆེ་གི་སྲོག་ལ་ཉེན་ཁ་བྱེད་མཁན་དང་། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་ཡོད་གནས་ཚུལ་བཤད་མཁན། སྤྱི་ཚོགས་ལ་ཕན་པ་ཅིག་བཤད་མཁན་དེ་ཚོ་ལ་རྐང་པ་ཟིན་ནས་མར་འཐེན་མཁན་གྱི་རིགས་རྐྱང་རྐྱང་འཛོམས་ས་དེ་ད་ག་གཅིག་པུ་ཚད་ཀྱི་མ་རེད། ཨ་རི་དང་བོད་མི་སྒྲིག་འཛུགས་ཀྱི་བར་ལ་འགལ་ཟླ་བཟོ་ཡ་གི་ཁོ་རང་ཚོ་གི་འཆར་གཞི་ཅིག་བཏིང་པ་རེད། སྐབས་གཅིག་ལ། རྒྱལ་བ་རིན་པོ་ཆེ་ལགས་ལ་མི་སྒེར་ནན་སི་པེ་ལོ་སི་མཇལ་ཁ་ཡོང་དུས་སྒང་ལ་ད་ག་རེ་རེད་དེ་ཆབ་སྲིད་རེད་པས། ཨ་ནི་ཨ་མེ་རི་ཀ་གི་འོས་བསྡུའི་སྒང་ལ་ཨ་ནི་གནོན་ཤུགས་ཅིག་འདུག་ཁོ་རང་ཚོ་གིས་སྤྲད་པ་རེད། མཇལ་གྱི་ཡོད་མ་རེད་ད་མི་མང་། དེ་ཚོ་གང་ག་དེ་འདྲས་བྱས་ཡོང་དུས་སྒང་ལ་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་འདྲས་ཀྱི་སྦུག་ལ་ཨ་ནི་རྒྱ་རི་སྒྲོལ་མ་སླེབས་ཀྱི་འདུག་བ། རྒྱ་རི་སྒྲོལ་མ་དེ་ག་རེ་རེད་ལབ་པ་ཡིན་ན། དྲང་པོ་བཤད་པ་ཡིན་ན་ང་ཚོ་བོད་པའི་གི་ལྕམ་ནན་སི་པེ་ལོ་སི་ལ་ལྟ་སྟངས་དཔེ་ཡག་པོ་ཡོད་རེད། ཡག་པོ་ཡོད་རེད། ག་རེ་བྱས་ལབ་ན་ང་ཚོ་ལ་ཕན་གྱི་ཡོད་རེད་བ། ཨ་ནི་ང་ཚོ་ལ་གཅིག་པོ་ཕན་གྱི་འདུག་མ་ལྟ་བ་བྱས། གཞན་ལ་ཡང་ཕན་གྱི་འདུག་ཨེ་ལབ་ནས་ང་ཚོ་གིས་འདུག་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་དངོས་གནས་ག་ལབ་དགོས་རེད། མི་བརྟན་པོ་ཡག་པོ་ཆགས་ཀྱི་ཡོད་རེད་བ། ད་རྒྱ་རི་སྒྲོལ་མ་དེ་ག་རེ་རེད་ལབ་པ་ཡིན་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་རྒྱ་རི་སྒྲོལ་མ་དེ་ཨ་རི་གི་ནན་སི་པེ་ལོ་སི་དེ་གཅིག་པ་རེད། ཨོ་ཁེ། ཨ་ནི་དེ་འདྲས་ཡིན་དུས་སྒང་ལ་ད་རིང་རྒྱ་རི་སྒྲོལ་མ་དེ་ཨ་རི་གི་ནན་སི་པེ་ལོ་སི་དེ་གཅིག་པ་རེད། བློ་བཟང་སེང་གེ་དེ་ཨོ་བྷ་མ་དེ་གཅིག་པ་རེད། ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ཇེꯐ་རི་ཨེབ་སི་ཊིན་དང་གཅིག་པ་རེད། ཨོ་ཁེ། ང་ཚོའི་སྤྱི་ཚོགས་ནང་ལ་ང་ཚོ་ལྟ་སྟངས་འདུག་ལྟ་བར་ངས་སྔོན་མ་ནས་ལབ་ཡིན་པ། ང་ཚོ་གི་ཆབ་སྲིད་ལབ་ན་རེད། འཛམ་བུ་གླིང་གི་གནས་སྟངས་ལབ་ན་རེད། གོ་ལ་འདི་མགོ་སྐོར་འདི་ནང་ལོགས་བསྡད་ཀྱི་ཡོད་དུས་སྒང་ལ་གང་ག་འདྲ་པོ་འདྲ་པོ་ཡོད་རེད། འདྲ་པོ་འདྲ་པོ་ལྷ་སའི་བར་སྐོར་ལ་ཡོད། ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་ཚང་མ་ཨིན་ཊར་ཌི་པེན་ཌེན་ཊི་རེད། You know? དེ་འདི་ལབ་དུས་སྒང་ལ་ང་ཚོ་གང་ག་འདྲ་པོ་འདྲ་པོ་ཡོད་རེད། ངས་ལཱསི་ཊི་ལའིབ་ནང་ལོགས་ལ་ངས་ག་རེ་བཤད་པ་ཡིན་ལབ་ན། ང་ཚོ་ག་རེ་སི་མུ་ལེ་ཤན་ནང་ལ་ཡོད་ས་རེད། ཡོད་ས་རེད་མ་རེད། ཡོད་འདུག་ཤག་ག་ཅི་ལབ་ན་ཚང་མ་གཅིག་གཅིག་ལ་མི་རོར་བྱེད་ཀྱི་འདུག་ལབ་ངས་བཤད་ཡོད། དེ་ཡིན་དུས་སྒང་ལ། ད་འདི་གི་སྒང་ནས་བལྟ་བ་ཡིན་ན། ད་རིང་རྒྱ་རི་སྒྲོལ་མ་དེ་ང་ཚོ་ཨ་རི་ལ་སླེབས་ནས། ཨ་ནི་མདོ་སྟོད་ཀྱི་སྤྱི་འཐུས་འགའ་ཤས་ཅིག་དང་། ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་མ་རབས་དེ་ཚོ་དེ་བ་ལ་སླེབས་ནས་འདུག་སྐད་ཆ་བཤད་སྟངས་དེ་ལ་བལྟ་བ་ཡིན་ན། དེ་ཁོ་ཚོ་གི་ད་གསལ་བསྒྲགས་གལ་ཆེན་པོ་ཞེ་པོ་ཅིག་ཡིན་ལབ་ནས་བཤད། ཨ་ནི་དེ་སྒང་ལ་གནམ་འོག་གི་གསར་འགྱུར་གྱི་མི་འདྲ་བོ་ཅིག་སླེབས་བྱས་ནས་སྐད་ཆ་དེ་འདྲ་བཤད་ཀྱི་ཡོད་ན། གནམ་འོག་གི་གསར་འགྱུར་ལབ་མཁན་མི་དེ་གིས་ང་ཚོ་ཨ་རི་ནང་ལོགས་ཀྱི་ཆབ་སྲིད་དང་བོད་པའི་གི་བོད་མི་སྒྲིག་འཛུགས་ཀྱི་གནས་སྟངས་དེ་གང་ག་འབྲེལ་བ་དེ་གང་ག་ཁེ་ཅི་རི་བཟོས་ནས་སྤུངས་ཚར་བ་རེད། ཧ་གོ་སོང་ཨ། དེ་སྤུངས་ཚར་དུས་སྒང་ལ་དེ་འདྲས་དེ་འདྲས་བྱས་ནས་ད་རིང་གི་ཉིན་མོ་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་རྒྱ་མི་ལ་ཐུགས་རྗེ་ཆེ་ལབ་ཡ་ཡིན་ལབ་པ་ཡིན་ན། དེ་ཏག་ཏག་མ་བསྡད་པ་ཅི་ཡང་ཡོད་མ་རེད། ཏག་ཏག་བསྡད་ཡོད་རེད། དཔེར་ན་ཆ་བཞག་ན། ང་འདྲ་བོ་ཅིག་ཡིན་ནའི་སྔོན་མ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་གནས་སྟངས་སྒང་ལ་གཟིམ་ནས་སྐད་ཆ་བཤད་པ་ཡིན། ཁོ་རང་ཚོ་གི་ཉ་དང་ཉུང་མ་སྤྲད་ནས་ཆབ་སྲིད་ནང་ལོགས་ལ་མར་འཐེན་པ་མ་ཟད། ད་རིང་གི་ཉིན་མོ་ལ་ངེད་ཀྱིས་ཁམས་པའི་མི་རིགས་ཀྱི་སྒང་ལ་བཤད་པ་ཡིན་ན་རེད། སྤྱི་ཚོགས་ནང་ལོགས་ཀྱི་གནས་སྟངས་བཤད་པ་ཡིན་ན་རེད། རྒྱལ་རབས་བཙན་བྱོལ་ནང་གི་རྒྱལ་རབས་ལོ་རྒྱུས་བཤད་པ་ཡིན་ན་རེད། ང་རང་གི་ཚོར་སྣང་བཤད་པ་ཡིན་ན་རེད། ངས་གོ་བ་དང་མྱོང་བ་དང་དེ་ཚོ་ངེད་ཀྱིས་བཤད་པ་ཡིན་ན་རེད། ད་ག་ནང་བཞིན་གྱི་ག་ལབ་དགོས་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ཆབ་སྲིད་ཀྱི་སྒང་ལ་བཤད་པ་ཡིན་ན་རེད། ངན་པ་ལགས་སོ་ངན་པ་ལགས་སྤྲད། ཆུ་བཞི་སྒང་དྲུག་དོལ་རྒྱལ་དེ་ཚོ་ག་རེ་ག་རེ་དང་ག་རེ་གི་སྒང་ལ་བཤད་པ་ཡིན་ན། དེ་གང་ག་བཤད་ཡ་གི་ལམ་ཁ་དེ་ཁོ་རང་ཚོ་གི་ང་ཚོ་ང་ལ་སྤྲད་པ་རེད། གཞན་མ་གཏོགས་ངས་ཨ་ཅཱརྱ་གཅིག་པོ་བཤད་པ་ཡིན་ན་ང་ད་རིང་བར་དུ་གནས་ཀྱི་མ་རེད་ད། མི་མང་ཧ་གོ་དགོས་རེད་ད། ང་ད་རིང་བར་དུ་གནས་ཀྱི་མ་རེད། རྐང་བཙུགས་ནས་ཆབ་སྲིད་ཟེར་མཁན་དེ་སང་ཉིན་ཡོད་རེད་ད། ང་ཚོ་སང་ཉིན་ཡོད་རེད་ད་ལབ་དུས་སྒང་ལ་རེ་བ་ཆེན་པོ་ཡོད་རེད་ལབ་དགོས་པའི་རྒྱུ་མཚན་འདི་རེད། སང་ཉིན་ཡོད་རེད་ལབ་དུས་སྒང་ལ་དེ་ལ་དཔག་པའི་གི་ཁོ་རང་ཚོ་གི་འདྲ་མིན་སྣ་ཚོགས་ཅིག་བཤད་ཡོང་དུས་སྒང་ལ་མཐུད་རྒྱབ་ནས་སླེབས་ཡོང་དུས་སྒང་ལ། ཨ་ནི་ངས་ཀྱི་ད་རིང་གི་ཉིན་མོ་ལ་ངན་པ་ལགས་སོ་ངན་པ་ལགས་སྤྲད། ཆུ་བཞི་སྒང་དྲུག་ཁྱོད་རང་ཚོ་ལ་ཐུགས་རྗེ་ཆེ་ཨ། ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་རྒྱག་རྒྱུ་འདི་གི་སྒང་ལ་ང་ལ་ག་ལབ་དགོས་རེད། ཁྱོད་རང་ཚོ་གི་སྡུག་པོ་མང་པོ་ཅིག་བཏང་སོང་། ཡིན་ན་ཡང་ད་རིང་གི་ཉིན་མོ་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ཨ་ནི་བུད་མེད་བཙན་གཡེམ་བྱེད་ཡས་ལ་ཡོངས་གྲགས་ཡིན་པ་དང་གཅིག་ཨ་ནི་ཆུ་བཞི་སྒང་དྲུག་དེ་ག་འདྲའི་ཡིན་དང་མེད་དང་གཉིས། ཨ་ནི་ངན་པ་ལག་སོང་ངན་པ་ལག་སྦྲེལ་ནང་ལོགས་ལ་སུ་སུ་ཡོད་རེད། ག་རེ་ག་རེ་བྱས་པ་རེད། ག་འདྲ་ག་འདྲ་བྱས་པ་རེད་ལབ་ད་ལྟ་བར་དུ་ངས་འགྲེལ་བཤད་རྒྱག་ཐུབ་པ་དང་། ཨ་ནི་དོལ་རྒྱལ་ཚོགས་པ་གི་རྒྱབ་ལྗོངས་དེ་ཁོ་རང་ཚོ་གི་རྒྱབ་ལ་ཡོད་པ་དང་། དེ་དང་མཉམ་དུ་རང་བཙན་ཁ་ལ་འཁྱེར་ནས་སྦ་གི་རྒྱང་འགྲོ་བསྡད་མཁན་དང་དེ་ཚོ་གང་ག་གི་བཤད་ཡ་གི་ང་ལ་གོ་སྐབས་ཅིག་སྤྲད་རྒྱུ་བྱོས་རོགས། དེ་ལ་ངས་ཁྱོད་རང་ཚོར་ཐུགས་རྗེ་ཆེ་ལབ་པ་ནང་བཞིན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་རྒྱ་མི་དམར་ཤོག་ལ་ཨ་ནི་ཐུགས་རྗེ་ཆེ་ལབ་དགོས་རེད། དེ་ཁྱེད་རང་ཚོ་གི་གོ་བརྡ་འཕྲོད་ཀྱི་མི་འདུག་ན། དེ་ཁྱོད་རང་ཚོ་ཀླད་པ་ཆུང་ཆུང་དེ་ཁྲོན་པའི་ནང་གི་སྦལ་པ་ལབ་དགོས་རྒྱུ་མཚན་འདི་རེད། རྒྱ་ཆེ་ས་ནས་བལྟས་པ་ཡིན་ན་དངོས་གནས་ཐུགས་རྗེ་ཆེ་རང་རེད། དོན་དག་མེད་ས་ལ་རྒྱ་མི་གི་ཇུས་གཏོགས་མེད་ས་ཇུས་གཏོགས། ནང་ཆོས་ཧ་གོ་གི་ཡོད་མ་རེད། ནང་ཆོས་ངས་ཁས་ལེན་གྱི་ཡོད་མ་རེད། ལས་རྒྱུ་འབྲས་ཁས་ལེན་གྱི་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཡང་སྲིད་རྩོད་ལེན་བྱེད་ཀྱི་ཡིན། ཁོ་རང་ཚོ་ལ་ཨ་ནི་ཐོབ་ཐང་ཡོད་ལབ་ནས་ལབ་པ་ཡིན་ན་དེ། ཁྲོན་པའི་ནང་གི་སྦལ་པ་ལབ་ན་འོ་དེ་རེད། ག་ལབ་ན་དེ་ནང་ལོགས་ཁྲོན་པ་ནང་ལོགས་ལ་རྐྱང་རྐྱང་བསྡད་ཡིན་ཙང་། འཛམ་གླིང་ཕྱི་ལོགས་མཐོང་མེད་ཡིན་ཙང་སྐད་ཆ་དེ་འདྲ་འདྲ་བོ་བཤད་གི་ཡོད་རེད། གལ་སྲིད་འཛམ་བུ་གླིང་ཕྱི་ལོགས་ལ་མཐོང་ཡོད་ན་ཨ་ནི་གཞི་ནས་ཧ་གོ་གི་རེད་བ། སོ་སོ་གི་སྐད་ཆ་གི་སོ་སོ་ལ་རྐང་པ་སྟ་རེ་རྒྱག་གི་ཡོད་པ་དེ་ཧ་གོ་གི་རེད་བ། ད་ད་ག་ནང་བཞིན་གྱི་ད་རིང་གི་ཉིན་མོ་ལ་དེ་ཁོ་རང་གི་བཤད་ཡ་དེ་ལ་བལྟ་བ་ཡིན་ན་ཀུན་དགའ་བཀྲ་ཤིས་ཀྱིས་ཨ་ནི། རྒྱ་ནག་བོད་ནང་ལོགས་ལ་ཨ་ནི་རྒྱ་མི་གིས་བོད་པ་ཅིག་ཡར་བླངས་ནས་སྐད་ཆ་ཅིག་བཤད་བཅུག་སོང་ལབ་ཡ་དེ་ལ་གོ་བ་ད་ག་རང་རེད། ག་རེ་བྱས་ལབ་ན་ཕྱོགས་གཅིག་ནས་བལྟས་ན་འདི་རྒྱ་མི་གི་ཆབ་སྲིད་རེད། ཁོ་རང་ཚོ་གི་སྡིངས་ཆ་སྒང་ལ་བོད་པ་བླངས་ནས་ད་བོད་པ་ལ་མཐོང་སྤྲད་ཀྱི་ཡོད་ལབ་ནས་ཐོབ་ཐང་། བོད་པ་ལ་ཐོབ་ཐང་སྤྲད་ཀྱི་ཡོད་ལབ་ནས། ཧ་གོ་སོང་ཨ། བསྟན་པ་ཡར་འཕེལ། རྒྱ་མི་གི་ཐོབ་ཐང་སྤྲད་ཀྱི་འདུག་ད་བོད་ནང་ལོགས་ལ། ཁྱེད་རང་གིས་ཡིན་གཅིག་མིན་གཅིག་རྒྱ་གར་ལ་ཐོབ་ཐང་རྩོད་ག་སླེབས་ཡོད་མ་རེད། འདི་བྱས་ནས་རྒྱ་མི་གི་གོ་བ་བླུག་གི་ཡོད་རེད། ང་ཚོ་རྒྱ་མི་ཡིན་ན་ཡང་བོད་པ་ལ་ཐོབ་ཐང་སྤྲད་ཀྱི་ཡོད་ད་ལབ་ནས་ཕྱོགས་གཅིག་ནས་བོད་པ་ཡར་བླངས་ནས་བོད་པའི་གི་ཁ་ནས་སྐད་ཆ་ཅིག་བཤད་བཅུག་གོ། ཡིན་ནའི་སྐད་ཆ་ག་རེ་ལ་བཤད་ཀྱི་ཡོད་པ་འདི་ང་ཚོ་གི་གོ་སྟངས་ཤེས་པ་ཡིན་ན། འདི་ག་རེ་བྱེད་ཀྱི་ཡོད་རེད་ལབ་ན། འདི་ཁོ་རང་ཚོ་ཁོ་རང་ཚོ་འགོག་རྐྱེན་བྱེད་ཀྱི་ཡོད་རེད། ཁོ་རང་ཚོ་ཁོ་རང་ཚོ་རྐང་པ་ལ་སྟ་རེ་རྒྱག་གི་ཡོད་རེད། ཁོ་རང་ཚོ་ལས་རྒྱུ་འབྲས་ལ་བརྩི་མི་དགོས་པ། ད་དུང་ཡིན་ན་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་འདི་ཁོ་རང་ཚོ་ལ་སྐད་ཆ་བཤད་ནས་མ་གཏོགས་ཡོང་ཡ་མེད་ལབ་པ་ཡིན་ན་དེ་ཧམ་ཆེན་རེད། དེ་བོད་པ་ཅིག་བླངས་ནས་ལབ་དུས་སྒང་ལ་ད་དངོས་གནས་དམངས་གཙོ་འཕྲོག་འདུག་ལབ་ན་དམངས་གཙོ་འདུག་སེ་འཕྲོག་གི་ཡོད་རེད། ཧ་གོ་སོང་། འགྲོ་བ་མི་གི་ཐོབ་ཐང་འཕྲོག་གི་འདུག་ལབ་ན་འགྲོ་བ་མི་གི་ཐོབ་ཐང་འདུག་སེ་འཕྲོག་གི་ཡོད་རེད། ང་ཚོ་གི་མཐོང་སྟངས་ལ་ཁོ་སྡིངས་ཆ་སྒང་ལ་བོད་པ་མི་ཅིག་ལངས་ནས་བཤད་ཀྱི་ཡོད་པ་མཐོང་གི་ཡོད་རེད། ཁོས་གི་རྒྱབ་ལོགས་ལ་སོ་སོ་གི་རྩ་བའི་བླ་མ་ལ་དེ་འདྲས་བཤད་བཅུག་མཁན་འདི་རྒྱབ་ལོགས་ལ་ནང་མི་གི་མགོ་སྒང་ལ་མེ་མདའ་བཞག་ཡོད། ནང་མི་ལ་མེ་གསོད་བཏང་ཡག་གི་སྐད་ཆ་བཤད་ཡོད། ཁོ་རང་ལ་ཞེད་སྣང་སྐུལ་ཡག་གི་སྐད་ཆ་བཤད་ཡོད། ག་རེ་བཤད་ཡོད་དེ་ང་ཚོ་མཐོང་གི་ཡོད་མ་རེད། དེ་ང་ཚོ་རེད་བ། འདི་ཡང་ག་རེ་རེད་ལབ་ན་ཁ་ཤས་ཀྱིས་ཌེབ་ལ་ལྟ་ཐུབ་མཁན། ཌེབ་ལ་མགོ་ཚོས་མཁན་ཅིག་ཡིན་པ་ཡིན་ན་དེ་ཚོ་ཧ་གོ་གི་རེད། ད་དེ་ཚོ་ལྟ་མ་ཐུབ་མཁན་འདྲ་པོ་ཡིན་ན་ཨ་ནི་དེ་ད་ལྷོ་ཁ་ལ་ངའི་མི་ཅིག་འདུག་ཨ། ཁོ་ནང་བཞིན་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་ལ་ཡོང་ནས་ཨ་ནི་ད་རྒྱ་མི་ལ་དགོས་ཡག་གི་ལས་ཀ་ཅིག་བྱས་པ་མ་ཟད། ཨ་ནི་རྒྱ་མི་གི་ཁ། རྒྱ་མི་གི་སྐུ་ཚབ་ཆགས་ནས་ཨ་ནི་ང་རང་ཚོ་བཙན་བྱོལ་ནང་ལོགས་ལ་སྐད་ཆ་འདུག་བཤད་ཡོང་གི་འདུག་ཨ། དམིགས་བསལ་གྱི་ཁོ་འདྲ་བོ་དེ་ཚོ་ཨ་ནི་ག་ལབ་དགོས་རེད། ཆབ་སྲིད་བཙོན་པ་ཡིན་ལབ་ནས་ཨ་ནི་ཨོ་སི་ཀྲེ་ལི་ཡ་ནང་འགྲོ་རྒྱུ་གི་མི་དེ་འདྲ་རེད། དེ་འདྲའི་ལབ་ནས་འགྲོ་རྒྱུ་མི་གཅིག་གིས་ད་རིང་གི་ཉིན་མོ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ང་རང་ཚོ་གི་བོད་མི་སྒྲིག་འཛུགས་ལ་དྲི་བ་དེ་འདྲ་ཅིག་བསྐུར་གི་འདུག་ལབ་པ་ཡིན་ན། ད་དེ་རྒྱ་མི་ལ་ལས་ཀ་བྱེད་མཁན་རེད་འདུག་དང་མི་འདུག་རྟགས་མཚན་འདུག་སྟོན་གྱི་ཡོད་རེད། ཨོ་ཀེ། ཨ་ནི་ད་ག་ནང་བཞིན་གྱི་ད་ངས་ཁོའི་སྐད་ཆ་ཁ་ཤས་ཤིག་ཉན་དགོས་རོགས། སྐབས་རེ་འཕྲོད་བསྟེན་བཀའ་བློན། སྐབས་རེ་སྲིད་སྐྱོང་། ད་སྲིད་སྐྱོང་ཁོ་རང་ད། ད་ཁོ་ཚོ་ལ་དཀའ་ངལ་ག་རེ་ཡོད་ལབ་པ་ཡིན་ན། སྲིད་སྐྱོང་གིས་ད་འཕྲོད་བསྟེན་བཀའ་བློན་བྱས་པ་ཡིན་ན་རེད། ནང་སྲིད་བཀའ་བློན་བྱས་པ་ཡིན་ན་རེད། ཆོས་ཀྱི་བཀའ་བློན་བྱས་པ་ཡིན་ན་རེད། ག་རེ་དེ་ག་རེ་བཀའ་བློན་བྱས་པ་ཡིན་ན་ཁོ་ཚོ་ལ་དཀའ་ངལ་ཡོད་རེད། ཡིན་ན་ཁོ་ཚོ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། སྲིད་སྐྱོང་སྤེན་པ་ཚེ་རིང་ལ་བཀའ་བློན་བླངས་མ་བཅུག་ཡ་དང་ལས་ཀ་བྱེད་མ་བཅུག་ཡ། གྲོས་ཚོགས་ནང་ལོགས་ལ་ཁོ་རང་ཚོ་གི་འགུལ་སྐྱོད་ཁོ་རང་རྒྱབ་མ་བཅུག་ཡ་གི་ལས་ཀ་དེ་ཁོ་རང་ཚོ་གི་འགོ་བཙུགས་པ་རེད། ངན་པ་ལག་སོང་ངན་པ་ལག་སྦྲེལ་རེད། དེ་ཚོ་དྲན་གི། ཁོ་ཚོ་གིས་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ལས་ཀ་ཁོ་རང་བྱེད་མ་བཅུག་པ་དེ་ང་ཚོ་ཚང་མས་ཀྱི་ཧ་གོ་གོ་བ་རེད། དེ་ངས་ཀྱི་རབ་དང་རིམ་པ་ཨེག་ཛལ་ཝོ་ཡིས་ནང་ལོགས་ལ་ངས་བཤད་ཚར་བ་ཡིན། ད་རིང་གི་ཉིན་མོ་ལ་ཨེག་ཛལ་ཝོ་ཡིས་བསུབ་དགོས་ཡ་གི་རྒྱུ་མཚན་དེ་ཁོ་རང་ཚོ་ལ་ད་ག་རང་ཐུག་ཡོད་རེད་ད། སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་ཅེ་ནལ་དེ་འདྲས་མང་པོ་ཡོད་རེད། ངས་རྒྱ་རི་སྒྲོལ་མ་ལ་ག་རེ་ལབ་རེད་ལབ་ན། དེ་ཡུ་ཊུབ་ཅེ་ནལ་ཛ་ར་ཚུ་རེ་དེ་ཚོ་ཕན་མ་ཐོགས་མཁན་དེ་ཚོ་ང་ཚོ་བོད་པ་ལ་ཞབས་འདྲེན་ཞུ་མཁན་དེ་ཚོ་མེད་པ་བཟོ་རོགས་བྱེད་ལབ་རེད། ད་གང་ལྟར་མ་ལྟར་མེད་པ་ཆགས་ས་དེ་བཙན་བྱོལ་བོད་སྒྲ། སྤྱི་ཚོགས་ནང་ལོགས་ལ་གསལ་བཤད་བཏང་མཁན་གོ་བ་སྤེལ་མཁན་དེ་འདྲས་ཅིག་གི་ཅེ་ནལ་ཅིག་མེད་པ་ཆགས་ཡོང་དུས་སྒང་ལ་ད་དུང་ཡིན་ནའི་རྒྱ་མི་རྒྱ་རི་སྒྲོལ་མ་འགུལ་སྐྱོད་རྒྱག་གི་མི་འདུག་ལབ་པ་ཡིན་ན། དེ་གི་གོ་བ་དེ་ག་རེ་སླེབས་ཀྱི་ཡོད་རེད་ལབ་ན། གཅིག་བྱས་ན་དེ་ངས་ཀྱི་ཨེག་ཛལ་ཝོ་ཡིས་བསུབ་ཡ་གི་རྒྱབ་ལོགས་ལ་རྒྱ་རི་སྒྲོལ་མ་ཡོད་རེད་པས་ལབ་ཅིག་གནས་སྟངས་འདི་ཆགས་ཀྱི་ཡོད་རེད་ད། ཧ་གོ་སོང་། རྒྱ་རི་སྒྲོལ་མ་ཡོད་རེད་པས་ལབ་ཅིག་འདི་ང་ལ་ཁ་སང་ང་རྡ་རམ་ས་ལ་ལ་ཡོད་དུས་སྒང་ལ་རྒྱ་རི་སྒྲོལ་མ་ལ་ཡི་གེ་སློང་དུས་སྒང་ལ་རྒྱ་རི་སྒྲོལ་མ་གིས་ང་ལ་སྤྲད་མ་སོང་ཨ། སྤྲད་མི་དགོས་ཡ་དེ་མོས་གཡོལ་བ་རེད། མོ་དེ་དུས་སྒང་ལ་ཇ་ལེ་བི་དང་དེ་འདྲའི་ག་བ་ག་ས་ལ་ཕང་ཤན་ག་བ་ག་བ་འདུག་དེ་བ་འགྲོ་གི་ཡོད་རེད། དེ་འདྲའི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། བོད་པ་མི་གཅིག་རྒྱ་གར་ནང་ལ་སྐྱེས། རྒྱ་གར་ནང་ལ་འཚར་ལོངས་བྱུང་། ཨ་རི་ལ་འགྲོ་ནས་ཨ་ནི་ག་ལབ་ཀྱི་རེད། ཨ་སའི་ལམ་ཞུས་ནས་བསྡད་རྒྱུ་བོད་པ་གཅིག་མར་རྒྱ་གར་ལ་སླེབས་ནས་ང་རང་ཚོ་བོད་པའི་གནད་དོན་ལ་སྒང་ལ་བཤད་ཀྱི་འདུག་ལབ་དུས་སྒང་ལ། ཨ་ནི་མོ་ཇ་ལེ་བི་ཟ་ནས་ཕང་ཤན་ཨ་ཊེན་ཌ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཧ་ལས་པ་རེད་མ་རེད་པས། བོད་པའི་གི་བོད་པ་ལ་དཀའ་ངལ་སྤྲད་ཀྱི་འདུག་ལབ་དུས་སྒང་ལ་དེ་སྒང་ལ་མོ་གདོང་ལེན་བྱེད་ཡ་བཞག་ནས་ཕང་ཤན་འདྲ་པོ་ཅིག་ཡིན་པ་ཡིན་ནའི་ལམ་སང་ཛ་དྲག་གི་སྒང་ལ་ཐོན་དགོས་ཡ་ཅིག་རེད། དངོས་གནས་བྱས་ན། ཡིན་ནའི་མོ་ཐོན་གྱི་ཡོད་མ་རེད། དེ་ང་རེད་ལབ་ནས་གཅིག་པོ་མ་རེད་ད། ང་རེད་ལབ་ནས་ཨ་ནི་དེ་ཛ་དྲག་ཆགས་ཀྱི་ཡོད་ངས་བཤད་ཀྱི་ཡོད་མ་རེད། དེ་ང་གི་ཚབ་ལ་སུ་དང་སུ་ཡིན་ནའི་ཆགས་སྲིད་པ་རེད། དཔེར་ན་ཆ་བཞག་ན། རྡ་རམ་ས་ལ་ལ། ད་རིང་གི་ཉིན་མོ་ལ་མི་དེ་གྲོངས་ཚར་རེད། ཡོད་མ་རེད། སངས་རྒྱས་བཀྲ་ཤིས་ལབ་ཀྱི་རེད་ཁོ་རང་མིང་ལ། ད་རིང་གི་ཉིན་མོ་ལ་ཡོད་མ་རེད། ཡིན་ནའི་ཁོ་རང་བོད་ནས་མར་ཡོང་དུས་སྒང་ལ། ལོ་ཆུང་ཤོས་ནང་ལ་ཡིན་ལབ་ཀྱི་ཡོད་རེད། བོད་ནས་མར་ཡོང་མཁན་ནང་ལོགས་ལ་ལོ་ཆུང་ཤོས་ནང་ལ་སྤུ་གུ་ལོ་ཆུང་ཤོས་ནང་ལ་ཚུད་ཀྱི་ཡོད་ལབ་ཀྱི་ཡོད་རེད། སྐབས་གཅིག་ལ། ལོ་14་སྐབས་སླེབས་ཡིན་ལབ་ཀྱི་ཡོད་རེད། ད་བོད་ལ་ཕ་མ་དང་འབྲེལ་བ་བྱེད་ཡག་གི་གོ་སྐབས་རག་ཡོད་མ་རེད། གྲོངས་ཚར་རེད། ཡིན་ནའི་ཁོ་ལ། ག་ལབ་དགོས་རེད། རྒྱ་རི་སྒྲོལ་མ་བདེ་སྲུང་གིས་ཨ་ནི། བདེ་སྲུང་ནང་ལོགས་ལ་སྐད་བཏང་ནས་དྲི་བ་བསྐུར་གྱི་ཡོད་རེད། ཁྱོད་རང་གི་རྒྱབ་ལྗོངས་ག་རེ་རེད་ལབ་ནས། ཨིན་ཀམ་ག་བ་ནས་སླེབས་ཀྱི་ཡོད། ག་འདྲས་རེད་ལབ་ནས་དེ་འདྲས་ལ་སྐད་ཆ་དྲི་གི་ཡོད་རེད། ཡིན་ནའི་མོ་རང་གི་མིག་གི་མདུན་ལ་གྲོས་ཚོགས་ནང་ལོགས་ལ། རྒྱ་མི་ལ་དགོས་ཡག་གི་ལས་ཀ་རྐྱང་རྐྱང་བྱས་བསྡད་མཁན་གྱི་གུ་རི་གེང་། མདོ་སྟོད་ཀྱི་སྤྱི་འཐུས་དང་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ལ། མོ་ཚིག་གཅིག་བཤད་ཕོད་ཀྱི་ཡོད་མ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། སྨོན་ལམ་མཐར་ཕྱིན་མགོ་སྒང་ལ་ཞྭ་མོ་ནག་པོ་ཁོ་རང་གོན་པའི་གི་སྒང་ལ་མོས་ཀྱི་གཙང་བཤད་དེ་ཡག་པོ་བྱས་ནས་ནན་པོ་བྱས་ནས་མོས་ཀྱི་བཏང་ཐུབ་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས་སྒང་ལ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཉ་དང་ཉུང་མ་སྤྲད་ནས་རྐང་བཙུགས་ནས་དཀྲུག་གི་འདུག་ལབ་པ་ཡིན་ན་དེ་འདྲ་བོ་གི་དཀྲུག་གི་ཡོད་རེད། དངོས་ཡོད་གནས་ཚུལ་འདི་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ད་རིང་གི་ཉིན་མོ་ལ། འདི་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལབ་མཁན་སྐྱེ་དམན་ཞིག་འདུག་ཨ། འདི་གལ་ཁོ་ཅི་མ་རེད། ཆབ་སྲིད་ཀྱི་གནས་སྟངས་སྒང་ལ། མོ་ད་ག་ཚོད་རེད། མོ་ཁ་རྒྱག་པ་ཡོད། ཁ་རི་ཁ་ཐུག་བཤད་ཤེས་ཀྱི་ཡོད་ལབ་ནས་ཨ་ནི་རོབ་ཇོག་གི་གཡའ་དེ་མོ་སྟོན་ག་སླེབས་ཀྱི་ཡོད་རེད་བ། དེ་བྱས་ནས་གཅིག་པུ་མོ་ལ་འོས་རག་གི་ཡོད་རེད་གཅིག་གཉིས་པ་དེ་མོའི་ཨ་ཕ་དེ་ཞེ་པོ་དགའ་ཡིན་ལབ་ནས་རག་གི་ཡོད་རེད་གཉིས། དེ་མ་ཟད་པ། རྒྱ་རི་སྒྲོལ་མ་ལབ་མཁན་སྐྱེ་དམན་ཞིག་འདུག་ཨ། དེ་སི་ནེག་རེད་ད། སྦྲུལ་རེད། སྦྲུལ་ནག་རེད་ད་གཅིག་དེ་འདྲའི་བྱས་ཡོང་དུས་སྒང་ལ་མོ་འདྲ་བོ་ང་ཚོ་སྤྱི་ཚོགས་ནང་ལ་ཡོད་དུས་སྒང་ལ་ད་རིང་གི་ཉིན་མོ་ལ་དོལ་རྒྱལ་གསོ་མཁན་གྱི་རྒྱབ་ལྗོངས་ཡིན་ན་རེད། འདི་རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་གྱི་རྒྱབ་ལྗོངས་ཡིན་ན་རེད། ད་ཆུ་བཞི་སྒང་དྲུག་ལབ་ནས་རྒྱབ་ལྗོངས་འཁྱེར་ནས་འགྲོ་མཁན་ཡིན་ན་རེད། ཁ་སང་བསོད་ནམས་ལྷ་མོ་དེ་ཞོལ་ཤང་ཕ་ལེ་ན་ཞིག་མོའི་འགྲམ་ལ་པར་རྒྱག་འདུག་ཨ། འོ་དེ་མངའ་རིས་སྤྱི་མཐུན་ཚོགས་པ་ལབ་ནས་རོབ་ཇོ་རྐྱང་རྐྱང་འཛོམས་བསྡད་མཁན་འཛོམས་བསྡད་ས་གི་ཚོགས་པ་ཞིག་འདུག་ཨ། འོ་འདི་ཚོ་དྲན་གྱི་ཡིན་ན་རེད། ཁོ་ཚོ་གང་ག་གཅིག་པ་རེད། དེ་ཡིན་དུས་གང་དེ་ཚོ་ཚང་མ་ཉིན་མོ་མོ་ལག་པ་སྦྲེལ་འགྲོ་གི་ཡོད་རེད། ཨོ་སི་ཀྲེ་ལི་ཡ་ལ་འགྲོ་དུས་སྒང་ལ་མོ་ཚེ་རིང་ལྷ་མོ་ཐུག་ནས་ཇ་འཐུང་ག་འགྲོ་གི་ཡོད་རེད། ཚེ་རིང་ལྷ་མོ་ལབ་མཁན་སྐྱེ་དམན་ཅིག་ཡོད། ཉན་པ་ལགས་སོ་གི་སྐྱེ་དམན། འོ་མོ་རང་རང་གི་ཁ་ནས་ལབ་ད་བི་ཌི་ཡོ་ནང་ལ། ང་རྒྱ་རི་སྒྲོལ་མ་ཐུག་སོང་། ང་ཚོ་ཁ་ལག་ཅིག་ཟ་ཡིན་ལབ་ནས། འོ་དེ་འདྲའི་གང་ག་བཤད་ཚར་དུས་སྒང་ལ་ད་ཁྱེད་རང་ཚོ་ག་ཧ་གོ་ཐུབ་ཀྱི་རེད། ད་རིང་གི་ཉིན་མོ་ལ། རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཕེབས་ཡོད་རེད། མི་55000་ག་བ་ག་ས་འདུག་ཕེབས་སླེབས་ཡོད་རེད། དེ་འདྲའི་ཅིག་གི་སྒང་ལ་ནམ་ཞག་རྒྱུན་དུ་ནི་བདེ་སྲུང་ཟེར་མཁན་དེ་ག་བ་ཡིན། རྒྱལ་བ་རིན་པོ་ཆེ་ག་བ་ཕྱི་ལོགས་ལ་ཆིབས་བསྒྱུར་གནང་གི་འདུག་ན་དེ་དང་དེ་ལ་འགྲོ་གི་ཡོད་རེད། ཡིན་ན་ཡང་ད་རིང་གི་ཉིན་མོ་ལ་མོ་དེ་ཆུ་བཞི་སྒང་དྲུག་དང་བསྟན་སྲུང་དང་བླངས་དམག་གོ་བརྡ་འཕྲོ་བརླག་མ་འཕྲོ་བརླག་གི་དེའི་སྒང་ལ་སྡིངས་ཆ་སྒང་ལ་ཡོང་ནས་ཨ་ནི་མོ་འདུག་ཡོང་རེད། ད་ལྟ་ག་ལབ་དགོས་རེད། འོས་སླེབས་འགྲོ་ཡོད་རེད། དེ་འདྲའི་གི་སྐབས་ལ་མོ་སྡེ་བ་ལ་སླེབས་ཡོང་དུས་སྒང་ལ་ད་ཁོ་ཚོ་ནང་ལོགས་ལ་སྐད་ཆ་བཤད་ག་སླེབས་ཡོད་རེད། ད་རིང་སུ་སུ་ལངས་ན་ཡག་པོ་འདུག་ག་འདྲས་ལངས་ན་ཡག་པོ་འདུག་ཨ་ནི་ག་རེ་བྱེད་ན་ཡག་པོ་འདུག་ཨ་ནི་ང་ཚོ་མིག་གི་མཐོང་སྟངས་དེ་འདྲའི་མཐོང་གི་འདུག་སྐད་ཆ་འདི་ཌིས་ཀ་སི་བྱེད་ག་སླེབས་པ་རེད། དེ་བྱས་ནས་ཁོ་རང་ཚོ་གི་འདི་ཚོགས་ཆེན་འདི་དཔེ་ཧ་ལས་པའི་གི་གལ་གནད་ཡིན་ལབ་ཀྱི་འདུག་ད་གལ་གནད་དེ་ཡིན་པའི་གི་བཟོ་ལྟ་འདི་འདུག་སྟོན་གྱི་ཡོད་རེད་ད། དེ་འདྲའི་བྱེད་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་ནམ་ཞག་རྒྱུན་དུ་ལབ་ཡ་དེ་ཆབ་སྲིད་ཟེར་མཁན་དེ་ཆབ་སྲིད་ཀྱི་སྡིངས་ཆ་སྒང་ལ་མི་ང་རང་ཚོ་བོད་མི་སྒྲིག་འཛུགས་དེ་དེ་སྒང་ལ་ག་ས་བཙན་བྱོལ་གྱི་བོད་མི་སྒྲིག་འཛུགས་ཅིག་རེད། ད་ག་ནང་བཞིན་གྱི་ང་རང་ཚོ་སྦ་ར་སྒང་གི་མི་ཅིག་རེད། ཨ་ནི་རྒན་ཟེར་མཁན་དེ་ཕྱོགས་གཅིག་ནས་ངོ་ཤེས་ཀྱི་མི་འདུག་ལབ་ནས་སྐད་རྒྱག་གི་ཡོད་རེད། ཕྱོགས་གཅིག་ནས་རྩ་དོན་ལ་དོ་སྣང་མི་འདུག་ལབ་ནས་ངུ་ཤ་རྒྱག་གི་ཡོད་རེད། ཕྱོགས་གཅིག་ནས་གཞོན་སྐྱེས་ཀྱིས་ཡ་བྱེད་ཀྱི་མི་འདུག་ལབ་ཀྱི་ཡོད་རེད། ད་དངོས་གནས་གཞོན་སྐྱེས་དེ་ཚོ་གིས་ཡ་བྱས་པ་ཡིན་ན་ཨ་ནི་ཡོང་བཅུག་གི་ཡོད་མ་རེད། ཕྱོགས་གཅིག་ནས། ཨ་ནི་དེ་འདྲས་འདི་ཡོང་མ་བཅུག་ཡ་དེ་ག་བ་ནས་སླེབས་ཀྱི་ཡོད་རེད་ལབ་ན། དཔེར་ན་ཆ་བཞག་ན། གཞོན་ནུ་ཚོགས་པ་ལབ་ཡ་འདྲ་བོ། རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་འདྲ་བོ། ངན་པ་སླར་གསོ་ངན་པ་ལག་སྤྲད་འདྲ་བོ། ཉམས་བསྡད་རྒྱུ་ལ་སླར་གསོ་བྱེད་ཀྱི་ཡིན་ལབ་ཡ་འདྲ་བོ། དེ་འདྲས་བྱས་ནས་མི་གི་སེམས་ཁམས་འཕྲོད་བསྟེན་ལ་རྩེད་མོ་རྩེས་ནས་ཨ་ནི་དེ་འདྲས་བྱས་ནས་ཁོ་རང་ཚོ་གི་ཆབ་སྲིད་ནག་པོ་གི་ ཡར་བླངས་བཞག་དུས་སྒང་ལ་ཨ་ནི་ཕྱོགས་གཅིག་ནས་དོལ་རྒྱལ་ལ་ཕེར་བྱུང་མ་སོང་མདོག་མདོག་བྱས་ནས་ཁོ་རང་ཚོ་གི་སྐུ་ཚབ་ཡིན་པའི་སྐད་ཆ་ཅིག་བཤད་མཁན་འདྲ་བོ། ཕྱོགས་གཅིག་ནས་ཨ་ནི་ཨ་ད་ག་ལབ་ཀྱི་རེད། ཆུ་བཞི་སྒང་དྲུག་གི་སྐད་ཆ་དེ་ཨ་ནི་ཁམས་པ་ཡིན་ཚད་ལ་ཆུ་བཞི་སྒང་དྲུག་ཡིན་དགོས་ཡ། ཨ་ནི་བདག་པོ་སྤྲད་དགོས་ཡ། ཨ་ནི་གཞན་པ་དེ་ཚོ་གིས་ད་ལྟ་བར་དུ་དཀའ་ལས་རྒྱག་དགོས་ར་ཡོད་མ་རེད། གཞན་པ་དེ་ཚོ་ལབ་དུས་སྒང་ལ་དབུས་གཙང་དང་མདོ་སྨད་ཀྱིས་ད་བོད་རྒྱལ་ཁབ་ཀྱི་དོན་དག་ལ་དཀའ་ལས་རྒྱག་དགོས་ར་ཡོད་མ་རེད་མདོག་མདོག་བཤད་ཡ་འདྲ་བོ། དེ་འདྲས་ཀྱི་སྐད་ཆ་ཅིག་འཁྱེར་ཡོང་དུས་སྒང་ལ་ང་རང་ཚོ་གི་གཞོན་སྐྱེས་དེ་ཚོ་ད་ཁམས་པ་ཡིན་ན་ཁམས་པའི་གི་ཁ་ས་ཚོགས་པ་འདྲ་བོ་ཅིག་ཡིན་ན་རེད། ཆུ་བཞི་སྒང་དྲུག་འདྲ་བོ་ཅིག་ཡིན་ན་རེད། དེ་འདྲའི་ནང་ལོགས་ལ་ཨ་ནི་མགོ་སྐོར་བཏང་ཡ་འདྲ་བོ། གཞོན་སྐྱེས་ཅིག་ཡིན་པ་ཡིན་ན་SFT་དང་ཨ་ནི་གཞོན་ནུ་ཚོགས་པ་ནང་ལ་མགོ་སྐོར་བཏང་ཡ་དང་ཨ་ནི་ཨིན་ཕུ་ལུ་ཨེན་སི་བྱས་ནས་ང་ཚོ་ཚོགས་པ་ནང་སླེབས་སོང་ན་ཨ་ནི་ཁྱོད་རང་ག་ལེ་ག་ལེ་གོམ་པ་ཡར་བརྒྱབ་ནས་ཨ་ནི་ཁྱོད་རང་ང་ཚོ་སྐད་ཆ་གང་ག་ཉན་པ་ཡིན་ན་ཁྱོད་རང་གོམ་པ་ཡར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 ་བརྒྱབ་ཨ་ནི་གཞི་ནས་སྤྱི་འཐུས་དང་ཨ་ནི་བོད་མི་སྒྲིག་འཛུགས་ཀྱི་སྡིངས་ཆ་སྒང་སླེབས་ཀྱི་རེད་ལབ་ཡ་འདྲ་བོ་གི་རྟོག་ལག་ཅིག་སྤྲད་ནས་ཨ་ནི་དེ་འདྲའི་བྱས་ནས་མགོ་སྐོར་གཡོག་གི་ཡོད་རེད། གཞན་མ་གཏོགས་དེ་ཐོབ་ཐང་མ་རེད་ད། ང་རང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ་ཡོད་བཞག་པའི་གི་ཞབས་བཀྱག་དེ་ཚོ་གང་ག་ཐོབ་ཐང་མ་རེད་ད་ཚེ་རེད། དེ་གང་ག་ང་རང་ཚོ་གི་འགན་རེད། འགན་ཡིན་པ་ཡིན་ན་མི་རེ་ངོ་རེ་གིས་བཞེས་དགོས་རེད། ད་རིང་སྐྱེ་བའི་སྤུ་གུ་གིས་བཞེས་དགོས་རེད་ལབ་པ་ཡིན་ན། ད་ཆབ་སྲིད་ལ་དོ་སྣང་བྱས་བྱས་པ་ནང་བཞིན་གྱི་སོ་སོ་གི་འགན་དེ་ངོ་ཤེས་ནས་འཁྱེར་ལེན་ག་ཡོང་དགོས་རེད་ལབ་དགོས་རྒྱུ་མཚན་འདི་རེད། ད་ཕྱོགས་གཅིག་ནས་ལེན་ག་ཡོང་དགོས་རེད་ལབ་དགོས་རེད། ཕྱོགས་གཅིག་ནས་ཆབ་སྲིད་ངོ་ཤེས་ཀྱི་མི་འདུག་ལབ་ནས་ངུ་ཤ་བརྒྱབ་ནས་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་མི་སྣ་ཁ་ཤས་ཀྱིས་ཨ་ནི་བད་ཁོ་རང་ཞེ་པོ་ཅིག་ཁོ་རང་ཚོ་མ་གཏོགས་ཀྱི་ཨ་ནི་དཀའ་ལས་རྒྱག་གི་མེད་པའི་གི་རྣམ་པ་ཅིག་སྟོན་ཡོང་དུས་གང་ན་དེ་ང་རང་ཚོ་བོད་མི་རིགས་ཚང་མ་ལོགས་ལ་ང་ཚོ་ཚང་མ་ལོགས་ལ། ཞབས་འདྲེན་ཕབ་ཀྱི་ཡོད་རེད་ད། ངོ་ཚ་ཕབ་ཀྱི་ཡོད་རེད་ད། ང་ཚོ་བྱེད་ཀྱི་མི་འདུག་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད་ད། ཁོ་རང་ཚོ་མ་གཏོགས་འཇོན་མེད་ལབ་ཀྱི་ཡོད་རེད་ད། འོ་དེ་ཡིན་དུས་གང་ལ་དེ་ཚོ་སྐད་ཆ་དེ་ཚོ་ང་ཚོ་གོ་ཤེས་པ་བྱེད་དགོས་རེད། འོ་དེ་འདྲའི་བྱེད་ཡོང་དུས་གང་ལ་ཨ་ནི། ང་རང་ཚོ་གི་རྩ་དོན་སྒང་ལ་དངོས་གནས་དོ་སྣང་བྱས་ད་རིང་གི་འོས་ཀྱི་སྒང་ལ་ཡིན་པ་ཡིན་ན་ཡང་སོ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 ་ཨིན་ཌི་པེན་ཌེན་ཊི་ལངས་ཐུབ་ཡ་གི་ཐབས་ཤེས་ཅིག་བྱས་མ་གཏོགས། དེ་འདྲའི་ཚོགས་པ་གི་རྒྱབ་ལྗོངས་རྐྱང་རྐྱང་འཁྱེར་ནས་ཡོང་དུས་གང་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་ལབ་ཡ་གོ་ལ་ནི་མེད། ང་ལོ་འདི་ག་འདི་ག་ཞབས་ཕྱི་ཞུས་ཡིན། གཉིས་གཉིས་ཀོ་ཀོ་བྱས་ཡིན། ངས་ཨེ་འདྲ་ཨེ་འདྲ་ཚོགས་པ་ལ་བྱས་ཡིན། འདི་ཚོགས་པ་གང་ག་ད་ག་རང་ངས་ལབ་ཡ་དེ་ད་ག་རང་རེད། འདི་པྲོ་པ་གན་ཌ་རེད། འདི་ཁོ་རང་ཚོ་གི་ནང་ལོགས་ལ་ཚོགས་པ་རྐང་བཙུགས་ནས་བཙུགས། ནམ་ཞག་རྒྱུན་དུ་ནི་ང་ཚོ་སྤྱི་ཚོགས་ནང་ལ་ཚོགས་པ་མང་པོ་དགོས་ཡ་མི་འདུག་ལབ་ཡ་དེ་ད་ག་རང་རེད། ཚོགས་པ་མང་པོ་གི་རྐྱེན་གྱིས་ང་རང་ཚོ་གི་མི་100་ཡོད་ན་100་དེ་ཨ་ནི་ལྔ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 ་ལ་དུམ་བུ་ཆད་འགྲོ་གི། དེ་ལྔ་ལྔ་ལྔ་དེ་སོ་སོ་ཧབ་སེ་མ་དུས་དེ་ག་རང་ལ་རྙོག་དྲ་བཤད་བསྡད་དུས་གང་ལ་ང་ཚོ་གི་བོད་རྩ་དོན་ལ་མཐོ་དམན་ཤོར་གི་རེད། དེ་བྱས་ནས་ང་ཚོ་དེ་འདྲའི་བྱས་ནས་ཚོགས་པ་ཚོགས་པ་ནང་ལོགས་ལ་འཛུལ་ནས་ཚོགས་པ་གི་ཞྭ་མོ་གོན་ནས་མ་ཡོང་པ་བྱས། སོ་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 གི་ངག་ནས་ལངས་ཐུབ་པ་ཡིན་ན་འདི་དངོས་གནས་ཡག་པོ་ཡོད་རེད་ལབ་ནས། དེ་ཁྱེད་རང་ཚོ་གི་མདུན་ལ་གཅིག་པོ་ང་རང་དང་བླངས་བྱས་ནས་ལངས་ཡིན་ལབ་པ་མ་ཟད་པ་བྱས། རྒྱབ་ལོགས་ནས་ཡང་ཁོ་རང་ཚོ་གི་མི་གི་དེ་ཕྱོགས་རིས་དང་དཔུང་རིས་མ་བྱེད་པ་བྱས། དངོས་ཡོད་གནས་ཚུལ་སྒང་ལ། དངོས་ཡོད་གནས་ཚུལ་སྒང་ལ་དངོས་གནས་ལས་རྒྱུ་འབྲས་ཡོད་རེད་ད་ལབ་ནས་ཨ་ནི་དངོས་ཡོད་གནས་ཚུལ་སྒང་ལ་སོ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 ་ལངས་པ་ཡིན་ན། འདི་དངོས་གནས་ཡག་ཕན་གྱི་རེད་བསམ་གྱི་འདུག་འདི་ག་རེ་ལབ་ན་ཨ་ནི། ངས། ག་ས། འགན་ངོ་མ་ཤེས་པ་མ་རེད། ངས་འགན་ངོ་ཤེས་ནས་ང་རང་ལེན་ག་སླེབས་ཡིན། ཨ་ནི་རག་སོང་ན་རག་སོང་། རག་མ་སོང་ན་རག་མ་སོང་། ད་ཡང་ནེག་སི་གཞན་པ་གི་འགན་ཅིག་ལེན་ག་སླེབས་ཀྱི་རེད་ལབ་ནས་འདི་འགྲོ་བ་ཡིན་ན། ང་ཚོ་སུ་གིས་སུ་ལ་ཐུབ་ཚོད་བཏང་དགོས་ཡ་ཡོད་མ་རེད། སུ་གིས་སུ་ལ་ཞབས་འདྲེན་ཕབ་དགོས་ཡ་ཡོད་མ་རེད། ངས་འཇོན་ཡིན་ད་ཁྱོད་རང་ཚོ་གིས་བྱས་མ་སོང་ལབ་དགོས་ཡ་ཡོད་མ་རེད། ཚང་མ་གིས་རང་བཞིན་མེད་པའི་གི་ཨ་ནི་རབ་དང་རིམ་པ་ཨ་ནི་བང་བསྒྲིགས་ནས་ཡོང་ནས་བྱེད་ཀྱི་རེད་བ། ཨ་ནི་ཁྱེད་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཁ་ཤས་ཀྱིས་ཨ་ནི་ཁྱོད་རང་ཚོ་གི་མི་ཁ་ཤས་ཀྱིས་ཡར་བླངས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 ་བཞག་དུས་གང་ལ་ཨ་ནི་སྐད་ཆ་དེ་ཚོས་མི་གིས་མ་བཤད་ནས་སོ་སོ་གི་རྐང་བཙུགས་ནས་ཨ་ནི་བད་ཁོ་རང་དང་བླངས་དོན་ནས་བཤད་ནས་ཨ་ནི་འདི་དཔེ་ཡག་པོ་ཡོད་རེད་ད་ལབ་འགྲོ་དེ་འདྲ་གི་སྐད་ཆ་བཤད་ཡོང་དུས་གང་ལ་ཨ་ནི་ག་རེ་བྱེད་དགོས་རེད་ལབ་དུས་གང་ལ་མི་གི་ཀླད་པ་ནང་ལོགས་ལ་ཁྱེད་རང་ཚོ་གི་སྐད་ཆ་དེ་རྒྱང་ནས་ཨ་ནི་མི་ཕར་ཕྱོགས་དེ་མི་ཡིན་པ་ནང་བཞིན་མེད་པ་བྱས། མི་ཕར་ཕྱོགས་དེ་མི་གསོན་པོ་ཁོ་རང་ལ་མ་ཤིན་དང་རོ་བོཊ་ནང་བཞིན་བཟོས་བཞག་ཅོ། འོ་དེ་བླུགས་ལབ་ན་དེ་བླུགས་བཞག་ཅོ། འོ་དེ་འདྲ་བཟོས་བཞག་འོ། དེའི་རྐྱེན་གྱིས་འགྲིག་གི་ཡོད་མ་རེད། ང་ཚོ་ཚོགས་པ་མང་པོ་ཅིག་དགོས་ཡ་མི་འདུག་ལབ་དགོས་ཡ་གི་རྒྱུ་མཚན་འདི་རེད། ཅིག་ག་ལབ་ན། ཚོགས་པ་དེ་འདྲའི་ནང་ལོགས་ནས་ལོ་དེ་འདྲ་མང་པོ་ཞབས་ཕྱི་ཞུས་ཡིན། ངས་འདི་བྱས་ཡིན། ངས་ཕ་གི་བྱས་ཡིན་ལབ་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོ་བོད་རྩ་དོན་ལ་ཕན་འདུག་བས། ད་རིང་གི་ཉིན་མོ་ལས་ཕན་མི་འདུག་ཨ། ངས་ལོ་4་དེ་ནང་ལོགས་ལ་བཤད་ཡ་དེ་འདི་འགྲིག་མི་འདུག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 ་མང་པོ་ཅིག་བཤད་ཡིན། འདི་གང་ག་ཁི་ཆི་རི་རེད། ཁི་ཆི་རི་ག་རེ་བྱས་ནས་རེད་ལབ་པ་ཡིན་ན་ང་ཚོ་ག་བ་ག་ས་ནས་འགྲིག་ཡོད་མ་རེད། ཨ་ནི་མ་འགྲིག་པ་དེ་ག་རེ་བྱས་ནས་རེད་ལབ་ན་གཞུང་འབྲེལ་མེད་པའི་ཚོགས་པ་མང་དྲགས་ནས་རེད། ཚོགས་པ་དང་སྐྱིད་སྡུག་མང་དྲགས་ནས་རེད། དེ་ཡིན་དུས་གང་ལ་དེ་དང་དེ་གི་རྒྱབ་ལྗོངས་ལ་སླེབས་མཁན་དང་རྒྱབ་ལྗོངས་འཁྱེར་ནས་ཡོང་མཁན་དང་དེ་ཚོ་ཚང་མ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་འགྲིག་གི་མི་འདུག་ལབ་དགོས་རྒྱུ་མཚན་ཁོ་རང་ད་ག་རང་རེད་ད། ད་རིང་གི་ཉིན་མོ་ལ་ང་རང་ཚོ་གི་དཔེ་བལྟས་ནས་ད་ང་ཡི་ད་ཅི་ལབ་པ་ནང་བཞིན་རེད། སི་མུ་ལེ་ཤན་ལབ་ནས་ང་ཚོ་ཨ་རི་གི་ནང་ལོགས་ལ་བལྟས་པ་ཡིན་ན་རེད། རེད་བ། ཁྱེད་རང་ཚོ་རྒྱལ་ཁབ་ག་རེ་དང་ག་རེ་གི་ནང་ལོགས་ལ་བལྟས་པ་ཡིན་ན་རེད། ངས་ཁ་སང་ལབ་པ་ནང་བཞིན་རེད། ཀ་མ་ལ་དང་ཊྲམ་ལངས་པ་རེད་མ། ཀ་མ་ལ་དང་ཊྲམ་ལངས་རེད། ཊྲམ་ཐོབ་པ་རེད། གལ་སྲིད་མི་གསུམ་པ་ཅིག་ཡོད་ན་དེ་མི་གསུམ་པ་དེ་ཐོབ་མ་སྲིད་པ་མ་རེད། You know? མི་གསུམ་པ་དེ་ཐོབ་མ་སྲིད་པ་མ་རེད། ག་རེ་བྱས་ནས་ལབ་དུས་སྒང་ལ། ད་ལྟ་བར་དུ་ཨ་ནི་དམངས་གཙོ་ཁ་ལ་འཁྱེར་ནས། དམངས་གཙོ་སྒང་ག་བཅོམ། དམངས་གཙོ་སྒང་ག་ཇག་པ་བརྒྱབ། དམངས་གཙོ་སྒང་ག་མི་ལ་མགོ་སྐོར་གཡོག་དེ་འདྲའི་རྐྱང་རྐྱང་བྱས་ཡོང་དུས་སྒང་ལ། ཨ་ནི་དམངས་གཙོ་ཟེར་མཁན་དེ་དངོས་གནས་ང་ཚོ་ག་ལབ་དགོས་རེད། 1080་འདྲ་བོ། 1980། ཕྱི་ལོ་1980་འདྲ་བོ་དེ་འདྲའི་སྐབས་ལ་དམངས་གཙོ་ལབ་དུས་སྒང་ལ་ཧ་ལས་པའི་གི་ག་ལབ་དགོས་རེད། མཐོང་ཆེན་པོ་ཡོད་རྒྱུ་དེ་ཁོ་རང་ཚོ་གི་མཐོང་མ་བཅག་པ་རེད། ག་རེ་བྱས་ནས་ལབ་པ་ཡིན་ན། དེ་མི་རེ་རྩ་གཉིས་རྩ་དེ་ཆབ་སྲིད་ཀྱི་རྐུབ་བཀྱག་སྒང་ལ་བསྡད་ནས་རྒྱུན་རིང་པོ་བསྡད་དུས་སྒང་ལ་ག་རེ་ཡོང་གི་རེད་ལབ་ན། མི་དེ་fucked up ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ལབ་ན་power hungry ཆགས་ཀྱི་ཡོད་རེད། དེ་རྐུབ་བཀྱག་དེ་སྒང་ལ་ལོ་ལྔ་ལོ་ལྔ་ལས་ལྷག་ག་བསྡད་ཡ་མེད་ལབ་ནས་ཕར་བི་ཡ་སྤུན་བཏང་བཞག་པ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་ཡོང་གི་རེད་ལབ་ན། མི་ཚང་མས་ཀྱི་འགན་དེ་ངོ་ཤེས་ཀྱི་རེད། ཕྱོགས་གཅིག་ནས། ཕྱོགས་གཅིག་ནས་ཨ་ནི་མི་གཅིག་རང་ལ་ད་ག་རང་སྡིངས་ཆ་སྒང་ལ་ལོ་10་དང་། ལོ་ལྔ་ལོ་10་ཨ་འདྲ་བསྡད་ནས་ཨ་ནི་སོ་སོ་སྦ་ཁྱི་རྒྱག་ཡག་གི་གོ་སྐབས་རག་གི་མ་རེད། ག་ལབ་ན་དང་པོ་ལོ་ལྔ་འདི་ནང་ལོགས་ལ་སོ་སོ་གི་personality འདི་བཙོང་དགོས་རེད་བ། སོ་སོ་གི་brand་འདི་བཙོང་དགོས་ཀྱི་རེད། སོ་སོ་ཡག་པོ་ཡིན་པའི་ཡིན་རབས། གྲབས་ཆག་ཐོན་ཡ་དེ་ཚོ་གང་ག་བྱེད་དགོས་ཀྱི་རེད་བ། བི་ཟི་ཆགས་འགྲོ་གི་རེད། ནེག་སི་ལོ་ལྔ་འདི་ནང་ལོགས་ལ་ཁོ་རང་ཚོ་གི་ཨ་ནི་ལམ་སང་ད་སྟོན་ཐོག་བཏབ་བཞག་རྒྱུ་འདི་ལྐོག་ཁ་ལས་བྱེད་འོ་འདི་བྱེད་ཀྱི་རེད། དེ་འདྲས་ཡིན་དུས་སྒང་ལ་ཨ་ནི་ང་ཚོ་མི་མང་ལ་ཡིན་ནའི་རྒྱུན་རིང་པོ་ནས་ཁྱོད་རང་ཚོ་ལ་སློབ་སྦྱོང་སྦྱང་ཡག་གི་གོ་སྐབས་ཅིག་རག་གི་ཡོད་རེད། ཁྱོད་རང་ཚོ་གི་ཡིན་པ་ཡིན་ནའི་སྤྱང་པོ་ཞེ་པོ་ཡིན་བསམ་གི་ཡོད་རེད། དེ་ཡིན་ནའི་ཡང་མི་མང་ལྐུགས་པ་མ་རེད་བ། ད་དེ་འོས་དམ་དམ་དཀྲུག་དཀྲུག་བྱེད་དུས་སྒང་ལ་ཁྱོད་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་དང་གཞུང་དང་འབྲེལ་བའི་ཚོགས་པ་ཡོད་མཁན་ཁ་ཤས་ཅིག་གིས་རྒྱབ་ལྗོངས་འཁྱེར་ནས་ཡོང་དུས་སྒང་ལ་ཨ་ནི་ཁྱོད་རང་ཚོ་ཡི་གེ་སླེབས་ཀྱི་ཡོད་རེད་བ། དེ་གང་ག་ང་ཚོ་མི་མང་གིས་ཁྲ་ལི་ལི་ལྟ་གི་ཡོད་རེད། ཨོ་ཀེ། ད་དེ་འདྲས་ཡིན་དུས་སྒང་ལ་ཨ་ནི་འདི་བྱས་ནས་ལབ་ཀྱི་ཡོད་རེད། ཆབ་སྲིད་ཀྱི་སྐུ་དབང་སྒང་ལ་ང་ཚོ་གིས་ལོ་ཞེ་དྲག་མ་བཞག་ན་ཡག་པོ་འདུག་ད་ལངས་མཁན་ཁོ་རང་མེད་པ་ཡིན་ན། ཨ་ནི་ཀེན་ཌི་ཌེ་ཊི་ནང་ལ་བསྡུར་ནས་བསྡུར་དུས་སྒང་ལ་དེ་ལས་ལྷག་ག་མེད་ན་ཨ་ནི་བྱེད་ཐབས་ཡོད་མ་རེད། དེ་སུ་དང་སུ་སླེབས་པ་ཡིན་ན་དེ་ལ་ང་ཚོ་གིས་གུས་བརྩི་གི་རྣམ་པ་ནས་ཨ་ནི་ང་ཚོ་འགྲོ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། ད་ག་ནང་བཞིན་མི་སྤྱི་ཚོགས་ནང་ལོགས་ལ་མི་ཕྱེད་ཀ་ཅིག་གིས་དགག་པ་བརྒྱབ། མི་ཕྱེད་ཀ་ཅིག་གིས་ཨ་ནི་རྒྱབ་སྐྱོར་གནང་བྱས་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་གོ་བ་དེ་མི་དེ་མིན་པ་ཅིག་ཡིན་པ་བཟོ་ཡ་དང་ཡིན་པ་དེ་མིན་པ་བཟོ་ཡ་གི་ཅན་སེས་མང་ང་ཡོད། ག་རེ་བྱས་ལབ་ན་སྤྱི་ཚོགས་ཁོ་རང་བགོ་བཤའ་གཉིས་ལ་བརྒྱབ་ཚར་བ། དེ་ཕ་གིའི་སྒང་ལ་སླེབས་ཀྱོག་སྲིད་སྐྱོང་དང་སྲིད་འཛིན་སྒང་ལ་སླེབས་ཀྱི་ཡོད་མ་རེད། དེ་སྤྱི་ཚོགས་ཀྱི་ཁ་དམག་ག་ཚོད་མང་ལོས་རྒྱབ་ཀྱི་འདུག་དང་མི་འདུག་དེ་ཁ་དམག་རྒྱབ་རོགས་ཀྱི་ནང་ལོགས་ལ་ཨ་ནི་སྐབས་རེ་སྐབས་རེ་ཁོ་རང་ཚོ་ལ་ཕན་གྱི་ཡོད་རེད། བཀག་དགོས་ལབ་ན་ཕྱོགས་གཅིག་ནས་དམངས་གཙོ་རེད། བཀག་ཆོག་གི་མ་རེད་ལབ་ཀྱི་ཡོད། ཡིན་ནའི་ཡ་རབས་བཟང་སྤྱོད་དེ་བརྒལ་ནས་ཨ་ནི་དམངས་གཙོ་ཁ་ལ་བརྩོན་འགྲོ་གི་ཡོད་པ་ཡིན་ན་དེ་ཉེན་ཁ་ལ་བཅོམ་ཚར་བ་རེད། དེ་མོ་ར་ལི་ཊི་ལབ་ཀྱི་ཡོད་རེད་བ། དེ་རྦད་ཁོ་རང་འགལ་གྱི་ཡོད་རེད། བཟང་སྤྱོད་འགལ་གྱི་ཡོད་རེད། དེ་བཟང་སྤྱོད་འགལ་ཚར་དུས་སྒང་ལ་དེ་ནང་ལོགས་ལ་ང་ཚོ་དམངས་གཙོ་གི་སྐད་ཆ་ཁོ་རང་ཐོན་གྱི་ཡོད་མ་རེད། སྐད་ཆ་ཆགས་ཀྱི་ཁོ་རང་ཡོད་མ་རེད། ཡ་རབས་བཟང་སྤྱོད་འགལ་ཚར་ན་རོ། དེ་དམངས་གཙོ་གི་སྐད་ཆ་རྩ་བ་ཉིད་ནས་སླེབས་ཀྱི་ཡོད་མ་རེད། དེ་དམངས་གཙོ་དེ་ང་ཚོ་རྗེས་ལ་རྩོད་པ་རེད་མ་གཏོགས་ང་ཚོ་ཡ་རབས་བཟང་སྤྱོད་ཟེར་མཁན་དེ་ང་ཚོ་ཕ་མ་གི་ཁོག་པ་ནས་མར་ཐོན་པ་དང་མཉམ་དུ་ཕ་མ་གི་འགོ་ཁྲིད་ནས་བསླབ་ཡག་དང་དེ་ནས་སློབ་གྲྭ་ལ་འགྲོ་དུས་དགེ་རྒན་གྱིས་དེ་ནས་མར་སྤྱི་ཚོགས་ནང་སླེབས་དུས་སྒང་ལ་སྤྱི་ཚོགས་དང་མཉམ་ཞུགས་བྱེད་ཡག་གི་སྒང་ནས་ང་ཚོ་གི་ཡ་རབས་བཟང་སྤྱོད་དེ་སྤེལ་དགོས་ཡ་དེ་ང་ཚོ་གལ་ཆེན་པོ་འདི་ག་ཟིག་གི་ཆགས་ཡོད་རེད། འོ་དེ་འདྲས་ཡིན་གྱི་ཡིན་གྱི་ལ་ད་དེའི་ནང་ལོགས་ལ་ཡ་རབས་བཟང་སྤྱོད་དང་མཉམ་དུ་ཨ་ནི་ང་ལ་བཤད་པའི་གི་ཐོབ་ཐང་ལ་ནི་ཨ་ནི་freedom of speech ལབ་འདྲ་བོ་དང་དེ་ཚོ་གང་ག་དེ་ཨ་ནི་རྗེས་ལ་བཟོས་ནས་ཨ་ནི་དམངས་གཙོ་ལབ་ཡ་དེ་ཆགས་པ་རེད་བ། ད་ད་རིང་གི་ཉིན་མོ་ལ་ང་རང་ཚོ་གི་ངས་ད་ཅི་ལབ་ནང་བཞིན་རེད། 1980་ནས་བྱས་ནས་དམངས་གཙོ་རྩོད་ནས་དམངས་གཙོ་ལ་སྐད་གྲགས་ཞེ་པོ་ཅིག་ཡོད་རེད། དམངས་གཙོ་དེ་ཡག་པོ་ཡིན་པའི་ཞེ་པོ་ཅིག་བཤད་ཀྱི་ཡོད་རེད། ཡིན་ནའི་ད་རིང་གི་ཉིན་མོ་ལ་དམངས་གཙོ་ད་ག་རང་ལ་ཆབ་སྲིད་ནག་པོ་བརྩད་ནས་རྡོག་རྫིས་བརྒྱབ་ནས་ཨ་ནི་རྦད་ཁོ་རང་མི་ལ་མགོ་སྐོར་གཡོག་ནས་དེ་འདྲའི་ཕྱིན་འགྲོ་བཞག་དུས་སྒང་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་སྤྱི་ཚོགས་ག་འདི་ག་འདི་ཡིན་པ་ཡིན་ནའི་ཨ་ནི་ཆབ་སྲིད་ཀྱི་གོ་བ་ལོག་པ་ཅིག་གོ་དགོས་ཡ་གི་གནས་སྟངས་དེ་ལ་ཆགས་ཀྱི་ཡོད་རེད། ཨོ་ཀེ་མི་མང་། འོ་འདི་ཕྱིན་ནས་ཧ་གོ་དགོས་ཀྱི་ཡོད་རེད། ད་ག་གཅིག་པུ་ཚིག་མ་ད་རིང་ད་ཁོ་ལ་དགག་པ་རྒྱག་ཡ་དེ་ག་རེ་རེད་ཅིག་རེད་འདུག་ལབ་ན། ད་སྲིད་སྐྱོང་སྤེན་པ་ཚེ་རིང་ཨ་ནི་སྐོར་སྐྱོད་ལ་འགྲོ་ནི་ཨ་ནི་མི་མང་ལ་ཨ་ནི་ཆུ་ཚོད་3-4་སྐད་ཆ་བཤད་ནས་ཨ་ནི་དུས་ཚོད་འཕྲོ་བརླག་བཏང་གི་འདུག་ཨ་རི་ཕྱི་རྒྱལ་ཡོ་རོབ་ཁ་དེ་བ་ལ་ཡིན་ན་ཨ་ནི་དུས་ཚོད་དེ་དཔེ་ཧ་ལས་པའི་གི་ཛ་དྲག་རེད་ས། དེ་འདྲས་ཡིན་པ་ཡིན་ན་ཨ་ནི་ལུང་རྟོགས་གཏོར་མ་གཏམ་ཚིག་དེ་ཚོ་གང་ག་ཕྱི་རྒྱལ་ལ་ཡོད་པའི་སྐད་ཆ་རེད་བ། ག་རེ་བྱས་ནས་ཁོ་ཚོ་དུས་ཚོད་འཕྲོ་བརླག་བཏང་གི་ཡོད་རེད། དེས་སྤྱི་ཚོགས་ལ་ཕན་པ་ནི་ཅི་ཡང་བཤད་གི་མི་འདུག་ད་རིང་སྲིད་སྐྱོང་སྤེན་པ་ཚེ་རིང་གིས་སྐོར་ཕྱོགས་ལ་འགྲོ་ནས་མི་མང་དང་མཉམ་དུ་ཕ་མས་ཀྱི་སྤུ་གུ་ལ་བསླབ་པ་ནང་བཞིན། དགེ་རྒན་གྱིས་དགེ་ཕྲུག་ལ་བསླབ་པ་ནང་བཞིན་བྱས་ནས་ཆབ་སྲིད་ཀྱི་སྒང་ལ་ཡིན་ན་རེད། གོ་རྟོགས་ཀྱི་སྒང་ལ་ཡིན་ན་རེད། ཀ་ལ་ཀ་ཁ་ལ་ཁ་ག་ལ་ག་ང་ལ་ང་ལབ་ནས་བསླབ་ཀྱི་འདུག་ན། དེ་བསླབ་དགོས་ཡ་གི་རྒྱུ་མཚན་ཡོད་རེད། རྒྱུ་མཚན་དེ་ག་རེ་རེད་ལབ་ན། ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་མང་ལ་ཡོན་ཏན་མི་འདུག་ལབ་ན་ཡང་ཐུབ་ཚ་བཤད་སོང་ལབ་ཀྱི་རེད་བ། ཨ་ནི་ཆབ་སྲིད་ཧ་གོ་གི་མི་འདུག་ལབ་ན་ཞེ་པོ་ཤེས་ཀྱི་ཡོད་མདོག་མདོག་བྱས་ནས་ཁ་དམག་རྒྱག་མཁན་ག་ཚོད་ཐོན་སོང་། ཁྱེད་རང་ཚོར་ཐུགས་རྗེ་ཆེ་རེད་ད། ཁྱེད་རང་ཚོ་ཁ་དམག་རྒྱག་མཁན་ཐོན་ཡིན་ཙང་ད་རིང་སྲིད་སྐྱོང་སྤེན་པ་ཚེ་རིང་ལ་གོ་སྐབས་རག་པ་རེད། བོད་མི་མང་རྩ་ལ་འགྲོ་ནས་ཆབ་སྲིད་ཀྱི་སྒང་ལ་ཀ་ཁ་ག་ང་ལ་བསླབ་དགོས་ཡ། ཧ་གོ་སོང་། འོ་འདི་འདྲའི་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་ད་རིང་གི་ཉིན་མོ་ལ་སྲིད་སྐྱོང་གིས་འདུག་བྱས་ནས་བསླབ་དགོས་ཀྱི་འདུག་ན། ཨ་ནི་གོ་བ་བླུག་གི་ཡོད་རེད། དེ་དེ་འདྲའི་བྱས་ནས་ཕན་གྱི་འདུག་ད་གནོད་ཀྱི་འདུག་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་བློ་ཡག་པོ་བཏང་དགོས་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ང་རང་ཚོ་རྡོག་རྩ་གཅིག་སྒྲིལ་ལ་མ་ཡོང་པ་ཡིན་ན་སྟབས་བདེ་གི་ཡོད་མ་རེད། ཨ་ནི་དེ་མཉམ་དུ་ཁོ་གིས་བཤད་ཡ་དེ་ལ་ད་རེས་ཁ་སང་ག་རེ་བཤད་ཀྱི་འདུག་ལབ་ན། ང་ཚོ་བཙན་བྱོལ་ནང་ལ་ཡོང་ཡ་ཁོ་རང་བོད་ལ་ཕར་ལོག་ཡ་ཆེད་དུ་ཡིན་ལབ་ཀྱི་འདུག་ཨ། བོད་ལ་ཕར་ལོག་ཡ་ཆེད་དུ་ཡིན། རེད། དེ་ཁྱོད་རང་ཚོ་གིས་ད་ལྟ་གཞི་ནས་ལབ་ཀྱི་ཡོད་རེད། ངས་2023་ནས་བྱས་ནས་སྐད་ད་ག་རང་རྒྱབ་བསྡད་པ་ཡིན། ངའི་ཨ་ཕ་འདྲ་བོ་ཅིག་ཡིན་པ་ཡིན་ན་བིས་ཏ་ར་བསྡམས་ནས་བོད་ལ་ལོག་གི་ཡོད་ལོག་གི་ཡོད་ལབ་ཀྱི་ཡོད་རེད། རྒྱ་གར་གྱིས་ང་ཚོ་སྒོ་ལ་ཡོང་ནས་ཝོ་ཊིང་ཀཱཌ་ལ་མིང་བླུག་དགོས་ཐོ་རྒྱག་དགོས་ལབ་ན་नहीं चाहिए, हम तिब्बत जाएगा ལབ་ནས་སྒོ་རྒྱབ་ཀྱི་ཡོད་རེད། ཧ་གོ་སོང་། ནང་གི་སྒོ་རྩ་སྒོ་རྩ་སླེབས་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ་ང་རང་ཚོ་བོད་པ་ཁ་ཤས་ཅིག་རྒྱ་གར་ནང་ལོགས་ལ་པེ་ཤག་སྤྲད་སྤྲད་ནས་རྒྱ་གར་པཱས་པོར་བཟོ་གི་ཡོད་ཨ། དམིགས་བསལ་གྱི་ཁྱོད་ཚོ་གུ་རི་གེང་དེ་ཚོ་བོད་ནས་མར་རྡོག་ལ་ནས་བབས་ནས་རྒྱ་གར་པཱས་ག་འདྲས་ལག་པ་ལེན་གྱི་ཡོད། པེ་ཤག་གཡུག་གཡུག་ནས་རྒྱ་གར་པཱས་ཉོ་གི་ཡོད་བ། སྐབས་གཅིག་ལ་ང་རང་ཚོ་གི་ནང་གི་སྒོ་སྒོ་ལ་མི་དེ་ཚོ་ཡོང་ནས་ཁྱེད་རང་ཚོ་གི་ཝོ་ཊི་ནང་ལོགས་ལ་མིང་བཀོད་དགོས། ཝོ་ཊི་བླུག་རེད་ལབ་ནས་ལབ་དུས་སྒང་ལ་ངའི་ཨ་ཕ་གིས་སྒོ་བརྒྱབ་ནས་ང་བོད་ལ་ལོག་མཁན་ཡིན། ང་ཚོ་བོད་ལ་འགྲོ་དགོས་རེད། ད་ག་གཅིག་པུ་ཚད་ཀྱི་མ་རེད་ད། ངའི་ཨ་ཕ་ང་ལ་ག་རེ་ལབ་ལབ་ན། སྔོན་མ་ཨ་རི་ལ་འགྲོ་དགོས་ཀྱི་རེད་ལབ་སོང་། ང་ཨ་རི་ལ་འགྲོ་གི་མེད། ང་བོད་ལ་ལོག་དགོས་ཡོད། ངའི་ཕ་མ་སྤུན་ཀྱག་གང་ག་བོད་ལ་ཡོད། ང་བོད་ལ་ལོག་དགོས་ཀྱི་རེད་མ་གཏོགས་ང་ཨ་རི་ལ་འགྲོ་གི་མ་རེད་ལབ་ནས་ལབ་རེད། དེ་རིང་ཁ་སང་ཨ་རི་ལ་འགྲོ་ཡ་ལ་མི་དེ་ཚོ་པེ་ཤག་མང་པོ་ཅིག་སྤྲད་ནས་འགྲོ་གི་འདུག་བ། ཧ་ལས་པ་རེད་ལབ་ནས། བོད་ལ་འགྲོ་ཡ་གི་རྩིས་ཅིག་ཡོད་ས་མ་རེད་ད་ལབ་ནས་ངའི་ཨ་ཕ་གིས་ང་ལ་དེ་འདྲས་ལབ་རེད་ད། ཧ་གོ་སོང་། དེ་སྐད་ཆ་དེ་ངས་2022་ལབ་ཡིན། ཁྱོད་རང་ཚོ་ད་ལྟ་གཞི་ནས་ནམ་ལངས་རེད། ངས་ཁྱོད་རང་ཚོ་ལ་རྗེས་ལུས་ད་ག་སེ་ལབ་ཀྱི་ཡོད་མ་རེད། ཧ་གོ་གི་ཡོད་ན། སྐད་ཆ་འདི་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་འདིའི་སྒང་ལ་སྐད་ཆ་བཤད་ནས་ད་རིང་ཁོང་ཚོ་ཆབ་སྲིད་དེ་ནག་པོ་བེད་སྤྱོད་བཏང་གི་འདུག་བ། ད་རིང་གི་ཉིན་མོ་ལ་ང་ཚོ་དབུ་མའི་ལམ་གྱི་བརྒྱུད་ནས་ཌའི་ལོག་བྱས་ནས་སྐད་ཆ་ཡིན་དང་མེད་སྒང་ལ་གཙང་མ་བྱས་ནས། ཨ་ནི་བོད་ནང་ལོགས་ལ་མཉམ་ཞུགས་བྱས་ནས་བསྡད་ན་ཡང་འགྲིག་གི་འདུག་ལབ་ནས་གསུང་དགོས་ཡ། རྒྱལ་བ་རིན་པོ་ཆེ་གིས་གསུང་དགོས་ཡ་འདི་ལ་གོ་ཆེན་པོ་ཡོད་རེད། ག་ལབ་ན་སྐད་ཆ་གཙང་མ་ཆགས་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ནང་ཚོགས་རྐྱང་རྐྱང་བྱས་ནས་སྐད་ཆ་ངས་བཤད་ཚར་ཡིན་འགྲིག་ཚར་རེད་ལབ་ནས་འགྲིག་གི་ཡོད་མ་རེད། ཡིག་ཐོག་ལ་ཕབ་དགོས་ཀྱི་ཡོད་རེད། ཧ་གོ་སོང་། འཛམ་བུ་གླིང་གི་མིག་ལྟ་བསྡད་དུས་སྒང་ལ་ཡིག་ཐོག་སྒང་ལ་ཕབ་དགོས་ཀྱི་ཡོད་རེད། འདི་མ་ཟེར་བ་བྱས་ཁྱོད་རང་ཚོ་དེ་ཨ་ནི་བོད་ལ་ལོག་ཡ་ཆེད་དུ་ང་ཚོ་ཡོང་པ་རེད་ལབ་ན་ཁྱོད་རང་ཨོ་སི་ཀྲེ་ལི་ཡ་ལ་ག་རེ་བྱེད་ག་ཡོང་ཡིན། ད་ང་རང་ཁྱོད་རང་ཚོ་ངན་པ་ལགས་སོ་ངན་པ་ལགས་ཀྱི་མང་ཆེ་ཕྱི་རྒྱལ་ཡོ་རོབ་ཁག་ལ་བརྫངས་བཞག་ཡོད་བ། ད་ལྟ་ཁ་ཤས་ཀྱིས་ང་ཚོ་ཨ་རི་ལ་ཡོང་ཡ་དེ་ཆུ་བཞི་སྒང་དྲུག་གི་བཀའ་དྲིན་ཡིན་ལབ་མཁན་དེ་ཚོ་ཁྱོད་ཚོ་བོད་ནས་མར་ཡོང་ནས་བོད་ནང་ལོགས་རང་ལ་འགྲོ་ཡ་ཡིན་པ་ཡིན་ན་ཨ་རི་དང་དེ་བ་ལ་ཡོང་ནས་སི་ཊི་ཛན་ཞུ་ནས་ག་རེ་བྱེད་བསྡད་པ་ཡིན། ནོར་བུ་ལྷ་མོ་གི་རྒྱབ་ལ་ཁྱི་མོ་དེ་ཚོ་ཁ་ཤས་ཅིག་ང་སི་ཊི་ཛན་ཆགས་སོང་ལབ་ནས་ཤོག་གུ་དེ་ཚོ་སྟོན་བྱེད་ཀྱི་འདུག་བ། ག་རེ་བྱེད་བྱེད་ཀྱི་ཡོད་རེད། དེ་ཁྱོད་རང་ཚོ་གིས་བཙོང་ཚར་བ་རེད་ད། ཁྱོད་རང་ཚོ་སོ་སོ་ཕྱི་རྒྱལ་ཁབ་ལ་བཙོང་ཚར་བ་རེད། ད་ལྟ་ཡིན་ནའི་བོད་མི་རིགས་ལ་ཞེ་པོ་ཅིག་ཞེན་ཁོག་ཡོད་མདོག་མདོག་བྱས་ནས་ཧམ་པ་མ་བཤད་ཨ། ཧ་གོ་སོང་ཨ། ཁྱོད་རང་ཚོ་ཁྲིམས་ཚར་བ་རེད། ད་དུང་ཡིན་ནའི་ཡང་ཁྱོད་རང་ཚོ་བོད་མི་རིགས་ཀྱི་སྒང་ལ་ཤ་ཞེན་གྱི་སྒང་ནས་ཅིག་བཤད་ཀྱི་འདུག་ལབ་པ་ཡིན་ན། ཨོ། བོད་པ་ཅིག་རེད་ཨ། གང་ལྟར་མ་ལྟར་རྩ་བ་དེ་ལ་ལྟ་བ་ཡིན་ན་རུས་པ་དང་ཁྲག་དང་རྣག་དེ་ལ་ལྟ་བ་ཡིན་ན་བོད་པ་རང་རེད་ཨ་བསམ་ནས་ད་བཤད་ཀྱི་འདུག་ཨ་བསམ་ནས་ཉན་མཁན་ཅིག་གིས་ཉན་ག་བྱེད་ཀྱི་ཡོད་རེད་ཨ། ཁྱོད་ཀྱིས་བཤད་ཀྱི་འདུག་བསམ་ནས་ཆ་བཞག་པ་ཡིན་པ་ཡིན་ན་ཡང་། ཆ་བཞག་ལོ་ལེགས་ཅིག་ཁྱོད་རང་ཡོད་དམ་མེད་དེ་ཁྱོད་རང་ཚོ་སོ་སོ་ལ་སྐད་ཆ་དྲིས་དགོས་རེད། ག་རེ་བྱས་ནས་ལབ་ན། ཁྱོད་རང་ཚོ་གིས་ཕྱི་རྒྱལ་ཁབ་ལ་ཡོང་ནས་སི་ཊི་ཛན་ཅིག་ཞུ་ཚར་བའི་རྗེས་ལ་ཁྱོད་རང་ཚོ་ལུང་པ་དེ་དང་དེ་འདྲ་བོ་ཅིག་ལ་དག་ཚར་བ་རེད་ད། ད་ལྟ་རྒྱ་གར་ནང་ལ་སྐྱབས་བཅོལ་ནང་ལ་ཡོད་བཞག་མཁན་དེ་ཚོ་བཙན་བྱོལ་ནང་ལ་སྐྱབས་བཅོལ་ལ་ཡོད་བཞག་མཁན་དེ་ཚོ་དཔེར་ན་ཆ་བཞག་ན་ཟམ་གདོང་རིན་པོ་ཆེ་འདྲ་བོ། ད་ལྟ་ཡིན་ནའི་ཕྱི་རྒྱལ་ཁབ་ལ་མགོ་བཏགས་བྱེད་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལགས་ལ་ཁེ་ན་ཌ་གི་སི་ཊི་ཛན་ཕུལ་གྱི་ཡིན་ལབ་ནས་རྒྱལ་བ་རིན་པོ་ཆེ་གིས་བཞེས་ཡོད་མ་རེད། དེ་འདྲའི་འདྲ་བོ་ཅིག་གི་སྒང་ལ་ཡིན་པ་ཡིན་ན་ཡང་། ཁོ་རང་ད་ ད་ཁོང་རྣམ་པ་འདྲ་བོ་དང་ཨ་ནི་ད་ལྟ་བོད་མི་རིགས་མང་པོ་ཅིག་ཡོད་རེད། མི་གེ་རེ་ཕུ་ཇི་བྱས་ནས་བསྡད་ཡོད་རེད། རེ་ཕུ་ཇི་ལབ་ན་རེད། འཐབ་རྩོད་པ་ལབ་ན་རེད། དེ་འདྲས་བྱས་ནས་བསྡད་ཡོད་རེད་བཙན་བྱོལ་ནང་ལ། འོ་དེ་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་སྐད་ཆ་ལོགས་ཀ་རེད། གཞན་མ་གཏོགས་ཨ་རི་ཡོ་རོབ་ཁག་ལ་སླེབས་ནས་སི་ཊི་ཛན་ཅིག་ལེན་ཚར་ནས་ཁ་རྒྱག་པ་བཤད་པ་ཡིན་ན། བོད་རྩ་དོན་སྒང་ལ་ཁ་རྒྱག་པ་བཤད་མཁན་མི་རེ་ཙམ་གཉིས་ཙམ་ཡོད་ཨ། ངོ་ཚ་རྒྱུ་མེད་མཁན་ལབ་ན་ཁྱོད་རང་ཚོ་རེད་ད། ང་ཆུང་དུས་ནས་ཡོད་དུས་སྒང་ལ་ད་ལྟ་ངེད་ཀྱི་རྒྱ་གར་སི་ཊི་ཛན་ཞུ་ཡ་སྒང་ལ་ངེད་ཀྱི་ཤུགས་རྒྱབ་དུས་སྒང་ལ། ཟམ་གདོང་རིན་པོ་ཆེ་གིས་ཨ་ནི་བོད་པ་དེ་ཚོ་རྒྱ་གར་སི་ཊི་ཛན་ཞུ་རྒྱུ་ཡོད་མ་རེད་ལབ་དུས་སྒང་ལ་ང་དེ་ལ་ཁོང་ཁྲོ་ཞེ་པོ་ཟ་སོང་། ང་ལ་ཁག་ཡོད་མ་རེད། ག་ཅི་ན་ན་ང་གཞིས་ཆགས་ནང་ལ་འཚར་མྱོང་མེད། ང་བོད་མི་སྒྲིག་འཛུགས་ཀྱི་ཐོབ་ཐང་ག་རེ་དང་ག་རེ་ཡོད་པ་དེ་ངས་ད་རིང་གི་ཉིན་མོ་ལས་ངས་ཧ་གོ་གི་མེད། དེ་དུས་ལ་ད་ཨ་ཅང་ཅང་། དེ་ཡིན་ཙང་ང་དང་ང་འདྲ་བོ་ལ་བདག་པོ་རྒྱག་མཁན་རག་གི་མི་འདུག་ཨ་བསམ་ནས་ངས་རྒྱ་གར་སི་ཊི་ཛན་གྱི་སྒང་ལ་ངས་ཤུགས་བརྒྱབ་པ་ཡིན། དེ་དུས་སྐབས་ནས་རྒྱ་རི་སྒྲོལ་མ་འདྲ་བོ་ཅིག་ཡིན་པ་ཡིན་ན་མོ་ལ་གི་རིན་ཀཱཌ་ཡོད་རེད་ལབ་ནས་བཙན་བྱོལ་བོད་མི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡོངས་གྲགས་རེད། ཧ་གོ་གི་ཡོད་ན། དེ་དང་དེ་འདྲ་བའི་ང་རང་ཚོ་གི་བོད་མི་སྒྲིག་འཛུགས་ནང་ལ་ཡོད་བཞག་མཁན་གྱི་རྐུབ་བཀྱག་གི་སྡིངས་ཆ་སྒང་ལ་བསྡད་བཞག་མཁན་དེ་ཚོ་གང་ག་འགྲོ་ན་འགྲོ་ཆོག་ཆོག་རེད་ད། བློ་བཟང་སེང་གེ་འདྲ་བོ་ཅིག་ཡིན་ན་གི་རིན་ཀཱཌ་ཡོད་མཁན་ཅིག་རེད་ལབ་དུས་རྒྱུན་བཤད་ཀྱི་ཡོད་རེད། ད་དུང་ཡིན་ན་ཡང་བོད་མི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཁྱོད་རང་ཚོ་མེ་ལྕེ་དགུ་ལྕེ་མང་པོ་ཅིག་བྱས། ད་དུང་ཡིན་ནའི་བོད་མི་སྒྲིག་འཛུགས་ཀྱི་ཞབས་བཀྱག་སྒང་ལ་ལངས་ཐུབ་ཡ་གི་ཁྱོད་ཚོ་ལ་གོ་སྐབས་ཅིག་རག་ཡོད་རེད། རག་ནས་ཕན་ཐོགས་སོང་ངས། དངོས་གནས་བྱས་ན། དང་པོ་ད་རིང་འདི་བ་ལ་སྲིད་སྐྱོང་གིས་ད་འདི་ལོ་བཞི་འདི་ནང་ལོགས་ལ་སྲིད་སྐྱོང་གིས་སྐབས་ཅིག་ལ་ག་རེ་ལབ་ལབ་ན། ཕྱི་རྒྱལ་ཡོ་རོབ་སྒང་ལ་སླེབས་ཚར་བའི་རྗེས་ལ། ད་དུང་ཡིན་ནའི་རྐྱེན་ངན་གྲོགས་ཆག་ལ་གྱུར་ནས་ང་རང་ཚོ་བོད་པའི་དེ་ཚོ་ཕྱི་རྒྱལ་ཁབ་ཀྱི་སི་ཊི་ཛན་ཅིག་ལེན་ཚར་བ་ཡིན་པ་ཡིན་ནའི་ད་ཁྱོད་རང་ཚོ་དེ་དང་དེ་ལུང་པ་གི་སྐད་ལ་ཁྱད་པར་ཡོང་སྲིད་ཀྱི་རེད། དེ་ཚོ་ལ་དོ་སྣང་བྱེད། ཁོ་རང་ཚོ་གི་ཆབ་སྲིད་ལ་དོ་སྣང་བྱེད། དེ་དང་མཉམ་དུ་ང་རང་ཚོ་གི་ཆབ་སྲིད་བོད་པའི་གི་ཆབ་སྲིད་དེ་ག་བ་ལ་མགོ་བཅུག་དགོས་འདུག་དང་རྐང་པ་བཅུག་དགོས་འདུག་ག་བ་ལ་བཅུག་ས་རག་གི་འདུག་ན་དེ་ལ་རྐང་པ་བཙུགས་ཐུབ་ཡ་གི་ཐབས་ཤེས་ཅིག་བྱེད་དགོས་རེད་ལབ་ཡ་དེ། དེ་ང་ཚོ་ཐབས་ཤེས་བཟང་པོ་ཅིག་རེད་མ་གཏོགས་ཐབས་ཤེས་སྡུག་ག་ཅིག་གང་ཡང་མ་རེད། དེ་འདྲའི་འདྲ་བོ་གི་སྐད་ཆ་ལ་ཁྱོད་རང་ཚོ་གི་གོ་སྐབས་ཟིན་ནས་ཨ་ནི་སྤྱི་ཚོགས་ལ་ཕན་པའི་གི་ཚབ་ལ་གནོད་པ་བྱེད་ཡ་དང་ང་རང་ཚོ་བོད་མི་སྒྲིག་འཛུགས་ལ་སྐྱོན་འཛུགས་རྐྱང་རྐྱང་བྱེད་ཡོང་དུས་སྒང་ལ་ཁྱོད་རང་ཚོ་འདྲ་བོ་མི་དེ་ཚོ་གིས་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ད་འདོད་ཡིན་ནའི་ཆབ་སྲིད་ཞེ་པོ་ཅིག་ཤེས་ཡིན་འདྲ་བོ། ཁྱོད་རང་ཚོ་ད་ལྟ་ལྷོ་ཁ་ལབ་མཁན་འདི་འདྲ་བོ་ཅིག་ཡིན་པ་ཡིན་ན་དེ་གི་རྒྱབ་ལ་100%། 101%། དེ་ཉ་ལི་སྒྲོལ་དཀར་གྱི་ཨ་མ་ཡོད་རེད། དེ་ཉ་ལི་སྒྲོལ་དཀར་གྱི་ཀེམ་པེན་དེ་ད་ལྟ་ནས་འགོ་ཚུགས་ཀྱི་ཡོད་རེད་ད། སྐད་ཆ་འདི་རེད། ཧ་གོ་སོང་ཨ། འདི་ག་གཅིག་པོ་ཚད་ཀྱི་མ་རེད། འདི་ག་གཅིག་པོ་ཚད་ཀྱི་མ་རེད། ད་འདི་ད་རིང་གི་ཉིན་མོ་ལ་སྤྱི་ཚོགས་ནང་ལོགས་ལ་དེ་གཏོར་མ་དང་གཏམ་རྫས་དང་ལབ་ཞིག་འདུག་ཨ། དེ་ཚོ་རོ་ཨ། ག་རེ་ལབ་པ་ཡིན་ན། གནས་ཆུང་སྟོང་པ་རྡུང་གི་འདུག་ཨ། དེ་དང་གཅིག་པ་གཅིག་རྐྱང་རེད། ཧ་གོ་སོང་ཨ། དེའི་ནང་ལོགས་ངས་ཀེ་ཊི་གོ་རི་ལབ་ཀྱི་ཡོད་ད། དེའི་ནང་ལོགས་ནས་ད་འདོད་མར་བབས་ནས་ཧ་ཡང་རྡིབ་སྐྱོག་དང་ཊི་བེ་ཊན་ཚེ་རིང་དང་འདི་ཡུ་ཊུབ་ནང་ལོགས་ལ་ཤེས་ལ་མ་ཤེས་ལ་ཀུ་སཱ་ནང་མི་དང་རྣམ་རྒྱལ་ནང་མི་དང་ལ་ནི་ཇ་སི་ཊིས་དང་ཇ་སི་ཊིས་ལ་རྒྱུག་འགྲོ་མཁན་འདྲ་བོ་དེ་ཚོ་དང་ཨ་ནི་བོད་པ་ཁ་ཅིག་ཡུ་ཊུབ་པར་ཁ་ཤས་ཀྱིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་མི་མང་ལ་སྙིང་རྗེ་སྟོན་པ་དང་ཨ་ནི་བསམ་བློ་བཏང་ཡིན་པའི་གི་སྒང་ནས་ཨ་ནི་ཆབ་སྲིད་ཀྱི་སྒང་ནས་བསམ་བློ་ཅེ་རྒྱ་ཆེ་ས་ནས་ཆབ་སྲིད་ལབ་ན་རྒྱ་ཆེ་ས་རེད་ད། རྒྱ་ཆེ་ས་ནས་བསམ་བློ་མ་བཏང་བ་བྱས་རྒྱ་ཆེ་ས་ནས་མིག་མ་བལྟ་བ་བྱས་གང་བྱུང་མང་བྱུང་བཤད་ནས་འགྲོ་བསྡད་མཁན་ཅིག་ཡོད། འོ་འདི་ཚོ་གྲས་འདི་ག་རེ་ལབ་པ་ཡིན་ན་དེ་views, likes, shares སྒང་ལ་ལྟ་ནས་འགྲོ་བསྡད་མཁན་འདི་ཚོ་རེད། དཔེར་ན་ཆ་བཞག་ན་ང་ཚོ་ཨ་མེ་རི་ཀ་ལ། ཨ་མེ་རི་ཀ་ལ་ABC་The View ལབ་ཀྱི་ཡོད། དེ་དང་དེ་ཚོ་དང་གཅིག་པ་ཆགས་ཀྱི་ཡོད་ཁོང་ཚོ། ཧ་གོ་སོང་། ཨ་ནི་དེ་ནས་མ། ད་དངོས་གནས་རྒྱ་མི་ལ་ལས་འགུལ་སྤེལ་གྱི་འདུག་རྒྱ་མི་ལ་དགོས་ཡ་རྐྱང་རྐྱང་བྱེད་ཀྱི་འདུག་ལབ་ཡ་དེ་ལུང་རྟོགས་བསོད་ནམས་མ་ནུ་ཐང་། ཨ་ནི་དེ་གུ་རི་གེང་། ཧ་གོ་སོང་ཨ། དེ་ཚོ་དྲན་གྱི་དེ་དངོས་གནས་རྒྱ་མི་ལ་རྐུབ་གཡོག་རང་རྒྱུག་གི་ཡོད་རེད་ད། བཙན་བྱོལ་ནང་ལ་བསྡད་བཙན་བྱོལ་བོད་མི་སྒྲིག་འཛུགས་ཀྱི་པེ་ཤག་ཟ། ཨ་ནི་རྒྱ་མི་ལ་རྐུབ་གཡོག་རང་རྒྱུག་གི་ཡོད་རེད། ཧ་གོ་སོང་ཨ། སྐད་ཆ་འདིར་ད། བསམ་བློ་བཏང་ཡག་གི་སྐད་ཆ་རེད། དེ་འདྲའི་ཡིན་དུས་སྒང་ལ། དེ་ཚོ་གང་ག་ད་ཁྱེད་རང་ཚོ་འགོ་ཚུགས་སོང་ཨ། ཨ་མེ་རི་ཀ་ལ་ABC་གི་The View ལབ་ཡག་ཅིག་གི་ཨ་ནི་སྡིངས་ཆ་ཅིག་ཡོད་རེད། ནམ་ཞག་རྒྱུན་དུ་ནི་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་ཤེས་ཀྱི་ཡོད་འགྲོ། ཤེས་ཀྱི་ཡོད་མ་རེད། དོ་སྣང་ཡོད་མ་རེད། དོ་སྣང་བྱེད་ལོང་ཡོད་མ་རེད། ག་ལ་ནི་རྟག་པར་ཞིག་ཁ་བརྡར་དགོས་རེད་བ། ཁ་བརྡར་དུས་སྒང་ལ་ཨ་ནི་གང་བྱུང་མང་བྱུང་བཤད་དུས་སྒང་ལ་ད་རིང་གི་ཉིན་མོ་ལ་ཨ་མེ་རི་ཀ་གི་ཁོ་རང་ཚོ་ལ། ཁོ་རང་ཚོ་གི་ཁ་ནས་བཤད་བཞག་རྒྱུ་གི་སྐད་ཆ་དེ་ཁོ་རང་ཚོ་ལ་ཚིག་གཡུག་ནས་ཨ་ནི་བད་ཁོ་རང་ཞབས་འདྲེན་ཕབ་ཀྱི་ཡོད་རེད། བད་ཁོ་རང་སྐབས་རེ་སྐབས་རེ་ཨ་ནི་ཕོ་མོ་འདྲ་མཉམ་ཡིན་ལབ་ཡ་འདྲ་བོ། ཨ་ནི་སྐབས་རེ་སྐབས་རེ་ཕེ་མི་ནི་ཛམ་སྐད་ཆ་བཤད་ཡ་འདྲ་བོ། སྐབས་རེ་སྐབས་རེ་ཨ་ནི་དམངས་གཙོ་བཤད་ཡ་འདྲ་བོ། སྐབས་རེ་སྐབས་རེ་ཨ་ནི་ག་རེ་ཟ། ཕོ་ལི་མོ་ལི། ཕོ་ལི་མོ་ལི་ལ་དར་སྲོལ་བྱེད་ཡ་འདྲ་བོ། སྐབས་རེ་སྐབས་རེ་ཨ་ནི་བད་ཁོ་རང་ག་ལབ་དགོས་རེད། ཞེན་ཁོག་སྐམ་པོ། ལབ་ནས་ཨ་ནི་མི་རིགས་ནག་པོ་Black Life Matters ལབ་འགྲོ་དེ་འདྲའི་སྒང་ལ་སྐད་ཆ་རྐྱང་རྐྱང་བཤད་ནས་ཁོ་རང་ཚོ་དེ་ད་རིང་གི་ཉིན་མོ་ལ་བྱབ་སྐྱེས་ཡོད་རེད། དེ་སྒང་ལ་ངས་ཨིན་ཇི་སྐད་ལ་བོད་པ་སྤུ་གུ་ཕྱི་རྒྱལ་ཁབ་ལ་ཡོད་མཁན་དེ་ཚོ་ཨིན་ཇི་སྐད་མ་གཏོགས་མགོ་ཚོས་ཀྱི་མེད་ལབ་མཁན་དེ་ཚོ་ཁོ་རང་ཚོ་གལ་སྲིད་ཏོག་ཙམ་ནས་ཨ་རི་གི་ཆབ་སྲིད་ནང་ལོགས་དང་ཨ་རི་གི་གནས་སྟངས་ནང་ལོགས་ལ་དོ་སྣང་སྤྲད་པ་ཡིན་ན་དེ་ཨ་རི་གི་ཨ་མེ་རི་ཀ་ཁེན་ཁེན་ཁེན་ལབ་ནས་རྒྱབ་བསྡད་ས་ནས་ཁོ་རང་ཚོ་མགོ་ཚོས་འགྲོ་གི་རེད། དེ་ལ་གཅིག་པ་གཅིག་རྐྱང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བལྟ་བ་ཡིན་ན་ད་ག་རང་རེད། གནས་སྟངས་ཁ་ཁ་གང་ཡོད་མ་རེད། གཅིག་པ་གཅིག་རྐྱང་གང་ག་གཅིག་གིས་གཅིག་ལ་དཔེ་བཤུམ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ང་ཚོ་ཆབ་སྲིད་སྒང་ལ་དོ་སྣང་བྱེད་མཁན་ཡིན། ཆབ་སྲིད་ཀྱི་འགོ་ཁྲིད་ལངས་མཁན་ཡིན་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་རྒྱ་ཆེ་ས་ནས་བསམ་བློ་བཏང་ནས་སོ་སོ་གི་བསམ་བློ་དང་སྐད་ཆ་ཉན། སྐད་ཆ་མི་མང་གིས་ཉན་དགོས་རེད། ཚང་མས་ཀྱིས་ཉན་དགོས་རེད། ཚང་མ་གིས་ཉན། ཨ་ནི་རིག་པ་དེ་སོ་སོ་གིས་བསྒྲིམས་ནས་འགོ་ཁྲིད་ཁྲིད་ཐུབ་ན། དེ་དགོས་ཀྱི་ཡོད་རེད། དེ་ང་ཚོར་དགོས་ཀྱི་ཡོད་རེད། ཡིན་ནའི་ད་རིང་གི་ཉིན་མོ་ལ་ང་རང་ཚོ་ཕྱི་འཛམ་བུ་གླིང་གི་ཇི་ཨོ་པོ་ལི་ཊིག་སི་ལབ་ན་རེད། ང་ཚོ་གི་བོད་པའི་གི་རྩ་དོན་ལབ་ན་རེད། གང་ག་མི་འདས་ཡང་མེད་ན་ཚོགས་པ་ཚོགས་གཙོ་གི་ཡར་ལངས་མགྱོགས་བྱས། ཡང་མེད་ན་ཨ་ནི་ག་ལབ་དགོས་རེད། དང་པོ་ནི་ཁོ་རང་ཚོ་གི་ག་ལབ་དགོས་རེད། འདི་ལབ་པ་འདི་ལབ་པ་ལབ་ནས་ཨ་ནི་ལབ་བཞག་རྒྱུ་མ་གཏོགས་སྟོང་པ། ག་ལབ་དགོས་རེད། ས་ཆ་བཀག་ཐུབ་ཙི་རེད། ནམ་ཞག་རྒྱུན་དུ་ངས་ལབ་ཀྱི་འདུག་ཨ། ས་ཆ་བཀག་ཐུབ་ཙི་རེད། རྐུབ་བཀྱག་ཚ་པོ་བཟོ་ཐུབ་ཙི་རེད་མ་གཏོགས་ཁྱེད་སྐུ་ཅིག་མ་རེད་ལབ་དེ་ད་ག་རང་རེད། ཨོ་ཀེ། འདི་ཡིན་དུས་སྒང་ལ་ང་ཚོ་སྤྱི་ཚོགས་ལ་ཕན་གྱི་ཡོད་མ་རེད་འདུག་བྱས་ནས། ཨོ་འདི་ཅིག་ངས་བཤད་ཡ་ཡིན། དེ་ནི་ སྐབས་རེ་འཕྲོད་བསྟེན་བཀའ་བློན། སྐབས་རེ་ཚོགས་པ་བཙན་འཕྲོག་བྱས་བཞག་པ་རེད། དེ་སོང་ཙང་རྒྱ་ནག་ལ་འཐབ་རྩོད་བྱེད་ཆེད་དུ་ཡོང་བ་རེད། ད་ང་ཚོ་རྡོག་རྡོག་སོ་སོའི་གི་རང་ས་དེ་མ་འོངས་པ་ཕར་ལོག་ཡས། སོ་སོའི་གི་རྒྱལ་ཁབ་དེ་བསྐྱར་གསོ་བྱེད། ད་ང་ཚོ་བོད་པ་འདི་ཚོ་རོ་ཨ། འབུམ་དང་འབུམ་སྤྲད་ནས་ཕྱི་རྒྱལ་ཨ་རི་ལ་གཅིག་ཡོང་གི་ཡོད་རེད། དེ་ནས་ཡང་འགྲོ་སོང་མང་པོ་ཅིག་བཏང་ནས་སི་ཊི་ཛན་ཅིག་ཞུ་གི་ཡོད་རེད། རོ། ཨ་ནི་ཁང་པ་ཉོ་གི་ཡོད་རེད། ས་ཉོ་གི་ཡོད་རེད། ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་ཊི་བེཊ་ཊའུན་ནས་བཙུགས་ཀྱི་ལབ་ཀྱི་ཡོད་རེད། ད་ང་ཚོ་བོད་ལོག་ས་རེད་པས། ང་ཚོ་དབུ་མའི་ལམ་ལབ་ཡ་ཞིག་འདུག་བ། ཁྱེད་རང་ཚོ་གི་ཚོད་དཔག་ཡང་རྒྱག་ཐུབ་ཀྱི་མ་རེད། ཁྱེད་རང་ཚོ་གི་བསམ་བློ་ཡང་བཏང་ཐུབ་ཀྱི་མ་རེད། ག་ཚོད་ཀྱི་གཏིང་ཟབ་པོ་ཡོད་རེད། ག་ཚོད་ཀྱི་རྒྱ་ཆེན་པོ་ཡོད་རེད་ལབ་ནས། ང་ཚོ་ཆབ་སྲིད་སྒང་ལ་བཤད་དགོས་ན། དངོས་གནས་བྱས་ན་དབུ་མའི་ལམ་ཟེར་མཁན་དེ་ཆབ་སྲིད་ཀྱི་སྒང་ནས་རྩ་བ་ཉིད་ནས་མ་རེད། རན་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་བ། རྒྱལ་བ་རིན་པོ་ཆེ་གིས་ཞལ་ཚ་པོ་ནས་མ་དབུ་མའི་ལམ་སྒང་ལ་འགྲེལ་བཤད་རྒྱག་དུས་སྒང་ལ་དངོས་གནས་རང་གི་ང་ཚོ་ཚང་མ་གཅིག་པ་གི་འདུ་ཤེས། བྱམས་པ་དང་སྙིང་རྗེ་གི་སྒང་ནས་བསམ་བློ་བཏང་། གང་ག་གསོན་དགོས་ཀྱི་རེད་ད། སྐྱེས་ཚར་བའི་རྗེས་ལ་ཤི་དགོས་ཡ་དེ་ནི་མི་ང་ཚོ་འགྲོ་སྟངས་རེད། རོ། ད་ག་གཅིག་པུ་ཚད་ཀྱི་མ་རེད། རྐང་བཙུགས་ནས་བསད་དགོས་ཡ་ག་རེ་འདུག་ཚང་མ་གཅིག་གིས་གཅིག་ལ་སྙིང་རྗེ་བྱས་ནས་མཉམ་དུ་བསྡད་ཐུབ་ན་ད་ཡག་པོ་འདུག་ཨ། དེ་འཆམ་མཐུན་བྱས་ནས་བསྡད་པའི་རིང་ལ། འཆམ་མཐུན་བྱས་ནས་བསྡད་ན་ཡག་པོ་འདུག་ཨ་ལབ་ནས་གསུང་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་གིས་དངོས་གནས་ག་ལབ་དགོས་རེད། ནང་པའི་གི་ལྟ་གྲུབ་ཀྱི་སྒང་ནས་རང་གསུངས་པ་རེད། ད་འགའ་ཤས་ཀྱིས་འདི་ལ་ག་ལབ་དགོས་རེད། ཆབ་སྲིད་རེད། ག་རེ་ཟ། ཉ་ལི་འགྲོ་བ་གི་སྐད་ཆ་བཤད་ཡ་དེ། སྲིད་ཇུས་རེད། དེ་ཆབ་སྲིད་ཀྱི་སྲིད་ཇུས་རེད། ད་ཡིན་པ་ཡིན། ཆབ་སྲིད་ཀྱི་སྲིད་ཇུས་ནང་ལ་ཡང་ཆགས་ཀྱི་འདུག་ན་ཆགས་ཆོག་ཨ། འགྲིག་གི་འདུག་བ་ལབ་ཅོ། Why not ལབ་ཅོ། ག་རེ་བྱས་ལབ་ན། གལ་སྲིད་དེ་འདྲའི་ཡག་པོ། ཕན་ཐོགས་ཡ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས། ལྟ་གྲུབ་དེ་དེ་འདྲའི་གི་ཕན་ཐོགས་པ། དེ་འདྲའི་གི་རྒྱ་ཆེ་ས་ལ་ཕན་ཐོགས་ཀྱི་འདུག་ན་དེ་ཆབ་སྲིད་ནང་ལ་བེད་སྤྱོད་བཏང་ན་ལོས་ཡིན་ལབ་ཡ་ཅོ། ཆབ་སྲིད་ཀྱི་ངོས་ནས་བེད་སྤྱོད་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་ན། རྐང་བཙུགས་ནས་ཨིན་ཊྲོ་ཌིའུ་སི་བྱེད་ཡ་རེད། སྤྱི་ཚོགས་ནང་ལོགས་ལ། ག་རེ་སྤྱི་ཚོགས་ག་རེ་དང་ག་རེ་ཡིན་པ་ཡིན་ནའི་དབུ་མའི་ལམ་ཟེར་མཁན་དེ་གོ་རྒྱུ་ཨེ་འདྲ་ཞིག་འདུག་ད་ལབ་ནས། ང་ཚོ་ག་བ་དང་ག་བ་ད་རིང་གི་ཉིན་མོ་ལ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་དེ་འདྲའི་གི་གོ་བ་དེ་ང་ཚོ་བླུག་དགོས་ཡ་རེད། ཡིན་ནའི་ཡང་འགའ་ཤས་ཀྱིས་འདི་ལ་ག་རེ་ཟ། ཆབ་སྲིད་ཀྱི་སྲིད་བྱུས་ཅིག་རེད་ལབ་ནས་ཨ་ནི་བད་ཁོ་རང་གྲོ་བཏགས་ཡག་འདྲ་བོ། ཨ་ནི་དགག་པ་རྒྱག་ས་གི་སྡིངས་ཆ་འདྲ་བོ་དང་གཞི་རྩ་འདྲ་བོ་བཟོས་ཡོང་དུས་སྒང་ལ། དེ་འདྲའི་མི་དེ་ཚོ་ཆབ་སྲིད་ཀྱི་རྐུབ་བཀྱག་སྒང་ལ་ལངས་ནས་ཆབ་སྲིད་ངོ་མ་ཤེས་པ་གི་རྟགས་རེད་ད། གོ་ཚིག་དེ་ངས་སྐད་ཆ། འོ་དེ་འདྲ་བོ་མི་དེ་ཚོ་ཆབ་སྲིད་ངོ་ཤེས་ཀྱི་མེད་པའི་གི་རྟགས་རེད། དེ་ཡིན་དུས་སྒང་ལ་དངོས་གནས། དབུ་མའི་ལམ་གྱི་ལངས་ཕྱོགས་ནས་བལྟས་པ་ཡིན་ན་ང་ཚོ་ག་བ་ལ་བསྡད་ནས་ད་རིང་ཨ་རི་ཡུ་རོབ་ཁག་ལ་ཁྱེད་རང་ཚོ་སི་ཊི་ཛན་ཞུ་ནས་བསྡད་ཡོད་ནས་དེ་ལ་བསྡད་ན་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་ང་ཚོ་བོད་སང་ཉིན་བོད་ནང་ལོགས་ལ་དབུ་མའི་ལམ་གྱི་བརྒྱུད་ནས་བོད་ནང་ལོགས་ལ་འགྲོ་ཡ་རྙེད་ཀྱི་འདུག་ལབ་པ་ཡིན་ན་ཁྱེད་རང་ཚོ་དྲན་དེ་སི་ཊི་ཛན་གང་ག་བཞག་ཁང་པ་ཉོ་རྒྱུ་དང་མོ་ཊ་ཉོ་རྒྱུ་གང་ག་བཞག་ནས་འགྲོ་ཕོད་ས་རེད་པས། བློས་བཏང་ཐུབ་ཀྱི་ཡོད་པས། དྲི་བ་ཡིན། ཁྱེད་རང་ཚོ་རྒྱ་མི་གིས་ཉོས་བཞག་རྒྱུ་པེ་ཤ་ཁ་ཤས་ཅིག་ལ་ཁྱེད་རང་ཚོ་སོ་སོ་འགྲིམ་གྱི་ཡོད་རེད། འགྲིམ་པ་མ་ཟད་སོ་སོ་གི་པེ་ཤ་བཏང་ནས་ཨ་ནི་ཕྱི་རྒྱལ་ཁབ་ལ་སོ་སོ་བཙོང་གི་ཡོད་རེད། སོ་སོ་གི་བོད་པ་ཡིན་པའི་གི་ཨའི་ཌེན་ཊི་ཊི་དེ་བཙོང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ལགས་ལ་ངོ་ཚ་པོ་བཟོ་གི་ཡོད་རེད། རེད་བ། དེ་འདྲའི་བྱས་ཚར་བའི་རྗེས་ལ་བོད་ནང་གི་བོད་མི་མང་སྙིང་རྗེ་ཁོ་རང་ཚོ་རྒྱ་མིའི་འོག་ལ་མྱང་གི་ཡོད་རེད། མྱང་དང་མྱང་བཞིན་པ་རེད་ལབ་གི་ཡོད་རེད། མྱང་གི་ཡོད་པ་ན་ཡིན་ན་འདྲ། མྱང་གི་མེད་པ་ཡིན་ན་འདྲ། ག་རེ་ཡིན་ན་མེད་ན་ཁོ་རང་ཚོ་ལ་སུན་བཅུག་གི་ཡོད་མ་རེད། ཁྱོད་རང་ཚོ་དེ་དམངས་གཙོ་རྒྱལ་ཁབ་ལ་ཡོད་ལབ་ནས་ཨ་ནི་དམངས་གཙོ་ཁ་ལ་བཙོས་ནས་ཨ་ནི་བད་ཁོ་རང་དམངས་གཙོ་རྡོག་རྫིས་བརྒྱབ་ནས་འགྲོ་ཡོད་དུས་གང་ལ། ཕ་གིར་བོད་ནང་ལོགས་ལ་གསོན་བསྡད་བསྡད་མཁན་དེ་ཚོ་ལ་ཡག་པོ་བྱས་ནས་གསོན་མ་བཅུག་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་པ་བཟོས། ད་ཅི་ངས་ཨ་ཁུ་ཅིག་བཏོན་སོང་། འོ་དེ་འདྲ་བོ་ཅིག་བཟོས་བྱས་ཡོད་དུས་གང་ལ། ཨ་ནི་དངོས་གནས་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་ལབ་ན་ཁྱོད་རང་ཚོ་རེད། ཧའུ་སེ། ང་རང་ཚོ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་ཆབ་སྲིད་ཀྱི་སྲིད་ཇུས་ཅིག་ལ་ནི་མཛུབ་གུ་བཙུགས་ས་གི་སྡིངས་ཆ་ཅིག་བཟོས། ཨ་ནི་དེ་ནས་མ་སོ་སོ་ཕྱི་རྒྱལ་ཁབ་ལ་ཡོང་། སི་ཊི་ཛན་ཞུགས། ཨ་ནི་དེ་ནས་མ་ད་ལྟའི་བོད་རྩ་དོན་ལ་ཞེ་པོ་ཅིག་དོ་སྣང་དང་སྙིང་རྗེ་བྱམས་པ་ཡོད་པ་རེད། ཁྱོད་རང་ཚོ་ཕྱི་རྒྱལ་ཁབ་ལ་ཡོང་ནི་སི་ཊི་ཛན་ཞུགས་ནི་ཁྱོད་རང་ཚོ་སོ་སོ་གི་གྲོད་ཁོག་དེ་གསོ་མ་ཐུབ་ནི་རྒྱ་མི་ལ་མགོ་བཏགས་ཞུས་ནི། རྒྱ་མི་རྩ་ནས་ག་རེ་རག་ས་རེད་དང་རག་ས་མ་རེད་དེ་མ་རག་ན་ཀམ་སེ་ཀམ་བོད་མི་སྒྲིག་འཛུགས་ནང་ལོགས་ལ། སོ་སོ་རྐུབ་བཀྱག་དང་སྡིངས་ཆ་སྒང་ལ་ཡ་གི་ཡོང་ནས་ཅི་ཅི་མ་མ་ཡིན། གཉིས་གཉིས་ཀོ་ཀོ་ཡིན། སྤྱི་འཐུས་ཡིན། གཉིས་གཉིས་ཀོ་ཀོ་ཡིན། བཀའ་བློན་ཡིན་ལབ་ནས་ཨ་ནི་འདི་གི་མིང་འདི་འཁྱེར་ནས་འཛམ་བུ་གླིང་ལ་ཨ་ནི་བད་ཁོ་རང་གྲབས་ཆག་ཐོན་ས་གི་སྡིངས་ཆ་ཅིག་བཟོ་གི་ཡོད་རེད་བ། ཁྱོད་ཚོ་ལས་ཀ་ནི་བྱེད་ཀྱི་མ་རེད། བོད་པའི་སྤྱི་ཚོགས་དང་བོད་པའི་གི་རྩ་དོན་ལ་ཕན་ཐོགས་ཡ་ཅིག་ནི་ཁྱོད་ཚོ་བྱེད་ཀྱི་མ་རེད། ཡིན་ནའི་འདི་གི་མིང་འདྲ་བོ་ཅིག་དང་གོ་གནས་འདྲ་བོ་ཅིག་དང་མཐོང་འདྲ་བོ་ཅིག་འཁྱེར་ནས་ཕྱི་ལོགས་ལ་ཚོང་རྒྱག་ག་པག་ག་འགྲོ་གི་ཡོད་བ། འོ་འདི་བྱས་ནས་འགྲིག་གི་ཡོད་མ་རེད་ལབ་ནས། ཧ་གོ་སོང་། དེ་འདྲས་ཡིན་དུས་སྒང་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ། བོད་ནས་མར་ཡོང་དུས་སྒང་ལ་ཡ་བོད་ལ་ལོག་ཡག་གི་བསམ་བློ་ཡོད་པ་ཡིན་ན། ད་རིང་བཙན་བྱོལ་ནང་ལོགས་ལ། རྒྱ་གར་ནང་ལོགས་ལ། བལ་ཡུལ་ནང་ལོགས་ལ་ད་ལྟ་ཡིན་ནའི་ནེ་པ་ལི་ནག་རི་དང་མ་བཞུགས། རྒྱ་གར་གི་མི་སེར་མ་བཞུགས་བྱས་ནས་བསྡད་ཡོད་མཁན་དེ་ཚོ་དངོས་གནས་དེ་ཚོ་ལྷག་བསམ་རྣམ་དག་རེད་མ་གཏོགས་དེ་མ་ཟད་པ། ལུང་པ་ག་རེ་དང་ག་རེ་གི་སི་ཊི་ཛན་ཞུས་ནས་བསྡད་ཚར་བའི་རྗེས་ལ། བོད་པའི་གི་སྒང་ལ་བཤད་ཞེ་དྲག་ལྷག་ཡོད་མ་རེད། འདི་བྱས་ནས་ཧམ་པ་མ་བཤད་ཨ། འདི་ངས་ཁམས་པ་ལ་གཅིག་པུ་མ་རེད། ཚང་མ་ལ་ཡིན། ཧམ་པ་མ་བཤད་ཨ། ཧ་གོ་སོང་ཨ། ད་དུང་ཡིན་ན་ཡང་ང་ཚོ་རྐྱེན་ངན་གྲོགས་ལ་བསྒྱུར་དགོས་རེད་ལབ་ནས། སྲིད་སྐྱོང་གིས་འཛམ་བུ་གླིང་ག་བ་ག་ས་ལ་ཁྱོད་རང་ཚོ་དེ་གི་མི་སེར་ཆགས་ཡོད་ན་དེ་གི་སྐད་ཆ་གོ་གོ་བ་གོ་ཆབ་སྲིད་ལ་དོ་སྣང་བྱས། དེ་འདྲའི་ནང་ལོགས་ལ་ང་རང་ཚོ་གི་བོད་རྩ་དོན་ལ་ད་དུང་ཡིན་ནའི་ཕན་ཐོགས་ཀྱི་རེད་ད། ང་ཚོ་གི་རྩ་བ་དེ་བརྗེད་རྒྱུ་ཡོད་མ་རེད་ད། ང་ཚོ་ད་རིང་ཕྱི་རྒྱལ་ཁབ་ཡོ་རོབ་ལ་སླེབས་པ་ཡིན་ན་ཡང་ང་ཚོ་གྲོད་ཁོག་རྒྱག་ནས་སྐྱིད་པོ་རྒྱག་པ་ཡོད་པ་ཡིན་ན་ཡང་ང་ཚོ་བོད་པ་ཡིན་པ་དང་ང་ཚོ་བོད་ནང་ལོགས་ནས་མར་ཡོང་དུས་སྐབས་ལ་བོད་ནང་ལོགས་ལ་བོད་པ་མི་ག་ཚོད་འཕྲོ་བརླག་ཕྱིན་སོང་། དེ་ཚོ་གང་ག་ལ་སྙིང་རྗེ་གི་རེད་ད། དེ་ཚོ་གང་ག་ལ་ང་ཚོ་དྲན་གསོ་བྱེད་དགོས་རེད་ད། དེ་ཚོ་གང་ག་ལ་ང་ཚོ་མཐོང་བྱེད་དགོས་རེད། དྲིན་ལན་འཇལ་དགོས་རེད་མ་གཏོགས། དེ་འདྲའི་བྱས་ནས་ང་སྐྱིད་པོ་འདུག་འགྲིག་གི་འདུག་ལབ་ནས་བསྡད་པ་ཡིན་ན་ཏག་ཏག་བསྡད་གི་མ་རེད་ད་ལབ་ནས་གོ་བ་བླུགས་པ་དེ། ཁྱོད་ཚོ་བརྗེད་ཀྱི་འདུག་ཨ། ཁྱོད་ཚོ་གི་བཤད་དགོས་ཡ་དེ་བཤད་ཀྱི་ཡོད་མ་རེད། བཤད་མི་དགོས་ཡ་དེ་ཁྱོད་རང་ཚོ་གི་པད་ཁོ་རང་སྤྱི་ཚོགས་ནང་ལོགས་ལ་ཨ་ནི་པད་སྙིང་རྗེ་དང་ཤ་ཚ་ཡོད་པའི་གི་རྣམ་པ་ཅིག་སྟོན་ནས་ཨ་ནི་སྐྱོན་འཛུགས་རྐྱང་རྐྱང་བྱེད་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་དངོས་གནས་མ་རབས་ལབ་ན་ཁྱོད་རང་ཚོ་རེད། རྒྱ་མི་ལ་རྒྱུག་ཁྱི་ལབ་ན་ཁྱོད་རང་ཚོ་རེད། རྒྱ་མི་ལ་རྐུབ་གཡོག་རྒྱུག་གི་འདུག་ལབ་ན་ཁྱོད་རང་ཚོ་རེད། ད་ག་ནང་བཞིན་གི་ཁྱོད་རང་ཚོ་འགའ་ཤས་ཅིག་གིས་ཨ་ནི་ང་ཚོ་འགའ་ཤས་ཅིག་ལ་ཨ་ནི། ང་ཚོ་དགའ་ལྡན་ཕོ་བྲང་གི་རྐུབ་གཡོག་རེད་ལབ་ཀྱི་འདུག་ཨ། ང་ཚོ་དགའ་ལྡན་ཕོ་བྲང་གི་རྐུབ་གཡོག་ཡིན་པ་ཡིན་ནའི་ང་རང་ཚོ་གི་བོད་མི་རིགས་ཀྱི་ང་རང་ཚོ་གི་ངོ་བོ་གི་རྐུབ་གཡོག་བྱས་པ་ཡིན་ན་ང་ཚོ་གི་བསོད་བདེ་བསོད་ནམས་ཡིན་བསམ་གྱི་ཡོད། ཧ་གོ་སོང་ཨ། ང་ཚོ་གི་བསོད་བདེ་བསོད་ནམས། དེ་འདྲས་ཡིན་དུས་སྒང་ལ་ང་ཚོ་བོད་ཕྱི་ནང་གཉིས་ཀྱི་བར་ལ་དཀྲུག་ཤིང་རྒྱག་དགོས་ཅེས་ཡོད་མ་རེད། གལ་སྲིད་རྒྱ་མི་ལ་ང་ཚོ་ཁ་གཏད་བཅག་དགོས་ཀྱི་འདུག་ན། ཨ་ལས་དང་པོ་ཁྱོད་དང་ཁྱོད་འདྲ་བོ་དེ་ཚོ་ཁ་བཙུམ་ནས་བསྡད་རོགས་བྱས། ཨ་ནི་ང་ཚོ་ཁ་གཏད་བཅག་གི་རེད་བ། ང་ཚོ་ཁ་གཏད་བཅག་གི་རེད་ལབ་དུས་སྒང་ལ་ཡིན་གཅིག་མིན་གཅིག་མཚོན་ཆ་བཙུགས་ག་འགྲོ་གི་མ་རེད། ཡིན་གཅིག་མིན་གཅིག་ཁ་བཙུགས་པོ་བཤད་དགོས་ཀྱི་མ་རེད། ཧ་གོ་སོང་ཨ། དེ་བྱས་ནས་བླ་མ་བླ་ཆེན་ཁག་ཁ་ཤས་ཅིག་གིས་ཁ་བཙུགས་པོ་བཤད་ཀྱི་མི་འདུག་ཁོ་རང་ཚོ་གིས་ཆོས་བརྒྱུད་སྤྱི་འཐུས་ནང་ལོགས་ལ་མི་རྡོ་རིང་ངན་ཚིག་བྱེད་མཁན་འདུག་དེ་འདི་ཚོ་ལ་བཤད་ཀྱི་མི་འདུག་ལབ་པ་ཡིན་ན་ང་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་དགོས་ཡ་དེ་ཆགས་ཀྱི་རེད། ག་ཅི་ལབ་ན་བླ་མ་ཅིག་རེད་བ། ཁོ་རང་ལ་སྡོམ་པ་ཅིག་ཡོད་རེད་བ། དེ་སྡོམ་པ་གི་ངག་ནས་སྡོམ་པ་དེ་ཤོར་ཆོག་གི་མ་རེད་བ། དེ་བྱས་ནས་མ་གསུངས་པ་ཡིན་སྲིད་ཀྱི་རེད། རེད་བ། ཨ་ནི་གཅིག་བྱས་ན་ཁོ་རང་ཚོ་ནང་སྒོ་ནང་སྒོ་ལ་བཤད་ཡོད་ཀྱི་རེད། སྤྱི་ཚོགས་ལ་དྲ་རྒྱ་ལ་སྟོན་གྱི་མ་རེད་བ། དྲ་རྒྱ་ལ་སྟོན་པ་ཡིན་ན་དེ་ཡོངས་གྲགས་ཆགས་ནས་ཡང་མི་མང་དེ་ཚོ་གིས་དེ་ནོར་མལ་བཟོས་ནས་ཨ་ནི་མི་མང་གིས་ག་རེ་བཤད་བཤད་བཤད་ཀྱི་འདུག་ཨ། ད་ཁོ་རང་ཚོ་ནང་སྒོ་ལ་བཤད་ཡོད་པ་ཡིན་ན་ང་ཚོ་ཧ་གོ་གི་མ་རེད་བ། ནང་སྒོ་ལ་བཤད་སྲིད་བ། རེད་བ། དེ་ཚང་མ་ལ་ང་ཚོ་གིས་བསམ་བློ་རྒྱ་ཆེ་ས་ནས་བཏང་ནས་ང་ཚོ་གིས་ཡིན་པ་དེ་ཡིན་པ་སྒང་ལ་བཞག་ཐུབ་ན་ཡག་པོ་ཡོད་རེད། རྐང་བཙུགས་ནས་ང་ཚོ་གིས་གཅིག་དང་གཅིག་ལ་གནོན་ཤུགས་སྤྲད་ནས་ང་ཚོ་གིས་བཤད་དགོས་བྱུང་པ་ཡིན་ན་ཨ་ནི་ཐབས་སྡུག་པོ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཡི་གེ་སྒང་ལ་རྐུབ་བཀྱག་ལ་བསྡད་མཁན་དེ་ཚོས་གནོན་ཤུགས་སྤྲད་སྤྲད་བར་དུ་སྒུག་དགོས་ཡ་ཡོད་མ་རེད། ཁྱོད་རང་ཚོ་གིས་དེ་ལ་དཔག་པའི་གི་ལག་ལེན་ཅིག་བསྟར་འགྲོ་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ནས་མི་མང་གིས་སྒང་ནས་ཁྱོད་རང་ག་ས་གསུམ་བཅུའི་དུས་དྲན་ལ་སླེབས་མི་འདུག་བ། ཁྱོད་རང་རྒྱ་མི་ཨེམ་བྷ་སི་གི་མདུན་ལ་སྐད་རྒྱག་ག་ཉི་མ་གཅིག་འགྲོ་མྱོང་བས་ལབ་ཡ་འདྲ་བོ་སྐད་ཆ་དེ་འདྲའི་ཐེབས་ཆག་དེ་འདྲ་བཤད་ཀྱི་མ་རེད་བ། དེ་ཚོ་གང་ག་དབང་ཡོད་རེད་ད། དེ་ཚོ་གང་ག་རྒྱ་མི་གིས་ང་ཚོར་བྱེད་ཀྱི་འདུག་ལབ་ནས་ང་ཚོ་བཙན་བྱོལ་ནང་ལ་སླེབས་རེད། ད་རིང་ང་ཚོ་དམངས་གཙོ་གི་རྒྱལ་ཁབ་ནང་ལ་ཡོད་ལབ་ནས་ད་འདོད་ཡིན་ནས་ང་ཚོ་ལ་དབང་ཡོད་བཏང་། ང་ཚོ་ལ་བཙན་གཡེམ་བཏང་དེ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་ངོ་ཤེས་ཀྱི་མི་འདུག་ལབ་དགོས་ཀྱི་རྒྱུ་མཚན་དེ་ལ་ཆགས་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་རྒྱ་མི་ལ་ང་ཚོ་ཁ་གཏད་བཅག་དགོས་ཀྱི་འདུག་ན། ད་རིང་སྲིད་སྐྱོང་སྤེན་པ་ཚེ་རིང་གིས་རྒྱ་མི་ལ་ཐུགས་རྗེ་ཆེ་ལབ་ཡ་ཡིན་ལབ་ཡ་དེ་དེ་ལས་ལན་འདེབས་ཚར་ཡོད་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྲོན་པའི་ནང་གི་སྦལ་པ་ཁ་ཤས་ཅིག་གིས་གོ་གི་མི་འདུག་ན། རྒྱ་མི་གི་ནང་ལོགས་ལ་ཁྲོན་པའི་ནང་གི་སྦལ་པ་རྐྱང་རྐྱང་ཡོད་ཀྱི་མ་རེད་ཕལ་ཆེར། རེད་བ། རྒྱ་མི་གི་ནང་ལོགས་ལ་ཆབ་སྲིད་ཀྱི་སྒང་ལ་གོ་བ་གོ་མཁན་ཅིག་ཡིན་གྱི་རེད་ཨ། ཁོ་རང་ཚོ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ད་རིང་གི་ཉིན་མོ་ལ་ཨ། ཨི་ཀོ་ནོ་མིག་གི་སྒང་ནས་རྒྱུ་ནོར་ལོངས་སྤྱོད་ཀྱི་སྒང་ནས་ཁོ་རང་ཚོ་ད་ལྟ་ཨ་མེ་རི་ཀ་གི་ག་ཚོད་ཁོ་ལ་ཅུང་ཟད་བརྒྱབ་ནས་ཁོ་ཏག་ཏག་བསྡད་ཀྱི་མི་འདུག་ལབ་དུས་སྒང་ལ་ཁོ་ཅུང་ཟད་ཐེབས་ཀྱི་མི་འདུག་ལབ་དུས་སྒང་ལ་ཅིག་ད་ཡོད་ཀྱི་རེད་ར། དེ་འདྲས་ཡོད་ཚར་བའི་རྗེས་ལ་དེ་འདྲས་ཀྱི་གནས་སྟངས་སྒང་ལ་གཞི་བཞག་པ་ཡིན་ནའི་ད་རིང་རྒྱ་མི་གིས་ཁོ་རང་ཚོ་གི་ཆབ་སྲིད་ནག་པོ་ཅིག་འཁྲབ་ནས་ང་རང་ཚོ་བོད་པ་མི་ཅིག་རྐུབ་བཀྱག་རྐུབ་བཀྱག་སྒང་ལ་བླངས་ནས་ཁོ་རང་གི་ཁ་ནས་ག་རེ་ག་རེ་བཤད་བཅུག་ཡ་དེ། ཆབ་སྲིད་ནག་པོ་ཡིན་དང་མེད་འཛམ་བུ་གླིང་གི་ཡོངས་གྲགས་ཀྱིས་མཐོང་བ་མ་ཟད་ད་དུང་ཡིན་ནའི་ཁོ་རང་ཚོ་གི་བཤད་སྟངས་དེ་ག་རེ་འདྲ་བོ་ཅིག་བཤད་ཀྱི་འདུག་ལབ་ཡ་དེ་དེ་ཁོ་རང་ཚོ་གིས་ཁོ་རང་ཚོ་ལ་ལན་རྒྱག་པ་རེད། སྐད་ཆ་ཁ་ཤས་ཅིག་ལ་རོ། ང་ཚོ་གིས་ལན་རྒྱག་དགོས་ཡ་ཡོད་མ་རེད། མིན་པ་དེ་མིན་པ་རོ། དེ་ལ་ང་ཚོ་བདག་པོ་རྒྱག་དགོས་ཡ་ཁོ་རང་ཡོད་མ་རེད། དེ་བདག་པོ་རྒྱབ་དུས་སྒང་ལ་ཨ་ནི་དེ་ལ་ང་ཚོ་གིས་ཁས་ལེན་བྱེད་ཀྱི་ཡོད་པའི་གི་རྣམ་པ་ཅིག་སྟོན་གྱི་ཡོད་རེད། ཧ་གོ་སོང་། འོ་དེ་ཡིན་དུས་སྒང་ལ་སྐད་ཆ་ཁ་ཤས་ཅིག་བདག་པོ་ཁོ་རང་རྒྱག་གི་ཡོད་མ་རེད། འོ་དེ་འདྲས་ཡིན་དུས་སྒང་ལ་ཁོ་རང་ཚོ་གིས་བཤད་བཞག་རྒྱུ་དེ་ཁོ་རང་ཚོ་ལ་ཨ་ནི་ཐུགས་རྗེ་ཆེ་ཨ་ལབ་དུས་སྒང་ལ་ད་རིང་གི་ཉིན་མོ་ལ་དངོས་གནས་བྱས་ན་དྲན་གྱི་འདུག་ན་སྲིད་སྐྱོང་སྤེན་པ་ཚེ་རིང་ཞབས་བཀྱག་སྒང་ལ་ཡོང་དུས་སྒང་ལ་ཁྱོད་རང་ཚོ་རང་རོ་ཨ། སྤྱི་ཚོགས་དྲ་རྒྱ་སྒང་ལ་One Tibet Channel ཁ་བ་གངས་ཅན་པ་དང་Facebook Live དང་ཨ་ནི་ག་རེ་ཟ། Yesterday Channel ལབ་རོ། Yesterday Talk Channel ལབ་རོ། དེ་ཚོ་ནང་ལ་ཁྱེད་རང་ཚོ་གིས་བཤད་ཡིན་པ། ད་ང་ཚོ་བོད་པའི་གི་གནས་སྟངས་སྒང་ལ་འཛམ་བུ་གླིང་ལ་གོ་རྒྱུ་ཚོར་རྒྱུ་མི་འདུག་ལབ་ཡིན་པ། ད་རིང་གི་ཉིན་མོ་ལ་རྒྱ་གར་མོ་གོ་ཨ་རི་མོ་གོ་ག་བ་ག་ས་ལ་རྒྱལ་བ་རིན་པོ་ཆེ་དང་བོད་དང་བོད་དོན་དང་རྩ་དོན་སྒང་ལ་ཇུས་གཏོགས་བྱེད་ག་སླེབས་ཡོད་རེད་ད། ཐ་ན་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་སྒང་ལ་ཡང་ཇུས་གཏོགས་བྱེད་ག་སླེབས་དུས་སྒང་ལ་ད་དངོས་གནས་རྒྱལ་བ་རིན་པོ་ཆེ་གིས་ང་ཚོ་མང་ཆེ་ང་ཚོ་བོད་མི་མང་ལ་དངོས་གནས་ཧ་ལས་པའི་གི་ཞབས་ཕྱི་ཞུས་ཡོད་རེད་ལབ་དེ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཡང་ཅིག་སྒང་ནས་ང་ཚོ་ལ་ཞབས་ཕྱི་ཞུ་གི་ཡོད་རེད་ད། བོད་རྩ་དོན་སྒང་ལ་ཧ་གོ་གི་འདུག་ན། ད་ག་རང་དབུ་མའི་ལམ་ལབ་དེ་ད་ག་རང་རེད། ང་ཚོ་གི་ཡིན་གཅིག་མིན་གཅིག་རྒྱ་མི་ལ་མཚོན་ཆ་བཙུགས་དགོས་མ་རེད། རྒྱ་མི་ལ་སྡུག་པོ་ལབ་དགོས་མ་རེད། ཁོ་རང་ཚོ་ལ་ཁོ་རང་ཚོ་སྡུག་ཅག་བྱེད་ཀྱི་འདུག་ན། ང་ཚོ་གི་བཟང་སྤྱོད་ཀྱི་ངང་ནས་ལན་འདེབས་རྒྱབ་པ་དེ་དེ་ལས་ཕན་པ་ཡོད་མ་རེད། ག་རེ་བྱས་ན་ཁོ་ལ་དགོས་ཡ་ད་ག་རང་རེད། ཁོ་སྡུག་ཅག་ཡིན་དུས་སྒང་ལ་ཁོ་ལ་སྡུག་ཅག་ཅིག་བཤད་པ་ཡིན་ན་ཁོ་དེ་ལས་སྡུག་ཏུ་འགྲོ་གི་རེད་མ་གཏོགས། ཁོ་སྡུག་ཅག་ཅིག་ཡིན་པ་ཡིན་ན་དེ་ལ་ང་ཚོ་གི་སྙན་པོ་ཅིག་བཤད་པ་ཡིན་ན་སྤུ་གུ་འདྲ་བོ་ཅིག་ཡིན་ན་ཧའི་པར་ཡོད་ན། སྤུ་གུ་དེ་ལ་ང་ཚོ་གི་བྱམས་པོ་བྱས་པ་ཡིན་ན་སྤུ་གུ་དེ་མར་འཇམ་ཤིག་ཤིག་ཆགས་ཀྱི་ཡོད་རེད། དེ་འདྲའི་བྱས་ནས་ང་ཚོ་སྤྱི་ཚོགས་ང་ཚོ་བོད་དོན་སྐོར་ལ་གོ་ཡག་གི་གོ་སྐབས་ཅིག་ང་ཚོ་བཟོ་ཐུབ་ཀྱི་ཡོད་རེད། ཡིན་ནའི་དེ་བར་ལ་ཁྱོད་རང་ཚོ་ངན་པ་ལགས་སོ་ངན་པ་ལག་སྦྲེལ་14་སྒང་འགྲོ་ད་མངའ་རིས་སྤྱི་མཐུན་ཚོགས་པ་ལ་ནི་མིང་འཁྱེར་ནས་ཨ་ནི་གོ་ཡ་ཅིག་མེད་རྒྱུ་དེ་ཚོ་ཆབ་སྲིད་ནག་པོ་གི་གདོང་ཅིག་འཁྱེར་ནས་ཡོང་ནས་ཨ་ནི་འདི་སྒང་ལ་རང་བཙན་རྩོད་མཁན་ལ་ནི་རང་བཙན་ལ་ནི་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་འབག་གི་རྒྱང་བསྡད་མཁན་དེ་ཚོ་ཁྱེད་རང་ཚོ་མཐོང་གི་འདུག་ཨ། འཇམ་སེང་ངེ་འགྲོ་འདུག་ད་རང་བཙན་རྩོད་མཁན་དེ་ཚོ་SFT་དེ་ཚོ་ག་རེ་བྱས་ལབ་ན་ངས་དངོས་ཡོད་གནས་ཚུལ་བཤད་ཡིན་ཙང་ཁོ་རང་ཚོ་མེ་ལོང་མཐོང་ནས་ངོ་ཚ་གི་ཡོད་རེད། ཡིན་ནའི་དེ་ཚོ་གབ་གབ་ནས་འོག་གི་མི་གའི་འོག་ལ་མཆན་བརྒྱབ་ནས་དཔུང་སྒྲིག་ནས་སླེབས་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཁྱེད་རང་ཚོ་དྲན་འདི་གི་རྒྱ་མི་ལ་རོགས་པ་བྱས་ནས་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་སྒང་ལ་ཞེ་པོ་ཅིག་གོ་རྟོགས་སྤེལ་གྱི་ཡོད། གོ་རྟོགས་འཕྲོད་ཀྱི་ཡོད་མདོག་མདོག་བྱས་ནས་ཨ་ནི་རྒྱ་མི་ལ་རྐུབ་གཡོག་རྒྱུ་དེ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཁྱོད་རང་ཚོ་ང་ཚོ་སྤྱི་ཚོགས་ནང་ལ་ཕན་གྱི་མི་འདུག་ལབ་དགོས་རྒྱུ་མཚན་འདི་རེད། ག་རེ་བྱས་ལབ་པ་ཡིན་ན་ད་རིང་གི་ཉིན་མོ་ལ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་དངོས་གནས་བྱས་ན་ཆབ་སྲིད་ཀྱི་སྒང་ནས་ལས་ཀ་ལབ་ན་ཕྱི་ལོགས་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཕན་བྱེད་ཀྱི་ཡོད་རེད། ནང་ཁོག་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་དེ་འདྲས་མང་པོ་འདུག་ཕྱོགས་གཅིག་ནས་ཁྱོད་རང་ཚོ་ཨབ་འགྲོ་དེ་ཚོ་མང་པོ་ཨབ་ཡོང་གི་འདུག་ལབ་དུས་སྒང་ལ་དེ་ཚོ་གི་སྒང་ལ་ཁྲིམས་བཟོས་ན་སྤྱི་འཐུས་ཀྱི་ལག་པ་ལ་ཡོད་རེད། དེ་ཚོ་གི་ཁ་ཤས་ཅིག་གིས་བཟོས་དགོས་ལབ་ན་ཁ་ཤས་ཀྱིས་བཟོས་བཅུག་གི་ཡོད་མ་རེད། འོ་དེ་འདྲའི་གི་སྒང་ལ་སྤྱི་ཚོགས་བགོ་བཤའ་གཉིས་ལ་འགྲོ་དུས་སྒང་ལ་ང་ཚོ་སྤྱི་ཚོགས་ལ་དཀའ་ལས་ཁག་པོ་དེ་འདྲ་ཆགས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་འདི་གི་སྒང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྒང་ནས་ད་འཛམ་བུ་གླིང་གི་ཆབ་སྲིད་འདྲ་བོ་ཅིག་འཁྱེར་དགོས་ཡ་གི་གནས་སྟངས་ལ་ཡ་ཡོད་མ་རེད། སོ་ང་ཚོའི་གི་ཆབ་སྲིད་དེ་ག་རེ་ལབ་ན་ཕྱོགས་གཅིག་ནས་བོད་པའི་གི་བོད་དེ་བོད་པའི་གི་ཡིན་པའི་དང་ཨ་ནི་ད་དུང་ཡིན་ནའི་དབུ་མའི་ལམ་གྱི་སྒང་ལ་ང་ཚོ་ ཌའི་ལོག་བྱེད་ཀྱི་ཡིན་ལབ་ནས་གོ་བ་བླུག་ཡ་དེ་གཅིག་རེད། དེ་མ་གོ་བ་རྩ་བ་ཉིད་ནས་མ་རེད། དེ་ཁོ་རང་ཚོ་གི་གོ་ཚར་ནས་ང་ཚོ་ལ་ལན་ཡང་རག་ཚར་བ་རེད། རང་བཙན་རྩོད་ན་རྒྱབ་སྐྱོར་བྱེད་ཀྱི་མེད། དབུ་མའི་ལམ་ལབ་ན་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ནས་ཕྱོགས་གཅིག་ནས་ང་ཚོ་ཆུང་ང་ད་བོད་མི་རིགས་ལབ་དུས་སྒང་ལ་འབའ་ར་སྒང་གི་མི་ཡིན་དུས་སྒང་ལ་སི་པོ་པུ་ལེ་ཤན་ག་ཚོད་གལ་ཆེན་པོ་འདུག་ང་ཚོ་མི་འབོར་གྱི་གྲངས་ཀ་ཨང་ཀི་དེ་ག་ཚོད་གལ་ཆེན་པོ་འདུག་སྲིད་སྐྱོང་སྤེན་པ་ཚེ་རིང་གིས་རྟག་པར་རེ་ཞིག་གྲངས་ཀ་དང་ཨང་ཀི་སློང་འགྲོ་བསྡད་ཡ་དེ་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད། ང་ཚོ་གྲངས་ཀ་དེ་སྟོན་ཐུབ་པ་ཡིན་ན་འདི་ལ་དཔག་པའི་གི་ཕྱི་རྒྱལ་ཁབ་ཀྱིས་རོགས་པ་བྱེད་ཐུབ་ཀྱི་ཡོད་རེད། ག་ཅི་ལབ་ན་ད་རིང་གི་ཉིན་མོ་ལ་ཁྱོད་རང་ང་ཚོ་གང་ག་ཕྱི་རྒྱལ་ཡོ་རོབ་ཁག་གི་སི་ཊི་ཛན་ཞུ་དུས་སྒང་ལ་ཁོང་ཚོ་ལ་ང་ཚོ་གི་འོས་དེ་ཕན་ག་ཚོད་ཀྱི་ཕན་གྱི་འདུག་ལབ་ནས་དེ་ཁོ་རང་ཚོ་གི་ཆབ་སྲིད་ལ་ཕན་གྱི་འདུག་དང་མི་འདུག་དེ་ལྟ་གི་ཡོད་རེད། ཧ་གོ་གི་ཡོད་ན། དེ་འདྲའི་གི་སྒང་ནས་ཁོ་ཚོ་གི་ཞིབ་འཇུག་ཅིག་བྱས་ཡོད་དུས་སྒང་ལ་ད་ཁོ་ཞེ་དྲག་ཕན་ས་མ་རེད་ནས་ཡ་མ་བྱས་ན་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ལ་ཁྱབ་བཞག་རྒྱུ། འཛམ་བུ་གླིང་ལ་ཕན་ཐོགས་བྱས་བཞག་རྒྱུ། འཛམ་བུ་གླིང་ལ་གོ་བ་སྤེལ་ཐུབ་མཁན་ཅིག་གི་མི་རིགས་ཅིག་ཆགས་ཀྱི་ཡོད་རེད་ལབ་ནས་ཨ་ནི་ཁ་ཡ་མ་བྱེད་རང་བྱེད་ཅིག་ཐུག་གི་ཡོད་རེད། ཕྱོགས་གཅིག་ནས་ཁ་ཡ་བྱེད་དགོས་བསམ་ན་ང་ཚོའི་མི་འབོར་གྱི་ཨང་གྲངས་དེ་མཐོང་གི་ཡོད་མ་རེད། གྲངས་ཀ་ཡ་སྡོམ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་ཅིག་གི་སྒང་ལ་སླེབས་ཡོང་དུས་སྒང་ལ་ཁོ་ཚོ་གི་ལག་པ་འཐམ་ཡིན་པས་ལབ་ན། ཨོ་འཐམ་ཡིན་ད། ང་ཚོ་ལན་རྒྱག་ཚར་ཡིན་ད། རང་བཙན་རྩོད་ན་ང་ཚོ་ཡ་བྱེད་ཐུབ་ཀྱི་མ་རེད། ཨ་ནི་དབུ་མའི་ལམ་ལབ་ན་ང་ཚོ་རོགས་པ་བྱེད་ཀྱི་རེད་ལབ་ནས་དེ་ལན་རྒྱག་ཡིན་ལབ་ཡ་བྱེད་ཨ། ཡ་བྱེད་པས་ལབ་ན་བྱེད་ཡིན་ལབ་ཡ་བྱེད་ཨ། དངོས་གནས་རོགས་པ་ཕན་ཐོགས་བྱས་ཡིན་པས་ལབ་ན་བྱས་ཡོད་མ་རེད། ཨོ་སེ། ག་རེ་བྱས་ལབ་ན་ང་ཚོ་གིས་རང་བྱེད་བཅུག་གི་ཡོད་མ་རེད། ང་ཚོ་མི་ལྐུགས་པ་ལབ་ན་དེ་འདྲས་རེད། མི་འབོར་གྱི་ཨང་གྲངས། མི་འབོར་གྱི་གྲངས་ཀ་ཧ་གོ་དགོས་ཡ། ང་ཚོ་མི་འབོར་འཕེལ་དགོས་ཡ། དཔེ་གལ་ཆེན་པོ་རེད། དེ་ང་ཚོ་ད་རིང་གི་རྩ་དོན་ལ་གཅིག་པོ་མ་རེད། མ་འོངས་པ་ལ་ང་ཚོ་མི་རྒྱུད་དེ་ལྷག་དགོས་ཡ། བོད་ཟེར་མཁན་དེ་གལ་ཆེན་པོ་ཡིན། ངའི་ཨ་ཕ་ཨ་མ་དང་སྤོ་བོ་རྨོ་མོ་གི་ཡུལ་གཅིག་གི་ཕ་ཡུལ་ཡིན་ལབ་པ་ཡིན་ན་དེ་ཕ་ཡུལ་དེ་གནས་དགོས་ཡ། ལེ་གེ་སི་དེ་གནས་དགོས་ཡ་ལ་ང་རང་ཚོ་བོད་མི་རིགས་དེ་འཕེལ་དགོས་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་བོད་པའི་སྤུ་གུ་དེ་ཚོ་འཕེལ་ཡ་གི་ཚབ་ལ་རང་བཙན་ལབ་ནས་བླུགས་ནས་ཨ་ནི་བད་གོ་ར་ཊེ་ཊུ་ཝེ་ཊུ་བྲིས་ནས་ཨ་ནི་བད་གོ་ར་རྒྱལ་དར་འཁྱེར་ནས་བཏང་བཞག་ཡ་བྱོས་ཨ། ཨ་ནི་བཏང་ཡ་དེ་ལ་ཁོ་རང་ཚོ་ལ་ག་ལབ་དགོས་རེད། ཕངས་སེམས་ཡང་ཡོད་མ་རེད། ཨ་ཙི་ང་ཚོ་བོད་པ་སྤུ་གུ་འཕྲོ་བརླག་འགྲོ་གི་འདུག་ཨ། མི་ཚེ་འཕྲོ་བརླག་འགྲོ་གི་འདུག་ཨ། དེ་འདྲས་བྱས་ནས་དུས་ཚོད་འཕྲོ་བརླག་བཏང་གི་འདུག་ཨ་ལབ་ནས། བསམ་བློ་ཡང་བཏང་གི་ཡོད་མ་རེད། བློ་བཟང་སེང་གེས་ག་ལབ་དགོས་རེད། ད་འདོད་ངོམ་སོ་བྱས་ནས། ང་ཚོ་སྒེག་པ་ཟེར་དུས་སྒང་ལ། ད་འདོད་ཉག་ཙི་བཏང་གི་མེད་ལབ་ནས་ད་འདོད་འབོར་ཤོ་བྱེད་དགོས་རེད། དེ་འབོར་ཤོ་མ་རེད་ད། དེ་ང་ཚོ་མཐོང་ཆུང་རེད། ང་ཚོ་བོད་པའི་མི་རིགས་ལ་སྙིང་རྗེ་མེད་པའི་གི་རྟགས་རེད། ཧ་གོ་སོང་། ཧ་ལས་པའི་གི་ཚབས་ཆེན་པོ་རེད། ང་ཚོ་དབུ་མའི་ལམ་གྱི་ལྟ་བ་བརྒྱུད་ནས་གསོན་ཨ། ཁྱེད་རང་གི་མི་ཚེ་ལ་ཕན་ཨ། ཁྱེད་རང་ད་དུང་མལ་ཊི་པ་ལའི་བྱས་ནས་ཁྱེད་རང་མི་རིགས་འདི་འཕེལ་ཨ་ལབ་དེ་གོ་བ་ཧ་ལས་པ་ཡག་པོ་རེད་མ་གཏོགས་སྡུག་གི་ལབ་གི་ཡོད་མ་རེད། སྐྱིད་པོ་བྱས་ནས་སྡོད་ཨ། ཡག་པོ་ཟ་ཨ། ཡག་པོ་བཏུང་ཨ། ཡག་པོ་གོན་ཨ། སློབ་སྦྱོང་ཡག་པོ་སྦྱང་ཤོག་ཨ། མི་ཚེ་ཡག་པོ་སྐྱེལ་ཤོག་ཨ། ང་ཚོ་པ་ཕ་ཨ་མ་དང་ཕ་རྒྱུད་མ་རྒྱུད་རིགས་རྒྱུད་ནི་དཀའ་ལས་ཞེ་པོ་བརྒྱབ་ཚར་རེད། མི་མང་པོ་ཤི་ཚར་རེད། རྐང་བཙུགས་ནས་རང་སྲོག་གློད་པ་རེད། ང་ཚོ་སྐྱིད་པོ་ཆགས་ནས་ཡག་པོ་བྱས་ནས་བསྡད་ན་ལབ་ནི། ད་རིང་གི་ཉིན་མོ་ལ་ང་ཚོ་རྒྱལ་ཁབ་རག་གི་མི་འདུག་ལབ་ནས་སྤུ་གུ་ཆུང་ཆུང་ནང་བཞིན་ང་ཚོ་སྔས་བཙགས་ནས་འགྲོ་བསྡད་པ་ལས་ང་ཚོ་གོ་ཐབས་བྱས་གནས་སྐབས་རིང་ང་གསོན་དགོས་ཡ་གལ་ཆེན་པོ་འདུག་ང་ཚོ་གི་མི་དེ་རྫོགས་འགྲོ་གི་འདུག་ལབ་ཡ་དེ་ཧ་ལས་པའི་གི་གོ་བ་ཆེན་པོ་རེད་ད། རྒྱལ་བ་རིན་པོ་ཆེ་གིས་Wisdom of Happiness ནང་ལོགས་ལ་ག་རེ་གསུང་གི་འདུག་ང་ལ་ཨ་ཅག་ཡང་མེད། ང་ལ་སྤུ་གུ་ཡང་མེད། རྒྱལ་བ་རིན་པོ་ཆེ་གིས་དབུགས་བཏང་སྟངས་རེ་རེ་གཉིས་གཉིས་དེ་ང་ཚོ་ཚང་མ་ལ་སྦྱིན་པ་བཏང་གི་ཡོད་རེད་ད། ཧ་གོ་གི་ཡོད་ན། ང་ཚོ་ཚང་མ་ལ་སྦྱིན་པ་བཏང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་བཞུགས་པའི་རིང་ལ་ད་དུང་ཡིན་ནའི་ལོ་135བཞུགས་ཀྱི་ཡིན་ལབ་དུས་སྒང་ལ་ད་དུང་ཡིན་ནའི་སྦྱིན་པ་བཏང་གི་ཡིན་ལབ་ནས་གསུང་གི་ཡོད་རེད། ང་ཚོ་འདི་ལ་སྔས་བརྒྱབ་བསྡད་ཐུབ་ས་རེད་པས། ཞེ་དྲག་མ་འཇོན་ན་ཡང་། སོ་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 གོ་ལི་པཱས་དེ་ཡག་པོ་སྤྱོད་ལབ་ཀྱི་ཡོད་རེད། སོ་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 མི་ཚེ་ཡག་པོ་སྐྱེལ་ལབ་ཀྱི་ཡོད་རེད། གོ་བརྡ་ཡག་པོ་འཕྲོད་ལབ་ཀྱི་ཡོད་རེད། ད་དུང་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་མ་རྒྱག་མཁན་ཁ་ཤས་དང་འདི་གི་རྒྱབ་ལ་རྐུབ་གཡོག་རྒྱུག་ནས་འགྲོ་བསྡད་མཁན་དེ་ཚོ་ཁྱོད་རང་ཚོ་བོད་ནས་སླེབས་མཁན་ཁ་ཤས་ཅིག་ངན་པ་ལག་སོ་ངན་པ་ལག་སྤྲད་ནང་ལ་འཛུལ་ཡོད་ནས་གོ་བརྡ་ཅི་ཡང་མ་འཕྲོད་ནས་ཁམས་པ་གི་ཞེན་ཁོག་སྐམ་པོ་དེ་འཁྱེར་ནས་ཡོང་མཁན་དེ་ཚོ་ངས་ཁྱོད་རང་ཚོ་ལབ་ཡ་ཡིན། ངོ་ཚ་ཏིག་ཙམ་ཡོད་ནས་ཡོད་བྱེད་ཨ། ད་རིང་མངའ་རིས་སྤྱི་མཐུན་ཚོགས་པ་ལབ་ནས་དེ་ནང་ལོགས་ལ་ཁྱོད་ཚོ་ཁམས་པ་མི་རིགས་དེ་ཚོ་འཛུལ་ཡོང་གི་འདུག་བུད་མེད་ཚོགས་པ་ལབ་ནས་ཁམས་པ་མི་རིགས་དེ་ཚོ་ཚ་ཁ་ཚིག་གི་ཤོར་གི་འདུག་ཆུ་བཞི་སྒང་དྲུག་ལབ་ནས་ཚང་མ་ཁམས་པ་ཡོང་དགོས་ཡ་ལབ་དུས་སྒང་ལ་དེའི་ནང་ལོགས་ལ་དབུས་གཙང་དང་མདོ་སྨད་ནང་ལོགས་ལ་མ་བི་རྒྱ་སྤུ་གུ་ཡོད་རེད་ད། གོ་བ་གོ་ཐུབ་པ་བྱེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ངན་པ་ལག་སོ་ངན་པ་ལག་སྤྲད་ནང་ལོགས་ལ། མི་སྒེར་རྡ་རམ་ས་ལ་ལ་ཡོད་པའི་བོད་མི་མང་དེ་ཚོ་བེད་སྤྱོད་ལོག་པ་ལ་བཏང་། ཁོ་རང་ཚོ་དེ་ཕྱི་རྒྱལ་ཡོ་རོབ་ཁག་ནས་རྒྱ་མི་གི་རྐུབ་གཡོག་རྒྱུག་ནས་པེ་ཤག་ཟ་ནས་བསྡད་ནས་ཨ་ནི་ ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱབ་དུས་སྒང་ལ་ང་ཚོ་ལ་ཕན་གྱི་ཡོད་མ་རེད། ཁ་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་མང་པོ་ཅིག་ལ་དྲང་པོ་བྱུང་ཡོད་མ་རེད། དྲང་པོ་མ་བྱུང་ཡ་དེ་ཡི་གེ་རྐུབ་བཀྱག་སྒང་ལ་བསྡད་ནས་ཨ་ནི་ཁོ་རང་ཚོ་གི་མ་འགྲིག་པ་གཅིག་པོ་མ་རེད་ད། དྲང་པོ་མ་བྱུང་ཡ། ང་ཚོ་ཚང་མ་ལ་དྲང་པོ་མ་བྱུང་ཡ། ད་རིང་ཡིན་ནའི་ང་འདུག་སྐད་རྒྱབ་བསྡད་ཀྱི་འདུག་ལབ་པ་ཡིན་ན། ང་ཚོ་ལ་དྲང་པོ་མ་བྱུང་ཡ་དེ་རྒྱུ་མཚན་ག་རེ་ལ་བརྟེན་རེད་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་མང་ལ་ཡོན་ཏན་མེད། སློབ་སྦྱོང་མེད། གོ་བ་སོ་སོ་གི་དཔེ་མ་ཤེས། མི་གི་ག་རེ་ལབ་ཀྱི་འདུག་ན་དེ་གི་བར་ལ་རྒྱུག་འགྲོ། ཨ་ནི་ཕྱོགས་རིས་དང་དཔུང་རིས་རེད། ཨ་ནི་ཡག་སྡུག་ངོ་མ་ཤེས་བྱེད་དུས་སྒང་ལ། ཡག་སྡུག་ངོ་མ་ཤེས་ནས་ཨ་ནི་ལས་ཀ་ཅིག་ལས་མ་ཐུབ་དུས་སྒང་ལ། ཨ་ནི་སྤྱི་ཚོགས་བུང་གི་ཡོད་པ་ཡིན་ན་ཡི་གེ་རྐུབ་བཀྱག་སྒང་ལ་བསྡད་མཁན་གྱི་གཅིག་པོ་རྩ་ནས་རྒྱུ། ང་ཚོ་སྤྱི་ཚོགས་སྦོ་ལུག་གི་ཡོད་མ་རེད་ད། ང་ཚོ་མི་མང་རྩ་ནས་སྦོ་ལུག་གི་ཡོད་རེད། དེ་བྱས་ནས་ལག་པ་གཅིག་གིས་རྡོག་པ་རྒྱག་གི་མ་རེད། ལག་པ་གཉིས་དགོས་ཀྱི་ཡོད་རེད་རྡོག་པ་རྒྱག་ཡ་ལ། ད་དེ་འདྲའི་འདྲ་བོ་གི་ང་ཚོ་སྤྱི་ཚོགས་བུང་ཡ་གི་རྡོག་པ་ཅིག་རྒྱག་གི་འདུག་ལབ་པ་ཡིན་ན། ཡི་གེ་རྐུབ་བཀྱག་སྒང་ལ་བསྡད་མཁན་ཡོད་པ་ནང་བཞིན་གྱི་ང་རང་ཚོ་བོད་མི་མང་ནང་ལོགས་ལ་གོ་བརྡ་མ་འཕྲོད་ནས་ཁ་ཡོད་པ་ཙམ་ལ་ཁ་དམག་བརྒྱབ་ནས་ག་འཇུ་མ་འཇུ་ཤེས་མཁན་ཅིག་ཡོད། བསམ་བློ་རིག་པ་སྒྲིམ་མ་ཤེས་མཁན་ཅིག་འོ་འདི་ཚོ་གི་བརྒྱུད་ནས་ང་ཚོ་སྤྱི་ཚོགས་བུང་ཡོང་གི་ཡོད་རེད་ལབ་ནས། ཧ་གོ་སོང་ཨ། འདི་གོ་བ་གོ་ཤེས་དགོས་རེད། དེ་འདྲའི་གོ་བ་གོ་མ་ཤེས་དུས་སྒང་ལ་སྤྱི་ཚོགས་ནང་ལོགས་ལ་འདི་དང་འདི་འདྲ་བོ་དེ་ཚོ་མང་པོ་ཅིག་བཤད་འགྲོ་བསྡད་དུས་སྒང་ལ། ང་ཚོ་སྤྱི་ཚོགས་ལ་དཀའ་ངལ་འདི་ནང་བཞིན་ཅིག་འཕྲད་ཀྱི་ཡོད་རེད། ཨ་ནི་ད་ལྟ་གཅིག་པུ་མ་རེད། དེ་འདྲའི་རང་བྱས་ནས་འགྲོ་བ་ཡིན་ན་ད་དུང་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་དེ་འདྲའི་འདྲ་བོ་རབ་དང་རིམ་པ་སླེབས་ཀྱི་རེད། ཡིན་ནའི་ག་རེ་བྱེད་ག་རེ་མ་བྱེད་ཧ་གོ་གི་མ་རེད། འདི་བྱས་ཙང་ང་ཚོ་གི་དངོས་གནས་སེམས་འཚབ་བྱེད་དགོས་ཡ་གི་དུས་ལ་སླེབས་ཡོད་རེད། ཛ་དྲག་རེད་ལབ་ནས་ལབ་ཡ་དེ་ལོ་10་ལོ་11་སྔོན་ལ་ཡ་ལབ་གོ་རེད། ཕྱི་ལོ་2000་ལ་ཡ་ལབ་གོ་རེད། ང་ཚོ་བོད་དེ་ཛ་དྲག་ལ་སླེབས་འདུག་ད་ལྟ་ཡིན་ནའི་ལབ་གོ་རེད། ཛ་དྲག་ལ་སླེབས་འདུག་འདི་ལོ་10་འདི་ནང་ལོགས་ལ་བསྡད་རྒྱུ་འདི་ནང་ལོགས་ལ་ག་རེ་བྱས་ནས་འདི་ཛ་དྲག་འདི་སྒང་ལ་ང་ཚོ་ལས་ཀ་ལས་ཐུབ་ཡོད་མ་རེད། ད་འདོད་སྡུག་རུ་སྡུག་རུ་སྡུག་རུ་འགྲོ་གོ་རེད། ཕྱོགས་གཅིག་ནས་ཁོ་གི་ཁི་ཆི་རི་ལབ་ནས་མཐོང་ཆུང་བཏང་བའི་སྐད་ཆ་ཅིག་རེད། རེད་བ། ཡིན་ནའི་མཐོང་ཆུང་འགྲོ་ས་རེད་དམ་མ་རེད་པས། དེ་མཐོང་ཆུང་བཟོ་མཁན་ནང་ལོགས་ལ་གཅིག་ཁོ་ནང་བཞིན་སླེབས་ཀྱི་ཡོད། ཧ་གོ་སོང་ཨ། དེ་འདྲའི་ཡིན་དུས་སྒང་ལ་དངོས་གནས་བསམ་བློ་བཏང་དགོས་ཡ་རེད་ད། ད་རིང་གི་ཉིན་མོ་ལ། ང་ཚོ་དངོས་གནས་སྤྱི་ཚོགས་ལ་ཕན་གྱི་རང་ཡིན་ལབ་པ་ཡིན་ན། གནས་སྐབས་རིང་ལ་ང་ཚོ་ལྷོད་ཤིག་བྱས། ཁ་དེ་ཉུང་ཙམ་བྱས། བསམ་བློ་དེ་མང་ཙམ་བཏང་ཡ་དཔེ་གལ་ཆེན་པོ་རེད། ང་བསམ་བློ་དཔེ་མང་པོ་བཏང་གི་ཡོད། ཁ་ཤས་ཀྱིས་ལབ་ཀྱི་འདུག་ཨ། ཁ་ལའི་པ་ལའུ་ཀུཆ་བྷི་ལབ་ཀྱི་འདུག་ཨ། Very important. མི་ཕྱི་ལོགས་ལ་སྐད་ཆ་བཤད་ཡ་གི་སྔོན་ལ་སོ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 ་ལ་སྐད་ཆ་བཤད་ནས་བསམ་བློ་མང་པོ་ཅིག་བཏང་ཡོད་ན། སྤྱི་ཚོགས་ནང་ལོགས་ལ་མི་དང་མིའི་འབྲེལ་བ་མཐུད་ནས་འགྲོ་བསྡད་ས་གི་ནང་ལོགས་ལ་སོ་སོ་ཞབས་འདྲེན་ཞུ་གི་མ་རེད། ངོ་ཚ་གི་མ་རེད། དེ་བྱས་ནས་སོ་སོ་ལ་དུས་ཚོད་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ཧ་གོ་སོང་ཨ། མི་ལ་གཅིག་བྱེད་ཀྱི་ཡིན། མི་ལ་རོགས་པ་བྱེད་ཀྱི་ཡིན་ལབ་ཡ་སྔོན་ལ་ཨ་ལས་དང་པོ་ཁྱེད་རང་སོ་སོ་ལ་རོགས་པ་ག་རེ་ག་རེ་དགོས་འདུག་ང་མི་མཉམ་པོ་སྐད་ཆ་བཤད་སྟངས་འགྲིག་གི་འདུག་དང་འགྲིག་གི་མི་འདུག་ངས་སྔོན་མ་འདི་འདྲས་བཤད་ཡིན། ད་རིང་འདི་འདྲས་བཤད་ན་ཏག་ཏག་བསྡད་ཀྱི་ཨ་ཡོད་ན་ལབ་ཡ་འདྲ་བོ་དང་། ངས་སྤྱོད་པ་བྱེད་སྟངས་འདི་འདྲས་ཅིག་བྱས་པ་ཡིན་ན། སང་ཉིན་གནངས་ཉིན་འགྲོ་ནས་འདི་སྐོར་ར་བརྒྱབ་ནས་ལས་ཟེར་མཁན་དེ་ཨ་ནི་མཛུ་གུ་གི་རྩེ་ལ་ཡོད་ལབ་ཀྱི་འདུག་དེ་མཛུ་གུ་གི་རྩེ་ལ་ལམ་སང་སྐོར་ར་བརྒྱབ་ནས་ང་ལ་གཟར་པོ་བླུག་གི་མེད་ན་ལབ་ནས་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོ་སོ་ལ་རང་སྦྱོང་བྱེད་ལབ་ཀྱི་འདུག་ཨ། ང་ཚོ་ཆུང་ཆུང་སྒང་ལ་ཡོད་དུས་སྒང་ལ་ང་ཚོ་ཕ་མ་དང་དགེ་རྒན་དང་དེ་ཚོ་གིས་ང་ཚོ་ལ་རང་སྦྱོང་བྱེད་ལབ་ཀྱི་འདུག་ཨ། རང་སྦྱོང་བྱེད་ལབ་དུས་སྒང་ལ་ང་ཚོ་གི་མདུན་ལ་ཡོད་པའི་དེབ་དེ་གཅིག་པོ་ཀློག་ལབ་ཀྱི་ཡོད་མ་རེད། རང་སྦྱོང་ལབ་དུས་སྒང་ལ་སོ་སོ་ལ་སྦྱོང་ཐབས་བྱེད་ལབ་ཀྱི་ཡོད་རེད། སོ་སོ་ལ་སྦྱོང་ཐབས་བྱེད་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོ་སོ་ལ་སྦྱོང་ཐབས་ཅི་ཡང་མེད་པ་ལ་ཁ་དར་ས་ཅིག་རག་སོང་ན་དེ་ལ་མཆོང་། དེ་ལ་འགྲོ། ཨ་ནི་ཇ་བཏུང་ས་དང་ཆང་ཨ་རག་བཏུང་ས་དང་ག་བ་ག་ས་ལ་འཛོམས་ནས་ཨ་ནི་ཁ་དམག་ཅིག་བརྒྱབ་བཞག་དུས་སྒང་ལ་ཨ་ནི་རང་སྦྱོང་བྱེད་ཡ་གི་དུས་ཚོད་རག་གི་ཡོད་མ་རེད། ཨ་ནི་དངོས་ཡོད་གནས་ཚུལ་སྒང་ལ་དངོས་གནས་སྤྱི་ཚོགས་ལ་ཕན་དགོས་བསམ་ན་ཨ་ལས་དང་པོ་སྤྱི་ཚོགས་ལ་ཕན་གྱི་ཡོད་ད་སོ་སོ་ལ་ཕན་གྱི་ཡོད་ལབ་ཡ་ཅིག་ཡོད། ད་ག་ནང་བཞིན་ད་རིང་གི་གནས་སྟངས་སྒང་ལ་བལྟས་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་སྒང་ལ་ཡིན་ན་རེད། དྲ་རྒྱ་གི་ནང་ལོགས་ལ་ཐོན་ནས་བཤད་མཁན་ཡིན་ན་རེད། རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་ཡིན་ན་རེད། ད་ལྟ་བར་དུ་ཁོ་རང་ཚོ་སྤྱི་ཚོགས་ལ་ཕན་གྱི་ཡོད་ལབ་ནས་ཁོ་རང་ཚོ་ཕན་འགྲོ་བསྡད་ཡོད་རེད་མ་གཏོགས། དངོས་གནས་སྤྱི་ཚོགས་ལ་ཕན་མཁན་དེ་ལ་གྱོང་མང་པོ་ཅིག་རག་ཡོད་རེད། དཔལ་འབྱོར་སྒང་ལ་ཡིན་ནའི་གྱོང་རག་ཡོད་རེད། དུས་ཚོད་སྒང་ལ་ཡིན་ནའི་གྱོང་རག་ཡོད་རེད། སོ་སོ་ཕ་མ་དང་ནང་མི་མཉམ་དུ་དུས་ཚོད་བཏང་ཡག་གི་སྒང་ལ་ཡིན་ནའི་གྱོང་རག་ཡོད་རེད། ཧ་གོ་སོང་། དེ་ནས་ཅེ་ནལ་ཡིན་ནའི་གཉིས་གཉིས་གསུམ་གསུམ་འཕྲོ་བརླག་འགྲོ་ཡོད་རེད། སྤྱི་ཚོགས་ནང་ལ་གོ་བ་སྤེལ་བཞག་རྒྱུ་གི་སྐད་ཆ་དེ་འདྲ་དེ་འདྲ་དེ་ཚོ་གང་ག་མེད་པ་བཟོས་ཡོད་རེད། ད་རིང་གི་ཉིན་མོ་ལ་དེའི་སྐད་ཆ་དེ་ཚོ་འཁྱེར་ནས་ཡོང་ནས་ཁོ་རང་ཚོ་ད་གཞི་ནས་བཤད་ཡོང་དུས་སྒང་ལ་ད་ངེད་ཀྱི་རྗེས་ལུས་ལབ་ནས་ལབ་པ་ཡིན་ན་ལབ་དགོས་ཡ་ཅིག་འདུག་དང་མི་འདུག་པས། ཨ་ནི་ལབ་ཡ་ལ་ག་རེ་ལབ་དགོས་རེད་ལབ་ན་གཞོན་སྐྱེས་དེ་ཚོ་དོ་སྣང་བྱེད་ཀྱི་མི་འདུག་ལབ་དགོས་རེད། ང་གཞོན་སྐྱེས་ཀྱི་ག་རེ་ལབ་དགོས་རེད། རྣམ་པ་ཅིག་ཡིན་ད། བུ་མོའི་གི་རྣམ་པ་ཅིག་ཡིན་ད། ད་ངེད་ཀྱི་དོ་སྣང་བྱེད་འདུག་དང་མི་འདུག་ད་ང་ཚོ་གཞོན་སྐྱེས་ཀྱི་དོ་སྣང་བྱེད་འདུག་དང་མི་འདུག་ད་ལྟ་ཡིན་ནའི་ཁ་ཤས་ཀྱི་རྐུབ་བཀྱག་གློད་རོགས་བྱེད་ཀྱི་ཡོད་མ་རེད། གཞོན་སྐྱེས་ཀྱི་དོ་སྣང་བྱེད་ཀྱི་མི་འདུག་ལབ་ནི། གཞོན་སྐྱེས་ཡོང་དགོས་ར་བཅུག་གི་མེད་ན། ཨ་ནི་དོ་སྣང་བྱེད་ཀྱི་མི་འདུག་དོ་སྣང་བྱེད་ཀྱི་མི་འདུག་ལབ་པ་ཡིན་ན། དེ་ཁྱོད་རང་ཚོ་ལ། སོ་སོ་གི་སོ་སོ་སྐད་ཆ་གི་རྐང་པ་ལ་སྟ་རེ་རྒྱག་གི་ཡོད་རེད་བ། གཞོན་སྐྱེས་ཡོང་བཅུག་དགོས་ཀྱི་ཡོད་རེད་བ། གཞོན་སྐྱེས་ལ་གོ་སྐབས་སྤྲད་དགོས་ཀྱི་ཡོད་རེད་བ། ཁོ་ད་ལྟ་བར་དུ་ཉམས་མྱོང་བསགས་ཡོད་མ་རེད། ག་རེ་བྱས་ཡོད་མ་རེད་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ། ཁོ་ཉམས་མྱོང་བསགས་བཅུག་དགོས་ཀྱི་ཡོད་རེད་བ། འདི་འགན་རེད་མ་གཏོགས་ཐོབ་ཐང་མ་རེད་ད། ཁྱོད་རང་ལ་ཀོ་ལི་ཊི་ག་ཚོད་འདུག་ལབ་ནས། ད་རིང་གི་གནས་སྟངས་ལ་ང་ཚོའི་གི་བོད་མིའི་སྒྲིག་འཛུགས་འདི་ཕྱི་འཛམ་བུ་གླིང་གི་གནས་སྟངས་དང་འདྲ་གི་མ་རེད་ལབ་དེ་གཅིག་དེ་ག་རེ་ལབ་ན། ང་ཚོ་བོད་མི་རིགས་འདི་ལག་པ་སྦ་ར་གང་གི་མི་རེད། ཕྱོགས་གཅིག་ནས་འགན་འཁུར་མཁན་རག་གི་ཡོད་མ་རེད། རེད་བ། ཕྱོགས་གཅིག་ནས་དོ་སྣང་བྱས་ནས་འགན་འཁྱེར་ག་ཡོང་གི་ཡིན་ལབ་པ་ཡིན་ན་ཉམས་མྱོང་བསགས་མི་འདུག་ག་ས། སྐད་ཆ་ཡག་པོ་བཤད་སྟངས་ཤེས་ཀྱི་མི་འདུག་ཨ་ནི་སློབ་སྦྱོང་ཚང་མི་འདུག་ཨ་ནི་གོ་བརྡ་འཕྲོད་མི་འདུག་ལབ་དགོས་རེད། གོ་བརྡ་འཕྲོད་ཡག་གི་གོ་སྐབས་ད་སྤྲད་དགོས་རེད་བ། རེད་བ། དྲང་པོ་བཤད་པ་ཡིན་ན། འགའ་ཤས་ཅིག་སྤྱི་ཚོགས་ཀྱི་སྡིངས་ཆ་འདིའི་སྒང་ལ་བསྡད་ནས་གྲོས་ཚོགས་ནང་ལོགས་ལ། ཉམས་མྱོང་ག་ཚོད་འདུག་དང་མི་འདུག་སྐད་ཆ་བཤད་སྟངས་ཤེས་ཀྱི་འདུག་དང་མི་འདུག་མི་ལ་བསམ་བློ་བཏང་སྟངས་ཤེས་ཀྱི་འདུག་དང་མི་འདུག་མི་མང་གི་སྐུ་ཚབ་བྱེད་སྟངས་ཤེས་ཀྱི་འདུག་དང་མི་འདུག་དེ་ང་ཚོ་མཐོང་སོང་ཨ། འདི་ལོ་4་འདི་ནང་ལོགས་ལ། གྲོས་ཚོགས་ནང་ལོགས་ལ་བག་ཐུག་ཁོལ་སྟངས་འདི། མཐོང་སོང་ཨ། རེད་བ། འདི་མཐོང་ཚར་གི་ཚར་གི་ལ། ཁོ་རང་ཚོ་འདི་ནང་ལོགས་ལ་ཡོང་ནས་ལོ་10་15་དེ་འདྲས་སྤྱི་འཐུས་བྱས་ནས་བསྡད་ཡོད་ན་ཡང་། ཉམས་མྱོང་ཡང་མི་འདུག་སྔོན་མ་ག་རེ་ལབ་ཡིན་ད་ལྟ་ག་རེ་ལབ་ཀྱི་ཡོད་ཧ་གོ་གི་མི་འདུག་ཨ་ནི་སྤྱི་ཚོགས་ག་པར་འགྲོ་གི་ཡོད་ཧ་གོ་གི་མི་འདུག་སྤྱི་ཚོགས་ལ་ག་འདྲས་འདྲ་བོ་བཤད་ན་ཕན་ཐོགས་ཀྱི་རེད། ག་འདྲས་འདྲ་བོ་བཤད་ན་གནོད་ཀྱི་འདུག་ཨ་བསམ་ནས་འདི་ལ་ཟོན་ཡང་མི་འདུག་རེད་བ། དེ་འདྲའི་གི་མི་རྐྱང་རྐྱང་ཁོ་རང་ཚོ་རྐུབ་བཀྱག་བཀང་ནས་བསྡད་བཞག་དུས་སྒང་ལ། ཨ་ནི་ང་རང་ཚོ་སྤུ་གུ་དེ་ཚོ་གསར་པ་རེ་ཙམ་གཉིས་ཙམ་ཅིག་སྤྱི་འཐུས་ནང་ལོགས་ལ་སླེབས་པ་ཡིན་ན་ཡང་། ཁོ་རང་ཚོ་ཡིན་ནའི་ཞེད་འགྲོ་ཡ་ཅིག་མང་མོས་ལ་བལྟ་བ་ཡིན་ན་སྤྱི་འཐུས་ནང་ལོགས་ལ་མང་མོས་ལ་བལྟ་བ་ཡིན་ན། ང་ལ་རྒྱབ་སྐྱོར་རག་གི་མ་རེད། ང་ལ་མི་མང་གིས་ཡོན་ཏན་ཚང་གི་མི་འདུག་སློབ་སྦྱོང་ཚང་གི་མི་འདུག་ཉམས་མྱོང་ཚང་གི་མི་འདུག་ལབ་ནས་ང་ལ་བླུག་གི་མ་རེད། ཨ་ནི་ཚོགས་པ་ཁག་གིས་ནི་མི་ངས་ཁོ་རང་ཚོ་ལ་དགོས་པ་གི་ཁོ་རང་ཚོ་ལ་སྟབས་བདེ་བ་གི་སྐད་ཆ་དེ་ཚོ་མ་བཤད་ན། ཁོ་ཚོ་གིས་ང་ལ་འོས་བླུག་གི་མ་རེད་བསམ་ནས། ཨ་ནི་ཁོ་ཚོ་ཡིན་ནའི་གཞས་འདྲ་བོ་ཅིག་ཡིན་པ་ཡིན་ན་གཞས་དེ་ཁྱད་མཚར་ཅིག་བཏང་ཡ་བྱེད་བ། ང་ཚོ་བོད་མི་རིགས་ལ་མི་དགོས་ཡ་གི་གཞས་དེ་འདྲ་བཏང་ཡ་བྱེད་བ། འོ་དེ་འདྲ་བཏང་གི་ཡོད་རེད། དེ་འདྲས་བྱས་ཡིན་ཙང་འགྲིག་གི་ཡོད་མ་རེད། འདི་བྱས་ནས། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁ་ཤས། ང་ཚོ་གི་རྐུབ་བཀྱག་སྒང་ལ་བསྡད་བསྡད་མཁན་དེ་ཚོ། ཁོ་ཚོ། མིག་ཡག་པོ་ལྟ་ད། ཁོ་རང་ཚོ་རྐུབ་བཀྱག་སྒང་ལ་བསྡད་ནས་སྦྱང་རྒྱུ་རེད་མ་གཏོགས་ཁོ་ཚོ། རྐུབ་བཀྱག་སྒང་ལ་ཡོང་དུས་ཁོ་རང་ནས་གང་ག་ཤེས་རྒྱུ་དེ་འདྲས་མ་རེད་བ། ཡོད་རེད་བ། ད་ལྟ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ལོ་4་འདིའི་ནང་ལོགས་ལ་ངས་ཀྱི། སྒྲོལ་མ་རྐང་ཆག་ནང་བཞིན་ཅིག་སྐྱོར་ནས་མང་པོ་ཅིག་བཤད་བཞག་པའི་གི་ནང་ལོགས་ལ་ང་རང་ཚོ་བོད་པའི་གཞོན་སྐྱེས་ཁ་ཤས་སྤྱི་ཚོགས་ནང་ལ། སྤྱི་ཚོགས་ནས་ཐག་རིང་པོ་བསྡད་མཁན་དེ་ཚོ་གིས་གོ་བ་གོ་ནས་ཨོ་དེ་འདྲས་ཅིག་ཆགས་ཀྱི་འདུག་ཨ་ལབ་ནས། ང་ཚོ་སྤྱི་ཚོགས་ཀྱི་ཆབ་སྲིད་དེ་དེ་འདྲས་འདྲ་བོ་ཅིག་རེད་འདུག་ཨ་ལབ་འདྲ་བོ་ཅིག་ཁོ་ཚོར་གོ་བ་བྱས་ཚར་རེད། དེ་ལབ་དུས་སྒང་ལ་ཁོ་ཚོར་དོ་སྣང་སླེབས་ཚར་བ་རེད། ད་དོ་སྣང་སླེབས་མི་འདུག་ལབ་ལྷག་ཡོད་མ་རེད། ཧ་གོ་སོང་། དོ་སྣང་སླེབས་མི་འདུག་ལབ་ལྷག་ཁོ་རང་ཡོད་མ་རེད། སྤྱི་ཚོགས་ནང་ལ་ཚང་མ་གིས་དོ་སྣང་སྤྲད་བསྡད་པའི་སྐབས་ཅིག་ཆགས་བསྡད་ཡོད་རེད། ད་རིང་གི་ཉིན་མོ་ལ། དེ་འདྲས་ཡིན་དུས་སྒང་ལ་ད་འདོད་ཡིན་ནའི། གཞོན་སྐྱེས་ལ། གོ་སྐབས་བཀག་ཡག་འདྲ་བོ། ཨ་ནི་ཁ་ཤས་ཀྱིས་གཞོན་སྐྱེས་ལ་ཞེ་པོ་ཅིག་མཐོང་སྤྲད་ཀྱི་ཡོད། གོ་སྐབས་སྤྲད་ཀྱི་ཡོད་མདོག་མདོག་བྱས་ནས། ཨ་ནི་ཚོགས་པ་དང་ཚོགས་མི་གི་ག་ལབ་དགོས་རེད། དཔུང་སྒྲིག་ཡོག་གི་ག་རེ་ཞེན་ཁོག་སྐམ་པོ་ཅིག་འཁྱེར་ནས་འོས་སྤྲད་ཀྱི་རེད་དང་མ་རེད་ཀྱི་སྒང་ལ་སླེབས་པ་ཡིན་ན། དེ་ག་རེ་རེད་ལབ་ན། ང་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་ལ་ང་རང་ཚོ་གི་ག་ལབ་དགོས་རེད། མཐོང་ཆུང་བྱས་ནས་ཁོ་རང་ཚོ་གི་གོ་སྐབས་དེ་ཡིན་ན་རེད། ཐོབ་ཐང་ཡིན་ན་རེད། འགན་ཡིན་ན་རེད། ཁོ་རང་ཚོ་སོ་སོ་བཞེས་ཐུབ་མཁན་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་བཞེས་ཀྱི་རེད། དེ་ཡིན་ན་ཡང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཚོགས་པ་དང་ཚོགས་གཙོ་གི་དཔུང་བསྒྲིགས་ནས་ཡོང་ནས། ཨ་ནི་དེ་འདྲའི་སྤུ་གུ་དེ་ཚོ་ལ་ཨེ་འདྲའི་སྒང་ལ་ཨ་ནི་ཞེད་སྣང་བསྐུལ་བཞག་དུས་སྒང་ལ། གནོན་ཤུགས་སྤྲད་དུས་སྒང་ལ་ཨ་ནི་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་བྱས་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤུ་གུ་དེ་ཚོ་ཡིན་པ་ཡིན་ན། ཆབ་སྲིད་ལབ་པ་ཡིན་ན་ཡང་མེད་ན་ཞེ་པོ་ཅིག་སློབ་སྦྱོང་མཐོ་པོ་ཞེ་པོ་ཡོང་དགོས་ཡ་འདྲ་བོ། ཡང་མེད་ན་མི་གང་ག་གིས་གུས་བརྩི་བྱེད་དགོས་ཡ་འདྲ་བོ། དེ་ཚོ་གང་ག་གྲབས་ཆག་རེད། རྐང་བཙུགས་ནས་འདི་ག་རང་ལ་བྷི་རེན་ཌི་ལབ་དགོས་རེད། ཁོང་ཚོ་གིས་བྷི་རེན་ཌི་བཟོ་དགོས་རེད། ད་ང་ཚོ་གི་རང་བཙན་ཁ་ལ་འཁྱེར་འགྲོ་བསྡད་མཁན་ཡིན་ན་རེད། SFT ཡིན་ན་རེད། ཁོང་ཚོ་གི་སྤུ་གུ་ནང་ལོགས་ལ་བྷི་རེན་ཌི་བཟོ་དགོས་རེད་ད། སྙིང་རྗེ་མདོག་ཁ་པོ་བྱས་ནས་བྷི་རེན་ཌི་བཟོ་ག་བྱེད་དགོས་རེད། དེ་ནང་ལོགས་ལ་སུ་དང་སུ་ལངས་ནས་ཡིན་ན་རེད། དེ་གི་བརྒྱུད་ནས་སུ་དང་སུ་སླེབས་པ་ཡིན་ན་རེད། དེ་ཚོ་གང་ག་ཁོང་ཚོ་གི་བྷི་རེན་ཌི་བཟོས་བཞག་ཡོད་རེད། དཔེར་ན་ཆ་བཞག་ན་ཁྱེད་རང་ཚོ་གི་མིག་ལྟ་དང་བསྟན་རྡོར་འདྲ་བོ་ཡིན་ན་རེད། ལྷ་གདོང་བཀྲས་མཐོང་འདྲ་བོ་ཡིན་ན་རེད། དེ་ནས་ག་ལབ་ཀྱི་རེད། འཇིགས་མེད་ཨུ་རྒྱན་འདྲ་བོ་ཡིན་ན་རེད། དེ་ནས་ད་ལྟ་འཆི་མེད་ལྷ་མོ་ལབ་མཁན་ཊོ་རོན་ཊོ་འདུག་བ། དེ་ཚོ་འདྲ་བོ་ཡིན་ན་བྷི་རེན་ཌི་བཟོས་རྒྱུ་རེད། སྟོང་པ་ཡིན་དང་མེད། ང་ཚོ་མཐོང་གི་འདུག་བ། ད་རིང་འདི་ལོ་4་འདི་ནང་ལོགས་ལ་ངས་ཡག་ཐག་ཆོད་ཁོང་ཚོ་གི་མིང་བཏོན་ནས་ངས་ཚོགས་གཏམ་བཏང་སོང་བ། བཏང་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ན། དེ་གོས་ཀྱི་ཁོ་ཚོ་གི་ང་ཚོ་སྤྱི་ཚོགས་ལ་གནོད་ཡོད་རེད་མ་གཏོགས་ཕན་ཡོད་མ་རེད། ཁོ་ཚོ་བྷི་རེན་ཌི་བཟོས་ནི་ཁོ་རང་ཚོ་ལ་རྒྱབ་དང་དཔུང་སྒྲིག་མཁན་ཡོད་དུས་སྒང་ལ་ཨ་ནི་ཁོ་ཚོ་དེ་གི་སྒང་ནས་ཨ་ནི་ངོམ་ག་སླེབས་ཀྱི་ཡོད་རེད། ང་ཚོ་མི་མང་དེ་ལ་མགོ་སྐོར་ཐེབས་འགྲོ་གི་ཡོད་རེད། ཁོ་ཚོ་རྒྱབ་ལོགས་ལ་རྒྱབ་ལྗོངས་འདུག་ཨ་བསམ་ནས། དངོས་ཡོད་གནས་ཚུལ་འདི་མ་རེད། དངོས་ཡོད་གནས་ཚུལ་དེ་ག་རེ་རེད་ལབ་ན། དེའི་སྒང་ག་ག་རེ་ལབ་ན་རྐང་བཙུགས་བཟོ་གི་ཡོད་རེད། དཔེར་ན་ཆ་བཞག་ན། ང་ཚོ་གི་ཨེ་པལ་ཕོན་ཉོས་པ་ཡིན་ན། དཔེར་ན་ཆ་བཞག་ན་ང་ཚོ་ཨེ་པལ་ཕོན་ཉོས་པ་ཡིན་ན། དེ་ལ་ཅར་ཇར་ལོགས་ཀ་ཉོ་དགོས་འདུག་ཨ། དེ་ཚོགས་པ་ལོགས་ཀ་ཅིག་རེད། ཨ་ནི་དེ་ལ་ཡང་ལྟར་རྒྱུ་དེ་ལོགས་ཀ་ཉོ་དགོས་འདུག་ཨ། དེ་ཚོགས་པ་གཞུང་འབྲེལ་མེད་པའི་ཚོགས་པ་གཞན་པ་ཅིག་རེད། ད་ག་ནང་བཞིན་ཨ་ནི་ཊའིམ་ཊུ་ཊའིམ་འདི་ཨའི་ཕོན་འདི་ཨ་ནི་ག་ལབ་དགོས་རེད། ཨབ་ཌེཊ་ཆགས་ཀྱི་འདུག་ཨ། iOS་འདི་ཨབ་ཌེཊ་ཆགས་ཀྱི་འདུག་ཨ། དེ་འདྲས་ཀྱི་སྒང་ནས་ཁོ་རང་ཚོ་གི་པོ་ལི་སི་ལོགས་ཀ་ལོགས་ཀ་རེད། ཧ་གོ་སོང་། འོ་དེ་འདྲས་བྱས་ཡོང་དུས་སྒང་ལ། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་བོད་པ་སྤུ་གུ་དེ་ཚོ་ལ་ཨ་ནི་བད་ཁོ་རང་སིས་ཊེ་མེ་ཊིག་འདྲ་བོ་ཅིག་བཟོས་ནས། རྐང་བཙུགས་ནས་go with the flow ལབ་ཀྱི་ཡོད་དེ་བྱེད་མ་བཅུག་བྱས། དཔེར་ན་ཆ་བཞག་ན་བོད་ནང་ལོགས་ལ་རྒྱ་མི་གིས་ཌེམ་བཟོས་ཀྱི་འདུག་ཨ། འོ་འདི་གི་ལས་ཀ་དེ་ང་རང་ཚོ་སྤྱི་ཚོགས་བཙན་བྱོལ་ནང་ལོགས་ལ་གཞུང་འབྲེལ་མེད་པའི་ཚོགས་པ་དེ་ཚོ་གིས་ཨ་ནི་ཌེམ་བཟོ་གི་ཡོད་རེད། རྩིག་པ་སླང་གི་ཡོད་རེད། ཧ་གོ་སོང་། ལབ་ཡ་དེ་དམངས་གཙོ་ལབ་ཀྱི་ཡོད་རེད། རྩིག་པ་དེ་ཁོ་རང་ཚོ་གིས་སླང་གི་ཡོད་རེད། དེ་བྱས་ནས་SFT་ནང་ལོགས་ལ་རི་ཀྲུཊ་བྱེད་ཀྱི་འདུག་ཨ། གཞོན་ནུ་ནང་ལོགས་ལ་རི་ཀྲུཊ་བྱེད་ཀྱི་འདུག་ཨ། ད་ལྟ་དེ་ཆུ་བཞི་སྒང་དྲུག་ནང་ལོགས་ལ་རི་ཀྲུཊ་བྱེད་ཀྱི་འདུག་ཨ། ད་ལྟ་དེ་ག་རེ་ཟ་མངའ་རིས་སྤྱི་མཐུན་ཚོགས་པ་ནང་ལོགས་ལ་རི་ཀྲུཊ་བྱས་ནས་མངའ་རིས་བ་དེ་ཚོ་ཡོད་མ་རེད། ཚང་མ་རོབ་ཅོ་རྐྱང་རྐྱང་རེད། ད་མངའ་རིས་བ་ཡིན་ལབ་ཀྱི་ཡོད་རེད། ཁོ་ཚོ་རེད་བ། སྐབས་རེ་སྐབས་རེ་ཙི་ཙི་ཡིན་ལབ་ཀྱི་རེད། སྐབས་རེ་སྐབས་རེ་རྩམ་པ་ཀེ་ལེ་ཡིན་ལབ་ཀྱི་རེད། ག་རེ་ལབ་ལབ་རེད་ཁོ་རང་ཚོ། འོ་དེ་འདྲས་བྱས་ནས་མི་ད་ག་རང་100་དེ་དེ་ལ་རྒྱུགས་ནས་བུད་མེད་ཚོགས་པ་ནང་ལོགས་ལ་འཛུལ་གྱི་རེད། ཇུས་གཏོགས་བྱེད་ཀྱི་རེད། ད་ག་རང་མི་100་དེ་ཡོང་ནས་མངའ་རིས་སྤྱི་མཐུན་ཚོགས་པ་ནང་ལོགས་ལ་ཇུས་གཏོགས་བྱེད་ཀྱི་རེད། ད་ག་རང་མི་100་དེ་རྒྱུགས་ནས་རང་བཙན་དང་ཨ་ནི་SFT་དང་ཆུ་བཞི་སྒང་དྲུག་དང་ད་ག་རང་ནང་ལོགས་ལ་ཇུས་གཏོགས་བྱེད་ཀྱི་རེད། ག་རེ་བྱས་ནས་དེ་ཚོ་གང་ག་འདྲ་པོ་འདྲ་པོ་ག་རེ་བྱས་ནས་ཡོད་རེད་ལབ་ན། དེ་ཚོ་གང་ག་གཅིག་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དགོས་ཡ་རྐྱང་རྐྱང་ལབ་ཀྱི་ཡོད་རེད། དེའི་ནང་ལོགས་ལ་གང་ག་གཅིག་རེད་དེ། ཡིན་ནའི་དེའི་འོག་ལ་མི་ཁ་ཤས་ཅིག་མགོ་ཅི་མ་ཚོས་ནས་ཨ་ནི་གང་བྱུང་མང་བྱུང་ཅིག་བཤད་བསྡད་ཀྱི་ཡོད་རེད། དེ་བཤད་ནས་ག་རེ་རེད་ལབ་ན། བྱུང་ཚར་བ་རེད། ད་བྱུང་ཚར་བ་རེད་ལབ་ན་ཧེ་བིཊ་ཆགས་ཀྱི་ཡོད་རེད། ཁོ་རང་ཚོ་དེ་འདྲ་བཤད་བཤད་ཉིད་ཀྱི་ཧེ་བིཊ་ཆགས། ཨ་ནི་ཡག་སྡུག་ངོ་ཤེས་ཀྱི་ཡོད་མ་རེད། ཁོ་རང་ཚོ་གི་ཡག་སྡུག་ངོ་མ་ཤེས་དུས་སྒང་ལ་དེ་འདྲའི་འདྲ་བོ་མི་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཡོང་ནས། མི་གི་པ་སི་ཝར་ཌི་རྐུ་མ་བརྒྱབ་ཡིན། ཨ་ནི་པ་སི་ཝར་ཌི་ཅེ་ནལ་ཡུ་ཊུབ་ཅེ་ནལ་ནང་འཛུལ་ཡིན། ཨ་ནི་ཅེ་ནལ་སྒང་ག་མེད་པ་བཟོས་བཞག་ཡིན་ལབ་ནས་ཨ་ནི་ཧམ་པ་བཤད་ནས་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཡོང་དེ་འདྲ་བཤད་ཡོང་དུས་སྒང་ལ་དེ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། བཟང་སྤྱོད་རྦད་ཁོ་རང་རྒྱས་ཀྱི་ཡོད་རེད། ཧ་གོ་སོང་། ཨ་ནི་ང་རང་ཚོ་འཛམ་བུ་གླིང་ལ་ཁྱབ་བསྡད་རྒྱུ་གི་བོད་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ང་ཚོ་བོད་པ་གི་མིང་མཛེས་ཀྱི་ཡོད་རེད། ཧ་གོ་སོང་། འོ་དེ་འདྲས་བྱས་ཡོང་དུས་སྒང་ལ་ད་ཡག་སྡུག་ཁོ་རང་ཚོ་ངོ་མ་ཤེས། དེ་འདྲས་འདྲ་བོ་མང་ཆེ་ཅིག་ཨ་ནི་དྲ་རྒྱ་སྒང་ལ་ཐོན་ཡོང་དུས་སྒང་ལ་མི་སྒེར་འོག་ལ་མི་མང་ཆབ་སྲིད་ཀྱི་རྣམ་པ་ལ་ཨ་ནི་ཉེན་ཁ་བྱེད་ཀྱི་ཡོད་རེད། ཁ་ཤས་ལྟད་མོ་རེད་ལབ་ནས་ཉེན་ཁ་བྱེད་ཀྱི་ཡོད་རེད། དེ་འདྲས་དེ་འདྲས་ལ་ཨ་ནི་བྱུང་འགྲོ་གི་ཡོད་རེད། བྱུང་འགྲོ་གི་ཡོད་རེད་ལབ་ན་ཧེ་བིཊ་ཆགས་འགྲོ་གི་ཡོད་རེད། ད་ནོར་མལ་རེད་དྲན་གྱི་ཡོད་རེད། དེ་འདྲས་བྱས་ཏེ། དེ་ནོར་མལ་རྩ་བ་ཉིད་ནས་མ་རེད། དེ་འདྲས་བྱས་ནས་ང་རང་ཚོ་གི་འཛམ་བུ་གླིང་འདི་ནང་ལོགས་ལ་ང་རང་ཚོ་མི་ཡིན་པའི་གི་འདུ་ཤེས་དེ་བརླག་འགྲོ་གི་འདུག་ཧིའུ་མེ་ནི་ཊི་ཟེར་མཁན་དེ་བརླག་འགྲོ་གི་འདུག་ཡལ་འགྲོ་གི་འདུག་གང་ག་རོ་བོཊ་ནང་བཞིན་ཆགས་ཀྱི་འདུག་ལབ་དུས་སྒང་ལ་AI་སླེབས་དུས་གཅིག་པུ་ལབ་ཡོད་མ་རེད་ད། AI་མཉམ་དུ་མཉམ་དུ་ང་ཚོ་བོད་མི་མང་དེ་ཚོ་ཡིན་ན་རེད། འཛམ་བུ་གླིང་གི་མི་མང་དེ་ཚོ་ཡིན་པ་ཡིན་ན་རེད། རོ་བོཊ་ནང་བཞིན་ཆགས་འགྲོ་གི་འདུག་གང་ག་one click away་རེད་འདུག་ཧ་གོ་སོང་ཨ། འོ་དེ་འདྲ་རེད་འདུག་བསམ་བློ་བཏང་གི་མི་འདུག་བསམ་བློ་བཏང་ཡ་ལབ་ཡ་དེ་རང་སྦྱོང་བྱེད་ཡ་རེད། རང་ལ་སྦྱོང་བརྡར་བྱེད་ཡ་རེད། ང་ཚོ་དགོན་པ་ཁག་དེ་བ་ལ་སོ་སོ་སོ་ལ་སྦྱོང་བརྡར་བྱེད་ཀྱི་འདུག་ཨ། དེ་ག་བྱེད་པ་མ་ཟད་ད་དུང་རྩོད་པ་རྩོད་ལེན་བྱེད་ཀྱི་འདུག་ཨ། མཚན་ཉིད་རྩོད་ཀྱི་འདུག་ཨ། དེ་རྩོད་ཡ་དེ་ག་རེ་ལབ་ན་ཁོ་རང་ཚོ་ནང་ཁུལ་ནང་ཁུལ་ལ་སྦྱོང་བརྡར་བྱེད་དགོས། དེ་ང་ཚོ་དགོན་པ་ནང་ལོགས་ལ་མེད་པ་ཡིན་ན་ཡང་ང་རང་ཚོ་ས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 ློབ་གྲྭ་ལ་འགྲོ་རོགས་ཨ། བོད་པའི་སློབ་གྲྭ་འགྲོ་རོགས་ཨ། བོད་པའི་སློབ་གྲྭ་འགྲོ་དུས་སྒང་ལ་ང་ཚོ་དགེ་རྒན་དེ་ཚོ་གིས་ལབ་ཀྱི་འདུག་ཨ། རང་སྦྱོང་སྦྱང་ཤོག་ལབ་ཀྱི་འདུག་ཨ། self study་ལབ་ཡ་ཅིག་ཨིན་ཇི་ལབ་ཡ་ཡོད་རེད་བ། འོ་དེ་ཚོ་བྱེད་ཡ་གི་ང་ཚོ་གི་གོ་སྐབས་དེ་བརླག་འགྲོ་གི་ཡོད་རེད། ག་ལབ་ན་AI་ཡོད་རེད་བ་ལབ་ཡ་ཅིག་ཨ་ནི་AI་རོ་བོཊ་ཁྱེད་རང་ཡང་རོ་བོཊ། རོ་བོཊ་གཉིས་ཐུག་དུས་སྒང་ལ་དཔེ་ཞེད་སྣང་ཚ་པོ་ཡོད་རེད། དེ་བྱས་ནས་ང་ཚོ་མི་གི་འདུ་ཤེས་དེ་བརླག་རྒྱུ་ཡོད་མ་རེད། ང་ཚོ་མི་དེ་མི་ནང་བཞིན་ཆགས་དགོས་དེ་དཔེ་གལ་ཆེན་པོ་རེད། ང་ཚོ་མི་ཟེར་མཁན་དེ་གཞན་སེམས་ཅན་གཞན་དང་འདྲ་གི་མ་རེད། ང་ཚོ་གི་ཀླད་པ་དེ་སྒྲིམ་ཡ་ཡོད་རེད། ཀླད་པ་དེ་གཡུག་ཡ་ཡོད་རེད། ཀླད་པ་ལ་འགུལ་སྐྱོད་རྒྱག་ཡ་ཡོད་རེད། ཡར་རྒྱས་བཏང་ཡ་ཡོད་རེད་ལབ་ནས་དེ་འདྲའི་ལབ་ཀྱི་ལབ་ཀྱི་ལ། ད་རིང་གི་ཉིན་མོ་ལ་ང་རང་ཚོ་གི་བོད་མི་དེ་ཚོ་ཨ་ནི་ག་ལབ་དགོས་རེད། འཕྲུལ་ཆས་ཀྱི་ཅ་ལག་ནང་བཞིན་རོ་བོཊ་ནང་བཞིན་ཆགས་འགྲོ་གི་ཡོད་རེད། བ་ཊན་གཅིག་མནན་སོང་ན་ཀྲིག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 ་ལབ་ནས་ལས་ཀ་བྱེད་ཡ་འགྲོ། བ་ཊན་གཅིག་མནན་སོང་ན་དེ་ནས་ཕ་ག་འོ་ག་རེ་ག་རེ་བྱེད་བྱེད་རེད་འདུག་ལབ་ཡ་ཅིག་དེ་འདྲས་བྱེད་ཀྱི་བྱེད་ཀྱི་ལ་སྐབས་རེ་སྐབས་རེ་ཨི་ལེག་ཊྲིག་ཤོག་རག་མ་སྲིད་པ་མ་རེད། སྐབས་རེ་སྐབས་རེ་བག་བྷའི་རས་དེ་འདྲས་འཛུལ་མ་སྲིད་པ་མ་རེད། ཧ་གོ་སོང་ཨ། ག་རེ་ཡིན་ནའི་ཡོང་སྲིད་པ་རེད་ལབ་ནས་ངས་འོ་འདི་བྱས་ཞུ་ཡ་ཡིན། ཧ་གོ་སོང་ཨ། ད་རིང་རིང་པོ་ཞེ་དྲག་བཟོ་གི་མེད། ངས་དེ་ག་རང་བཞག་གི་ཡིན། ཨ་ནི་ངས་རྒྱུན་མ་ཆད་པ་བྱས་ནི་ངས་ཆབ་སྲིད་ལབ་དུས་སྒང་ལ་ང་ཚོ་འཛམ་བུ་གླིང་འདི་གི་གོ་ལ་འདི་ཨ་ནི་མགོ་སྐོར་རེད། ང་ཚོ་གང་ག་གཅིག་གིས་གཅིག་ལ་མཐུན་བསྡད་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ག་རེ་སྤུངས་ཀྱི་ཡོད་པ་དེ་སྔོན་མ་ད་ལྟ་གཅིག་པུ་མ་རེད། སྔོན་མ་ཡང་བྱེད་དགོས་རེད། སྔོན་མ་བྱེད་ཡ་དེ་དེ་དུས་སྒང་ལ་སྤྱི་ཚོགས་ཀྱི་དྲ་རྒྱ་འདྲ་མེད་དུས་སྒང་ལ་ཞེ་དྲག་ཧ་ངོ་སོ་བདེ་པོ་ཡོད་མ་རེད། ད་རིང་གི་ཉིན་མོ་ལ་སྤྱི་ཚོགས་ཀྱི་དྲ་རྒྱ་དེ་ཡོད་དུས་སྒང་ལ་ཕར་གཅིག་བཏང་དུས་སྒང་ལ་རེད། ཚུར་གཅིག་བཏང་དུས་སྒང་ལ་one click away ཡིན་དུས་སྒང་ལ་ཨ་ནི་གང་ག་མཐོང་གསལ་བདེ་པོ་ཆགས་ཀྱི་ཡོད་རེད། མཐོང་གསལ་བདེ་པོ་ཆགས་དུས་སྒང་ལ་འདིའི་བརྒྱུད་ནས་ཡག་པོ་ཅིག་སྤེལ་ཐུབ་ན་ཕན་པོ་ཞེ་པོ་ཡོད་རེད། སྡུག་ཅག་ཅིག་སྤེལ་བ་ཡིན་ན་ཧ་ལས་པའི་གི་འཕྲོ་བརླག་བཏང་གི་ཡོད་རེད། ཞིང་ཁ་འདྲ་པོ་ཅིག་ཡིན་པ་ཡིན་ན་ཞིང་ཁ་ཡག་པོ་སྟོན་ཐོག་སྐྱེ་གི་སྐྱེ་གི་ལ་ཞིང་ཁ་དེ་ནང་ལོགས་ལ་ཨ་ནི་མེ་བརྒྱབ་པ་དང་གཅིག་པ་ཆགས་ཀྱི་ཡོད་རེད་ལབ་ནས་ངས་གོ་བ་འདི་བླུག་ཡ་ཡིན། ཨོ་ཀེ། དེ་བྱས་ནས་བསམ་བློ་ཡག་པོ་བཏང་རོགས་བྱེད་ལབ་ནས། ཨོ་ཀེ། ཐུགས་རྗེ་གནང་། གང་མང་མང་ཤེར་བྱེད་རོགས་བྱེད་ཨ་མི་མང་།